མང་རྩིས་ཚོགས་ཆུང་གི་སྙན་ཐོ་སྙན་སྒྲོན་མུ་མཐུད་ནས། སྙན་སྒྲོན་གནང་མཁན་ཚོགས་ཆུང་གི་ཚོགས་མི་དགེ་བཤེས་ལྷ་རམས་པ་གོ་བློ་བཟང་ཕན་བདེ་ལགས། དཔལ་ལྡན་ཚོགས་གཙོ་མཆོག་བསོད་ནམས་དང་བཀྲ་ཤིས་ནས་མཉམ་འབྲེལ་རྩིས་ལོ་2015-16། རྩིས་གཉེར་ཁག་ལ་མཇུག་གནོན་མ་བྱུང་བ་དང་མཇུག་གནོན་གནང་མེད་སྐྱོན་གནས་སུ་གྲངས་21། མང་ཚོགས་རྩིས་ཁྲ་ཚོགས་ཆུང་སྐབས་བརྒྱད་པས་འགྲིག་པ་མེད། མང་རྩིས་སྐབས་བརྒྱད་པའི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལས་འདེད་ཀྱིས་འགྲིག་པ་མེད། རྩིས་གཉེར་ལས་འདེད་ཀྱིས་འགྲིག་པ་གྲངས་བཞི། དོགས་འདྲི་སོང་བ་བརྒྱད། དོགས་འདྲི་ལས་འདེད་ཀྱིས་འགྲིག་པ་གྲངས་གཅིག་མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་17། བྱ་དང་པོ་རྩིས་གཉེར་ཨང་1001། མི་སྒེར་གྱི་མིང་ཐོག་དངུལ་ཁང་གི་རྩིས་འགོའི་ཐད་མཉམ་འབྲེལ་ལ་དགོས་ངེས་ཅིག་ཡིན་ཡང་ཁྲིམས་སྒྲིག་དང་རྩིས་གཞི་ལམ་སྟོན་སྣང་མེད་ཀྱི་གནས་སྟངས་རང་སོར་གནས་ཚེ་ཚོགས་པ་ལ་དཀའ་ངལ་འཕྲད་ངེས་སོང་རྩིས་གཞི་དང་མང་རྩིས་རིམ་པས་ལམ་སྟོན་དུ་གནང་དགོས། གཉིས། རྩིས་གཉེར་ཨང་1002། དགོས་གལ་མེད་པའི་དངུལ་ཁང་རྩིས་རྒྱག་ཁག་སྒོ་རྒྱག་དགོས་མེད་ཞིབ་འཇུག་དགོས་པའི་ཐད། དཀའ་ངལ་ལ་འཛེམ་མེད་ཀྱིས་ཞིབ་འཇུག་ལམ་སྟོན་མུ་མཐུད་མཇུག་སྐྱོང་གི་རྩོད་རྩོམ་སོགས་དགོས། རྩིས་གཉེར་ཨང་1003། བཀའ་འཁྲོལ་མེད་པའི་ཕྱི་དངུལ་ཞུ་ལེན་བྱས་པའི་ཐད། མཉམ་འབྲེལ་འགན་འཛིན་ལྷན་ཚོགས་ནས་ཐག་གཅོད་དགོངས་དོན་དུ་ཚོགས་གཙོ་དང་དྲུང་ཆེ་གཉིས་ནས་འགན་ཆེ་བཞེས་ཀྱིས་ཕྱི་དངུལ་ལེན་ཆོག་པའི་ཕྱི་མིག་ཡིག་ཆ་ངེས་པར་སྙན་ཐོ་ཞུ་དགོས། རྩིས་གཉེར་ཨང་1004། ཟུར་འཐུས་ཚང་མིང་འདོན་བྱེད་རྒྱུ་མེད་པའི་ཐད་རྩིས་གཉེར་ལས་འདེད་ཚོ་རྩིས་ཚོང་བཟོས་པ་འཁོད་འདུག་ཀྱང་དོགས་འདྲི་ཡི་སྐབས་སུ་དོན་དག་གང་ཡང་མིང་འདོན་གནང་རྒྱུ་མེད་པར་མུ་མཐུད་མཇུག་སྐྱོན་གནས་རང་སོར་ལྷག་འདུག་ན་འགན་ལེན་ལ་སྙན་སེང་གིས་གང་མགྱོགས་རྩིས་ཚོང་བཟོ་དགོས། རྩིས་གཉེར་ཨང་1005། གཏའ་འཇོག་ཡིག་ཆ་མིང་འདོན་བྱེད་རྒྱུ་མེད་པའི་ཐད་ལན་གསལ་དང་མུ་མཐུད་མཇུག་སྐྱོང་གི་རྩིས་ཚོང་བཟོ་དགོས། རྩིས་གཉེར་ཨང་1007། རྩིས་ཁྲ་འཐུས་ཚང་བཟོ་གནང་མེད་པའི་ཐད་ལན་གསལ་དང་རྒྱ་མིའི་རྩིས་གཞི་ལ་ཡིག་ཆ་ཁག་འཐུས་ཚང་མཁོ་སྤྲོད་ཀྱི་རྩིས་ཚོང་བཟོ་དགོས། རྩིས་གཉེར་ཨང་1010། ནད་པ་འདྲེན་འཁོར་བེད་མེད་ལབ་པའི་ཐད་ལན་གསལ་དང་རྩིས་གཞི་རྒྱ་མིའི་སྐབས་སུ་དོན་དག་མིང་འདོན་གྱི་རྩིས་ཚོང་བཟོ་དགོས། རྩིས་གཉེར་ཨང་002། ཁང་གླ་ཡོང་སྡེ་སྒོར་51883། གང་མགྱོགས་གཙང་བཟོ་དགོས་པའི་ཐད་གཙང་བཟོ་ཟིན་པའི་ཁྲོད་མུ་མཐུད་རྩིས་ཚོང་བཟོ་དགོས། རྩིས་གཉེར་ཨང་03། སྒོ་ཕྱུགས་གསོ་ཁུངས་སྡེ་ཚན་ལོ་ལྟར་གྱོང་གུད་དུ་འགྲོ་བཞིན་པའི་ཐད། རྩིས་གཞིའི་ལམ་སྟོན་ལྟར་གནང་དགོས། རྩིས་གཉེར་ཨང་04། ཉེན་ཁང་སོགས་ཀྱི་སྟངས་འཛིན་བྱེད་པའི་ཐད་ལམ་སྟོན་དེ་ལག་བསྟར་གནང་བཞིན་པའི་དོན་དག་ཁག་རྒྱ་མིའི་རྩིས་གཞི་ལ་མིང་འདོན་གྱི་རྩིས་ཚོང་བཟོ་དགོས། རྩིས་གཉེར་ཨང་06། སྤྱི་ཁང་ཉམས་གསོའི་ཆེད་སྒོར་310,831 དང་འགྲོ་གྲོན་གཏོང་བའི་ཐད་རྩིས་གཞིའི་ལམ་སྟོན་དང་འགན་ལེན་ནས་བཀའ་འཁྲོལ་ཞུ་དགོས། རྩིས་གཉེར་ཨང་07། མཉམ་དྲུང་ནས་རང་འཁྲིའི་ལས་འགན་འཐུས་ཚང་མ་ཞུ་བའི་ཐད་མཉམ་དྲུང་ཟུར་པ་ཀུན་དགའ་འཆི་མེད་ནས་མཉམ་དྲུང་སྐབས་རོགས་ཚོགས་ཁག་ལ་འབྲེལ་ལམ་འཐུས་ཚང་མ་ཞུ་བའི་རྐྱེན་གྱིས་མཉམ་འབྲེལ་གྱི་གནས་སྟངས་ཇེ་ཞན་ཇེ་སྡུག་ཏུ་སོང་བའི་སྐོར། སྤྱི་འཐུས་མཉམ་འབྲེལ་ལ་སྙན་སེང་འབུལ་ཟིན་པ་ལྟར་སྤྱི་འཐུས་མཉམ་འབྲེལ་གྱིས་ཐག་གཅོད་ཇི་གནང་དང་ལག་བསྟར་གྱིས་མཇུག་སྐྱོང་དགོས། རྩིས་གཉེར་ཨང་401། ཡོང་སྡེ་དེ་མུ་མཐུད་མཇུག་སྐྱོང་གི་རྩིས་ཚོང་བཟོ་དགོས། རྩིས་གཉེར་ཨང་4། སྤྲོད་སྡེ་དེ་མུ་མཐུད་མཇུག་སྐྱོང་གི་རྩིས་ཚོང་བཟོ་དགོས། རྩིས་གཉེར་ཨང་501། རོགས་དངུལ་ཐད་འབྱོར་བརྒྱ་ཆ་1་པོ་སྒོར་34340 དཔལ་ལས་སོགས་བཀའ་བཀོད་གང་ཡང་མེད་པར་ཁྲིམས་སྒྲིག་དགོངས་དོན་ལྟར་ངན་འབུལ་དགོས་རྒྱུར། རྩིས་གཉེར་ཨང་502། གཙང་ཁུལ་བརྒྱ་ཆ་15་ཡི་འབུལ་སྡེ་ཐད་2012-14ལོ་གཉིས་ཀྱི་བརྒྱ་ཆ་པོ་སྒོར་58953 དཔལ་ལས་སོགས་ཁྲིམས་སྒྲིག་དགོངས་དོན་ལྟར་བཀའ་བཀོད་མེད་པར་ངན་འབུལ་དགོས། སྤོག་ར་བཀྲ་ཤིས་དཔལ་ཆེན་མཉམ་འབྲེལ་རྩིས་ལོ་2015-16 རྩིས་གཉེར་ཁག་ལ་མཇུག་གནོན་མ་བྱུང་བ་དང་མཇུག་གནོན་གནང་མེད་སྐྱོན་གནས་སུ་གྲངས་དྲུག་མང་ཚོགས་རྩིས་ཁྲ་ཚོགས་ཆུང་སྐབས་བརྒྱད་པས་འགྲིག་པ་གྲངས་གཅིག་མང་རྩིས་སྐབས་བརྒྱད་པའི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལས་འདེད་ཀྱིས་འགྲིག་པ་གྲངས་གཅིག་རྩིས་གཉེར་ལས་འདེད་ཀྱིས་འགྲིག་པ་མེད། དོགས་འདྲི་སོང་བ་གཅིག་དོགས་འདྲི་ལས་འདེད་ཀྱིས་འགྲིག་པ་གྲངས་མེད། མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་བཞི། རྩིས་གཉེར་ཨང་01། མ་བུ་ཀམ་པ་ནི་ནས་དུས་བཀག་སྐྱོན་འཇུག་བྱ་བའི་ཐད་རྩིས་གཞིའི་ལམ་སྟོན་དང་ཕྱི་སྒོ་དང་མ་སོང་བ་གནང་དགོས། རྩིས་གཉེར་ཨང་41། ཡོང་སྡེ་དེ་མུ་མཐུད་མཇུག་སྐྱོང་གི་རྩིས་ཚོང་བཟོ་དགོས། རྩིས་གཉེར་ཨང་42། སྤྲོད་སྡེ་དེ་མུ་མཐུད་མཇུག་སྐྱོང་གི་རྩིས་ཚོང་བཟོ་དགོས། རྩིས་གཉེར་ཨང་601། དངུལ་འབོར་དོན་དངུལ་འབུལ་འབོར་གཙང་ཁུལ་བརྒྱ་ཆ་གཙང་ཁུལ་བརྒྱ་ཆ་འབུལ་སྡེ་སྒོར་62,666 དང་དཔེ་95 བཀའ་བཀོད་གང་ཡང་མེད་པར་དཔལ་ལས་སུ་ངན་འབུལ་དགོས། བལ་ཡུལ་འབྱོར་ཁའི་མཉམ་འབྲེལ་རྩིས་ལོ་2015-16 རྩིས་གཉེར་ཁག་ལ་མཇུག་གནོན་མ་བྱུང་བ་དང་མཇུག་གནོན་གནང་མེད་སྐྱོན་གནས་སུ་གྲངས་14། མང་ཚོགས་རྩིས་ཁྲ་ཚོགས་ཆུང་སྐབས་བརྒྱད་པས་འགྲིག་པ་གྲངས་བདུན། མང་རྩིས་སྐབས་བརྒྱད་པའི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལས་འདེད་ཀྱིས་འགྲིག་པ་གྲངས་གཅིག་མང་ཚོགས་རྩིས་གཉེར་ལས་འདེད་ཀྱིས་འགྲིག་པ་གྲངས་གཅིག་དོགས་འདྲི་སོང་བ་གྲངས་གཉིས། དོགས་འདྲི་ལས་འདེད་ཀྱིས་འགྲིག་པ་མེད། མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་ལྔ། རྩིས་གཉེར་ཨང་1021། མ་དངུལ་ཟུར་གཉེར་ནང་ཐིམ་པའི་ཐད། འདི་རིང་འབྱོར་པའི་དོན་དག་ཏུ་ནང་སྲིད་ལ་ཕུལ་བའི་ཡི་གེ་ངོས་ཤོག་ཙམ་ལས་འགན་ལེན་གྱི་གྲོས་འཆར་བཞག་པའི་དོན་དག་ཁ་གསལ་མི་འདུག་ན་རྒྱ་མིའི་རྩིས་གཞི་ལ་དོན་དག་ཁང་པའི་སྨན་དོན་ངེས་པར་དགོས། རྩིས་གཉེར་ཨང་0203། མ་བུ་ཀམ་པ་ནི་སུ་ཊར་ནང་དུས་བཀག་སྐྱོན་འཇུག་བཞག་པའི་ཐད་དོན་དག་ཁུངས་འཕེར་མི་འདུག་ན་ངེས་པར་དུ་རྩིས་གཞི་རྒྱ་མིའི་སྐབས་སུ་དོན་དག་གསལ་པོ་ཁ་ཚང་མིང་འདོན་གྱི་རྩིས་ཚོང་བཟོ་དགོས། རྩིས་གཉེར་ཨང་01། ཡོང་སྡེ་དེ་མུ་མཐུད་མཇུག་སྐྱོང་གི་རྩིས་ཚོང་བཟོ་དགོས། རྩིས་གཉེར་ཨང་02། སྤྲོད་སྡེ་དེ་མུ་མཐུད་མཇུག་སྐྱོང་གི་རྩིས་ཚོང་བཟོ་དགོས། རྩིས་གཉེར་ཨང་5། དོན་དངུལ་མི་འབོར་བཙོང་ཁའི་བརྒྱ་ཆ་ཁྲིམས་སྒྲིག་དགོངས་དོན་ལྟར་སྤུས་ལེགས་སུ་ངན་པའི་སྒོར་ར་བོང་ལ་ཀུན་ཕན་གླིང་མཉམ་འབྲེལ་རྩིས་ལོ་2015-16 རྩིས་གཉེར་ཁང་ལ་མཇུག་འཐེན་མ་བྱུང་བ་དང་། མཇུག་འཐེན་གནང་མེད་བཅས་གནས་སུ་གྲངས་24། མང་ཚོགས་རྩིས་ཁྲ་ཚོགས་ཆུང་སྐབས་བརྒྱད་པའི་འཁྲིད་པ་གྲངས་ལྔ། མང་རྩིས་སྐབས་བརྒྱད་པའི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱི་འཁྲིད་པ་གྲངས་གཅིག་རྩིས་གཉེར་ལན་འདེབས་ཀྱི་འཁྲིད་པ་གྲངས་བཞི། དོགས་འདྲི་སོང་བ་གྲངས་གཉིས། དོགས་འདྲི་ལན་འདེབས་ཀྱི་འཁྲིད་པ་མེད། མུ་མཐུད་མཇུག་སྐྱོང་དགོས་པ་དང་། ཚོགས་ཆུང་གི་རྒྱབ་གཉེར་ཁག་གཅིག་ཞུ། རྩིས་གཉེར་ཨང་10201ཡི་ངན་བྱུས་གཏན་འབེབས་ཕོགས་ཐོག་བརྒྱ་ཆ་ཡི་འབུལ་ཚད་ཁྲིམས་ཡིག་ལྟར་འདོན་འབུལ་མ་བྱུང་བའི་ཐད་གང་མགྱོགས་རྩིས་གཙང་བཟོ་དགོས། རྩིས་གཉེར་ཨང་10202ལས་བྱེད་ནས་རྩིས་ཆད་དང་ཡོང་དོན་དེ་འཕྲོས་གང་མགྱོགས་རྩིས་གཙང་བཟོ་དགོས། རྩིས་གཉེར་10205ཚོང་ཁང་གི་རྩིས་ཆད་རྩིས་གཙང་དགོས་པའི་ཐད་ལན་གསལ་དང་འཕྲོས་གང་མགྱོགས་རྩིས་གཙང་བཟོ་དགོས། རྩིས་གཉེར་ཨང་10206སིལ་བུ་ཐོན་ཐེངས་ཀྱི་ཐོ་བཀོད་ལས་གཞི་ཡི་ཐད་ལས་དོན་མཇུག་སྒྲིལ་ཟིན་པ་རྒྱ་མིའི་རྩིས་གཞི་ལ་ཁུངས་སྐྱེལ་དང་ལས་གཞི་ལག་བསྟར་སྐབས་རྩིས་གཉེར་ནང་སྲིད་ཀྱི་འགན་འཛོལ་ལ་བྱས་པའི་གོང་རིམ་ནས་ཐག་གཅོད་ངེས་གནང་དགོས། རྩིས་གཉེར་ཨང་10207སྒོར་36,780བོད་ཀྱི་རང་དོན་གོ་ལ་ཞུ་ཡི་ཐད་གང་མགྱོགས་རྩིས་གཙང་བཟོ་དགོས། རྩིས་གཉེར་ཨང་10208་2014ནས་ད་ལྟའི་ཧ་གོ་མི་འདུག་15ཆགས་དགོས་ཡོད་ན་ཉིན་ཙམ། 15བར་ལོ་ཡི་ནང་ལས་བྱེད་ནས་རྩིས་ཆད་དང་ཡོང་དོན་ཐད་འཕྲོས་གང་མགྱོགས་རྩིས་གཙང་བཟོ་དགོས། རྩིས་གཉེར་ཨང་129ཟོག་ལྷག་ཁག་ཅིག་གཙང་བཟོ་དགོས་པའི་ཐད་གསུང་བརྗོད་ཟིན་འཕྲོས་གསུང་ལྷག་བེད་མེད་ཡིན་པའི་བཙོང་དཀའ་བ་དངོས་འབྲེལ་ཡིན་ཚད་འགན་ལེན་ལ་ལུགས་མཐུན་བཀའ་འཁྲོལ་ཞུས་ཏེ་རྩིས་གཙང་བཟོ་དགོས། རྩིས་གཉེར་ཨང་301ཡི་ཉིན་གླ་སྤོ་ནས་བརྒྱ་ཆ་17གནང་མེད་པའི་ཐད་རྩིས་གཞི་ལམ་སྟོན་དང་ཁྲིམས་སྒྲིག་སྒྲིག་དོན་འགལ་མེད་ལག་བསྟར་དགོས་རྒྱུ། རྩིས་གཉེར་ཨང་302བཟའ་བཅའ་ཚོང་ཁང་ཀ་པའི་ཟུར་གྱི་གནས་སྟངས་དེ་ལན་གསལ་ལྟར་འགན་ལེན་ལ་སྙན་སེང་གི་ཐག་གཅོད་དགོས་རྒྱུ། རྩིས་གཉེར་ཨང་303འགན་ལེན་ནས་སྒོར་540,400ཞིབ་འཇུག་གིས་རྩིས་གཙང་བཟོ་དགོས་པའི་ཐད་འགན་ལེན་ནས་ཐག་གཅོད་གནང་ཡོད། དོན་དག་མི་འདེད་ཀྱི་རྩིས་གཙང་བཟོ་དགོས། རྩིས་གཉེར་ཨང་304འཐུང་ཆུ་ཡི་ལས་གཞི་ཐད་རྩིས་གཞི་ལམ་སྟོན་ལྟར་ཀ་པ་དང་ཁ་པ་བཅས་ལ་རྒྱ་མིའི་རྩིས་གཞི་སྐབས་སུ་ཞིབ་འཇུག་གིས་རྩིས་གཙང་བཟོ་དགོས། རྩིས་གཉེར་ཨང་401ཡི་ཡོང་དོན་དེ་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། རྩིས་གཉེར་ཨང་402སྤྲོད་དོན་དེ་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། རྩིས་གཉེར་ཨང་601ཡི་དོན་དངུལ་མི་འབོར་བཙོང་ཁའི་བརྒྱ་ཆ་གང་མགྱོགས་སྤུས་ལེགས་སུ་འབུལ་དགོས། སྒང་ཏོག་བོད་ཀྱི་གསོལ་མགྲོན་ཁང་རྩིས་ལོ་2015-16རྩིས་གཉེར་ཁང་ལ་མཇུག་འཐེན་མ་བྱུང་བ་དང་མཇུག་འཐེན་གནང་མེད་བཅས་གནས་སུ་གྲངས་21། མང་ཚོགས་རྩིས་ཁྲ་ཚོགས་ཆུང་སྐབས་བརྒྱད་པ་འཁྲིད་པ་གྲངས་11། མང་རྩིས་སྐབས་བརྒྱད་པའི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱི་འཁྲིད་པ་གྲངས་གཅིག་རྩིས་གཉེར་ལན་འདེབས་ཀྱི་འཁྲིད་པ་གྲངས་གཅིག་དོགས་འདྲི་སོང་བ་གཅིག་དོགས་འདྲི་ལན་འདེབས་ཀྱི་འཁྲིད་པ་མེད། མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་བརྒྱད། རྩིས་གཉེར་ཨང་10201ཡི་འབོར་ཁྲལ་17གནང་མེད་པའི་ཐད། འབྲས་ལྗོངས་ཡུལ་མི་འབོར་ཁྲལ་ཆག་ཡང་ཡོད་པས་འབོར་ཁྲལ་ལེན་མ་ཐུབ་སྐོར་ལ་རྩིས་གཞི་དང་གྲོས་མཉམ་གྲོས་བསྡུར་དགོས། རྩིས་གཉེར་ཨང་10202སྔོན་རྩིས་བཀའ་ཁྲལ་ལས་བརྒལ་བ་དང་བཀའ་ཁྲལ་མེད་པའི་ཐད་རྩིས་གཞི་ལམ་སྟོན་དང་སྒྲིག་དོན་ལག་བསྟར་ངེས་གནང་དགོས། རྩིས་གཉེར་ཨང་103རྒྱ་གར་གསོག་དངུལ་ལས་ཁང་ལ་ཉེས་ཆད་ཕོན་ཆེན་སྤྲད་པ་གཙང་བཟོ་དགོས་པའི་ཐད་ལན་གསལ་དང་གང་མགྱོགས་རྩིས་གཙང་བཟོ་དགོས། རྩིས་གཉེར་ཨང་10201ཡི་འབོར་ཁྲལ་17གནང་མེད་པའི་ཐད་ལན་གསལ་དང་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། རྩིས་གཉེར་ཨང་301ཡི་འབོར་ཁྲལ་17མ་གནང་ཐད་སྐྱོན་གནད་འདི་བཞིན་བསྟུད་མར་ལྷག་འདུག་པས། ཡུལ་ཆུ་འཐུང་ན་ཡུལ་ཁྲིམས་འཁུར་དགོས། ཡུལ་ཁྲིམས་སྲུང་དགོས་པ་ལྟར་སྐྱོན་གནད་འདིའི་རིགས་དོན་མེད་མ་བཞག་པར་ཁྲིམས་སྒྲིག་དགོངས་དོན་ལྟར་ལག་བསྟར་དགོས། རྩིས་གཉེར་ཨང་302སྔོན་རྩིས་བཀའ་ཁྲལ་ལས་བརྒལ་བའི་ཐད། བཙན་བྱོལ་བོད་མིའི་གཞུང་དངུལ་འདུ་འགོད་དང་ལས་ཁུངས་སྔོན་རྩིས་སྔོན་རྩིས་སྟངས་འཛིན་བཅས་ཀྱི་སྒྲིག་གཞི་དོན་ཚན་5པའི་ནང་གསེས་གསུམ་པ་དང་འགལ་འདུག་ན་དེའི་ནང་གསེས་བཞི་པ་ལྟར་ལག་བསྟར་དགོས། རྩིས་གཉེར་ཨང་401ཡོང་དོན་དེ་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། རྩིས་གཉེར་ཨང་402སྤྲོད་དོན་དེ་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། རྩིས་གཉེར་ཨང་501ཡི་དོན་དངུལ་མི་འབོར་བཙོང་ཁའི་བརྒྱ་ཆ་བཙོང་ཁའི་བརྒྱ་ཆ་ཡི་15ཕུལ་ཏེ་རྩིས་གཙང་བཟོ་དགོས། བལ་ཡུལ་འཇོག་སྒོ་ཕུན་ཚོགས་གླིང་བཟོ་གྲྭ་རྩིས་ལོ་2015-16རྩིས་གཉེར་ཁང་ལ་མཇུག་འཐེན་མ་བྱུང་བ་དང་མཇུག་འཐེན་གནང་མེད་བཅས་གནས་སུ་གྲངས་12། མང་ཚོགས་རྩིས་ཁྲ་ཚོགས་ཆུང་སྐབས་བརྒྱད་པའི་འཁྲིད་པ་གྲངས་བཞི། མང་རྩིས་སྐབས་བརྒྱད་པའི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱི་འཁྲིད་པ་གྲངས་གཅིག་རྩིས་གཉེར་ལན་འདེབས་ཀྱི་འཁྲིད་པ་གྲངས་གཅིག་དོགས་འདྲི་སོང་བ་གྲངས་གཉིས། དོགས་འདྲི་ལན་འདེབས་ཀྱི་འཁྲིད་པ་གྲངས་གཉིས། མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་བཞི། རྩིས་གཉེར་10201ཡི་ལག་ཐོགས་ཁ་པར་སྟངས་འཛིན་བྱས་པའི་ཐད་བལ་ཡུལ་འཇོག་ཁུལ་ས་འགུལ་བཟོས་པ་ཆེ་མེད་འདུ་རྒྱུ་ནས་གང་མགྱོགས་རྩིས་གཙང་བཟོ་མ་ཐུབ་ཚེ། ཤོད་རྒྱུ་དགོས་ཟེར་ཞེས་པའི་ཁྱབ་བསྒྲགས་བྱེད་དགོས། རྩིས་གཉེར་ཨང་301འགན་ལེན་ནས་བཀའ་འཁྲོལ་མེད་པར་དངུལ་བགོ་འགྲེམས་བྱས་པའི་ཐད་རྩིས་གཞི་ལམ་སྟོན་དང་འགན་ལེན་ནས་ཐག་གཅོད་ཀྱིས་རྩིས་གཙང་བཟོ་དགོས། རྩིས་གཉེར་ཨང་401ཡོང་དོན་དེ་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། རྩིས་གཉེར་ཨང་402སྤྲོད་དོན་དེ་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། ར་ཇུ་པུར་བུད་མེད་མཉམ་འབྲེལ་བཟོ་གྲྭ་རྩིས་ལོ་2015-16རྩིས་གཉེར་ཁང་ལ་མཇུག་འཐེན་མ་བྱུང་བ་དང་མཇུག་འཐེན་གནང་མེད་བཅས་གནས་སུ་གྲངས་30། མང་ཚོགས་རྩིས་ཁྲ་ཚོགས་ཆུང་སྐབས་བརྒྱད་པའི་འཁྲིད་པ་གྲངས་12། མང་རྩིས་སྐབས་བརྒྱད་པའི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱི་འཁྲིད་པ་མེད། རྩིས་གཉེར་ལན་འདེབས་ཀྱི་འཁྲིད་པ་གྲངས་བཞི། དོགས་འདྲི་སོང་བ་གྲངས་གསུམ། དོགས་འདྲི་ལན་འདེབས་ཀྱི་འཁྲིད་པ་གྲངས་གཉིས། མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་12། རྩིས་གཉེར་ཨང་10201སྔོན་རྩིས་བཀའ་འཁྲོལ་ཞུ་གཏུག་མེད་པའི་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། རྩིས་གཉེར་ཨང་10202ཚོང་ཆུའི་ཡོང་སྒོ་དང་སྤྲད་དགོས་གཉིས་མ་མཐུན་པའི་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། རྩིས་གཉེར་ཨང་10203སྨན་ཁང་རོགས་དངུལ་འཕྲོ་བརླག་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། རྩིས་གཉེར་ཨང་09ཡི་རོགས་དངུལ་ལྷག་བསྡད་རྩིས་གཙང་དགོས་པའི་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། རྩིས་གཉེར་ཨང་10205རྩིས་དཔོན་རང་འཁྲིའི་ལས་འགན་འཐུས་ཤོར་བཏང་སྟེ་སྡེ་ཚན་ལ་གྱོང་གུན་ཕོག་པའི་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། རྩིས་གཉེར་ཨང་10206རྒྱུ་ཀ་ཡི་ཁ་དབང་དང་འབྲེལ་ཡོད་སྐྱོན་གྱི་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། རྩིས་གཉེར་ཨང་10208སོང་ཁྲ་ཡི་སྟེང་བཟོ་འགོད་ཡི་བཀའ་འཁྲོལ་གྱི་མཚན་རྟགས་མེད་པའི་ཐད་ རྩིས་པ་ཟུར་པ་མི་དམངས་བསམ་གྲུབ་ཀྱིས་བཟོ་འགོད་ཟུར་པ་དབྱངས་སྒྲོན་ལྷ་མོའི་བཀའ་འཁྲོལ་གྱི་མཚན་རྟགས་མེད་པའི་འགྲོ་གྲོན་སོགས་སྒོར་འབུམ་246560 དང་པད་50་གཏོང་བ་དེ་ཁྲིམས་སྒྲིག་ལམ་སྲོལ་གང་དང་ཡང་མི་མཐུན་པའི་ཁ་ཡ་གཡས་ཁ་དབྱེ་འབྱེད་མེད་པའི་ཐོག་ནས་འགན་ལེན་ནས་ངེས་པར་དུ་ཐག་གཅོད་གཙང་བཟོ་དགོས། རྩིས་ཉིན་29 དེ་ཁ་བཅུ་བཅུ་དུ་སྒོར་14767 གྱོང་གུན་ཕོག་པའི་ཐད་ལན་གསལ་དང་འབོད་ཚན་གྱི་ཤོག་གུ་དུ་མ་སོང་ངེས་ངེས་པར་གནང་དགོས། རྩིས་ཉིན་33 རྒྱ་གར་ཆེས་མཐོའི་རྩིས་ཞིབ་པ་དང་དེ་ག་རྩིས་ཁྲ་གཉིས་བར་བར་ཆད་སྒོར་8232 དང་པད་85 ཐད། རྒྱ་གར་ཆེས་མཐོའི་རྩིས་ཞིབ་པའི་རྩིས་ཁྲ་ནང་དུ་གོང་གསལ་བར་ཆད་རྩིས་སྤྲོད་དགོས་པ་དང་ཕྱིན་ཆད་དེ་རིགས་མི་ཡོང་བ་དོ་གཟབ་གནང་དགོས། རྩིས་ཉིན་35 སྔོན་རྩིས་བཀའ་འཁྲོལ་ལས་བརྒལ་ཡོད་གཞུང་སོང་དེ་བཀའ་འཁྲོལ་ལས་བརྒལ་བ་ནི་རྩིས་ཀྱི་འགན་ཚབས་ཆེ་ཤོས་དེ་ཡིན་པའི་འགན་ལེན་ལ་སྙན་སེང་དང་སྦྲགས་ཐག་གཅོད་ནན་པོ་དགོས། རྩིས་ཉིན་41 ཡོང་དོན་དེ་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། རྩིས་ཉིན་42 འཕྲོས་དོན་དེ་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། མང་ཆུ་བའི་ལས་མཉམ་འབྲེལ་རྩིས་ལོ་2015-16 རྩིས་ཉིན་ཁག་ལ་མཇུག་སྡུད་མ་བྱུང་བ་དང་མཇུག་སྣོན་གནང་མེད། སྐྱོན་གནས་སུ་གྲངས་24། མང་ཚོགས་རྩིས་ཁྲ་ཚོགས་ཆུང་སྐབས་བརྒྱད་པའི་འགྲིག་པ་གྲངས་ལྔ། མང་རྩིས་སྐབས་བརྒྱད་པའི་གྲོས་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱི་འགྲིག་པ་གྲངས་གཅིག་རྩིས་ཉིན་ལན་འདེབས་ཀྱི་འགྲིག་པ་གྲངས་བརྒྱད། དོགས་འདྲི་གསང་བ་གསུམ། དོགས་འདྲི་ལན་འདེབས་ཀྱི་འགྲིག་པ་གྲངས་གཅིག་མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་དགུ། རྩིས་ཉིན་123 འཆར་གཞི་དང་ལས་གཞི་ལག་བསྟར་མ་བྱུང་བའི་ཐད་འབྲེལ་ཐག་འཕྲུལ་ཆས་གྲངས་གཉིས་ལོ་མང་རིང་ཉོ་མཁན་མ་རག་ནས་ལྷག་འདུག་ན་ཇི་ཙམ་ལོ་མང་དགོས་པ་དེ་ཙམ་གོང་ཚད་ཆུང་དུ་འགྲོ་ཡི་ཀྱང་ཤོག་གུ་དུ་མ་སོང་བར་ཕྱིར་ཚོང་ཐུབ་ཐབས་ལ་འབད་བརྩོན་གནང་དགོས། རྩིས་ཉིན་124 ཟོག་ཆས་སྒོར་20371་དང་པད་90 ཐོན་པའི་ཐད་མུ་མཐུད་སྒོར་14499་99 མཇུག་སྐྱོང་གི་རྩིས་གཙང་བཟོ་དགོས། རྩིས་ཉིན་125 ཚོང་ཁང་དང་པོའི་ཚོང་པ་འཇིགས་མེད་ནོར་བུ་ནས་རྩིས་ཆད་སྒོར་97,175 པད་85 ཐད། བརྒྱ་ཆ་75 འགན་ལེན་གྱི་གྲོས་ཆོད་ལག་ནས་ཆག་ཡང་གནང་འདུག་པའི་ཁྲོད། བརྒྱ་ཆ་25 དུས་རྒྱུན་ཚང་མ་བཟང་བ་གང་མགྱོགས་བསྡུ་སྤྱོད་དགོས། རྩིས་ཉིན་129 དངུལ་ཁང་ནས་དེ་ག་སྤྱི་སྤྱི་བཅས་སྒོར་3660 ཉུང་ལ་རྩིས་བསྐུར་གནང་ཡིག་ཐད་རྩིས་ཞིབ་ལམ་སྟོན་དང་མཉམ་སྒྲུབ་དང་རྩིས་དཔོན་འགན་བཞེས་ཀྱི་རྩིས་གཙང་བཟོ་དགོས། རྩིས་ཉིན་130 རྙིང་སོང་ཡོང་དུས་ཁྱོན་བསྡོམས་སྒོར་188,836 གཙང་བཟོ་དགོས་པའི་ཐད་ལན་གསལ་དང་འཕྲོས་སྒོར་348,999 གང་མགྱོགས་རྩིས་གཙང་བཟོ་དགོས། རྩིས་ཉིན་31 དངུལ་ཆད་སྒོར་20000 གཙང་བཟོ་དགོས་པའི་ཐད་ལན་གསལ་དང་འཕྲོས་སྒོར་178,824 མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། རྩིས་ཉིན་33 ཧོང་ལས་གྲྭ་218 ཆེད་བོད་སྒོར་112,473 གཙང་བཟོ་དགོས་པའི་ཐད་འཕྲོས་སྒོར་16700 167,416 མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། རྩིས་ཉིན་41 ཡོང་དོན་དེ་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། རྩིས་ཉིན་42 སྤྲོད་དོན་དེ་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། བལ་ཡུལ་སྤོ་ར་བཀྲ་ཤིས་གླིང་བཟོ་གྲྭ་རྩིས་ལོ་2015-16 རྩིས་ཉིན་ཁག་ལ་མཇུག་སྒྲིལ་མ་བྱུང་བ་དང་མཇུག་སྣོན་གནང་མེད། སྐྱོན་གནས་སུ་གྲངས་དྲུག་མང་ཚོགས་རྩིས་ཁྲ་ཚོགས་ཆུང་སྐབས་བརྒྱད་པའི་འགྲིག་པ་གྲངས་གཅིག་མང་རྩིས་སྐབས་བརྒྱད་པའི་གྲོས་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱི་འགྲིག་པ་མེད། རྩིས་ཉིན་ལན་འདེབས་ཀྱི་འགྲིག་པ་གྲངས་གཉིས། དོགས་འདྲི་གསང་བ་མེད། དོགས་འདྲི་ལན་འདེབས་ཀྱི་འགྲིག་པ་མེད། མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་གསུམ། རྩིས་ཉིན་122 གཙང་ཁུལ་འགོ་འདྲེན་སྒྲིག་མཐུན་བྱུང་མེད་པའི་ཐད། མུ་མཐུད་སྒྲིག་འགལ་ཆགས་ཚད་ཐོན་མེད་ལ་སོང་། དགོས་གལ་ནང་གཞུང་གི་སྒྲིག་གཞི་བསྐྱར་བཅོས་གནང་དགོས། རྩིས་ཉིན་31 ཡོང་དོན་དེ་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། རྩིས་ཉིན་32 སྤྲོད་དོན་དེ་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། བལ་པོ་ལོ་གསར་བོད་མི་མཉམ་འབྲེལ་བཟོ་གྲྭ་རྩིས་ལོ་2013 ནས་15 རྩིས་ཉིན་ཁག་ལ་མཇུག་སྡུད་མ་བྱུང་བ་དང་མཇུག་སྡུད་གནང་མེད། སྐྱོན་གནས་སུ་གྲངས་གཅིག་བཞི། མང་ཚོགས་རྩིས་ཁྲ་ཚོགས་ཆུང་སྐབས་བརྒྱད་པའི་འགྲིག་པ་མེད། མང་རྩིས་སྐབས་བརྒྱད་པའི་གྲོས་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱི་འགྲིག་པ་མེད། རྩིས་ཉིན་ལན་འདེབས་ཀྱི་འགྲིག་པ་གྲངས་དགུ། དོགས་འདྲི་གསང་བ་མེད། དོགས་འདྲི་ལན་འདེབས་ཀྱི་འགྲིག་པ་མེད། མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་ལྔ། རྩིས་ཉིན་121 ལས་བྱེད་པའི་རྩིས་ཆད་ཁྱོན་བསྡོམས་སྒོར་159,399 དང་པད་67 ཐོན་པའི་ཐད་ལན་གསལ་དང་མུ་མཐུད་བདའ་འདེད་ཀྱི་ སྐར་མ་གཅིག་ཞུ་རོགས་གནང་། སྤྱི་འཐུས་ངོ་ཡོད་འདི་ནང་ལ་ཡ་ཚང་དགོས་ཀྱི་ཡོད་རེད། ད་ལྟ་སྤྱི་འཐུས་གཅིག་ཚང་གི་མི་འདུག་བྱས་ཙང་། མུ་མཐུད་གསུང་རོགས་གནང་། རྩིས་ཉིན་32 ལས་བྱེད་བླང་དོར་སྒྲིག་གཞི་བསྐྱར་བཅོས་མེད་པའི་ཐད་ལན་གསལ་དང་གང་མགྱོགས་གཏན་འབེབས་གནང་དགོས། རྩིས་ཉིན་33 འགྲོ་སོང་སྔོན་གཏོང་བཀའ་ཁྲིའི་བརྗོད་གཞིའི་ཐད་ལན་གསལ་དང་བོད་མི་མཉམ་འབྲེལ་དགོས་གལ་ཆེ་བ་ལོ་གསར་མཉམ་འབྲེལ་དང་བཅས་འབད་བརྩོན་ཞུ་རྒྱུ་ཡི་གྲོས་ཆོད་བྱུང་དོན་བཞིན་གང་མགྱོགས་གཏན་འབེབས་དགོས། རྩིས་ཉིན་34 ཁ་དབང་ཐོ་དེབ་ནང་ཁ་དབང་རེ་རེ་བཞིན་མ་གནས་གསལ་ཁ་མེད་པའི་ཐད་ལན་གསལ་དང་འཐུས་ཚང་ཕྱག་བསྟར་གནང་དགོས། རྩིས་ཉིན་35 ལས་བྱེད་བོགས་གཏོང་གན་ཡིག་མ་བཞག་པ་དང་འབོར་ཐེངས་བཅུ་ཆ་མ་གནང་བའི་ཐད་འགན་ལེན་ལ་དགོངས་སྐོར་གྱི་ཐག་གཅོད་གནང་དགོས། བལ་ཡུལ་འབྱོར་ཁུལ་བཟོ་གྲྭ་རྩིས་ལོ་2014 ནས་16 རྩིས་ཉིན་ཁག་ལ་མཇུག་སྡུད་མ་བྱུང་བ་དང་མཇུག་སྡུད་གནང་མེད། སྐྱོན་གནས་སུ་གྲངས་གཅིག་དགུ། མང་ཚོགས་རྩིས་ཁྲ་ཚོགས་ཆུང་སྐབས་བརྒྱད་པས་འགྲིག་པ་མེད། མང་ཚོགས་སྐབས་བརྒྱད་པའི་གྲོས་དོན་སྙན་ཐོ་འཛིན་སྐྱོང་ལས་འདེད་ཀྱིས་འགྲིག་པ་མེད། རྩིས་གཉེར་ལས་འདེད་ཀྱིས་འགྲིག་པ་གྲངས་བརྒྱད། གྲངས་བརྒྱད། དོགས་འདྲི་གསུང་བ་མེད། དོགས་འདྲི་ལས་འདེད་ཀྱིས་འགྲིག་པ་མེད། མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་11། རྩིས་གཉེར་ཨང་1022་གནོད་ཡོད་ཁྲིམས་དང་མི་འགལ་བ་གནང་དགོས་ཐད་ཡུལ་ཆུ་འཐུང་ན་ཡུལ་ཁྲིམས་འཁུར་དགོས་པའི་དཔེ་ལྟར་ཡུལ་ཁྲིམས་དང་མཐུན་པར་མཇུག་སྐྱོང་གནང་དགོས། རྩིས་གཉེར་ཨང་1025་གསོག་དངུལ་སྤྲོད་འདེད་དང་དངུལ་ཁང་རྩིས་ཁྲ་ཡི་བར་ཆད་ལམ་སྟོན་དང་གནང་བཞིན་ཡོད་པའི་དོན་དག་མིང་བཏོན་གྱིས་རྒྱ་མིའི་རྩིས་གཞི་སྐབས་སུ་རྩིས་གཙང་བཟོ་དགོས། རྩིས་གཉེར་ཨང་1026་འཆི་མེད་རྡོ་རྗེའི་རྩོད་རྙོག་ཐད་རྩིས་གཉེར་འདི་ཡིས་ལན་འདེབས་མི་འདུག་པས་རྒྱ་མིའི་རྩིས་གཞི་སྐབས་སུ་ལན་འདེབས་ཀྱིས་རྩིས་གཙང་བཟོ་དགོས། རྩིས་གཉེར་ཨང་1029་དངུལ་ཁང་གི་རྩིས་གཞུང་དམིགས་གཏན་མ་བྱུང་བ་དང་དངུལ་ཁང་ངོ་བཤུས་མ་ལེན་པའི་ཐད་ལན་གསལ་དང་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། རྩིས་གཉེར་ཨང་1011་ཡོང་འདེད་དང་སྤྲོད་འདེད་གཉེན་འབྲེལ་གཙང་བཟོ་དགོས་པའི་ཐད་ཡོང་འདེད་དང་སྤྲོད་འདེད་རྙིང་པ་དེ་དག་ནང་འཇོག་སོགས་མ་སོང་བར་ཞིབ་འཇུག་གིས་དགོངས་འཇུག་རྩིས་གཙང་བཟོ་དགོས། རྩིས་གཉེར་ཨང་1012་སྔོན་རྩིས་བཀའ་འཁྲོལ་མེད་པ་དང་བཀའ་འཁྲོལ་ལས་བརྒལ་བའི་འགྲོ་གྲོན་ཐད་སྔོན་རྩིས་བཀའ་འཁྲོལ་མེད་པ་དང་བཀའ་འཁྲོལ་ལས་བརྒལ་བ་ནི་དཔལ་འབྱོར་གྱི་འགན་ཚབས་ཆེ་ཤོས་དེ་ཡིན་པས་སྔོན་རྩིས་སྒྲིག་གཞི་དོན་ཚན་5་པའི་ནང་གསེས་བཞི་པ་དང་ཐག་གཅོད་རྩིས་གཙང་བཟོ་དགོས། རྩིས་གཉེར་ཨང་0001་ཡིན་འཇོག་མཁན་རྩིས་ཁྲ་ཡོང་འདེད་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། རྩིས་གཉེར་ཨང་0002་བཟོས་ཚུལ་ཡོང་འདེད་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། རྩིས་གཉེར་ཨང་0001་ཡིན་འཇོག་མཁན་རྩིས་ཁྲ་སྤྲོད་འདེད་ཐད་འཕྲོས་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། རྩིས་གཉེར་ཨང་4002་ས་ཁོངས་གཙང་ཡིན་གཙང་ཁུལ་བསྡུ་དངུལ་འབུལ་འབོར་ཐད་དགོངས་འཇུག་རྩིས་གཙང་བཟོ་དགོས། རྩིས་གཉེར་ཨང་03་རོགས་དངུལ་ཐད་བསྟན་འགྱུར་1%་པོ་འབུལ་འདེད་ཐད་འབྲེལ་ཡོད་སློབ་གྲྭ་ལ་འབྲེལ་གཏུག་བྱས་ནས་དགོངས་འཇུག་གཙང་བཟོ་དགོས། ལྡི་ལི་ཕྱི་ཚོང་ཕྱི་ལོ་2015-16་རྩིས་གཉེར་ཁག་ལ་འབྱོར་ལྡན་མ་བྱུང་བ་དང་འབྱོར་ལྡན་གནང་མེད་སྐྱོན་གནས་སུ་གྲངས་42། མང་ཚོགས་རྩིས་ཁྲ་ཚོགས་ཆུང་སྐབས་བརྒྱད་པའི་གྲངས་18། མང་རྩིས་སྐབས་བརྒྱད་པའི་གྲོས་དོན་སྙན་ཐོ་འཛིན་སྐྱོང་ལས་འདེད་ཀྱིས་འགྲིག་པ་གྲངས་བཞི། རྩིས་གཉེར་ལས་འདེད་ཀྱིས་འགྲིག་པ་གྲངས་13། དོགས་འདྲི་གསུང་བ་མེད། དོགས་འདྲི་ལས་འདེད་ཀྱིས་འགྲིག་པ་མེད། མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་བདུན། རྩིས་གཉེར་ཨང་1021་ཚོང་ཁྲལ་ཡོང་འདེད་དེ་ལན་གསལ་དང་དགོངས་འཇུག་གི་རྩིས་གཙང་བཟོ་དགོས། རྩིས་གཉེར་ཨང་1011་རྩིས་གསལ་མེད་པའི་ཚོང་པའི་ཚོང་ཁྲལ་སྒོར་400624་དགོངས་འཇུག་གཙང་བཟོ་དགོས་པའི་ཐད་ལན་གསལ་དང་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། རྩིས་གཉེར་ཨང་1014། རྩིས་ལོ་2012-13་ལོ་ཡི་ཟུངས་ཁྲག་ཁག་ཅིག་གར་སོང་ཆ་མེད་ཀྱི་དམིགས་དོན་ཞུ་རྒྱུ་མེད་པའི་ཐད་ལན་གསལ་དང་ཟུངས་ཁྲག་ཁག་འཚོལ་ཞིབ་ཀྱིས་རྒྱ་མིའི་རྩིས་གཞི་ཁག་མིང་བཏོན་གྱིས་རྩིས་གཙང་བཟོ་དགོས། རྩིས་གཉེར་ཨང་0001་སྒྲིག་གཞི་འགལ་ཏེ་གུང་སེང་ཞུ་ལས་གནང་ཡུལ་ཐད་རྩིས་གཞི་ལམ་སྟོན་དང་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། རྩིས་གཉེར་ཨང་02་ཡོང་འདེད་དང་སྤྲོད་འདེད་གཉེན་འབྲེལ་ཁག་ཅིག་ལོ་མཐུན་གཙང་བཟོ་དགོས་པའི་ཐད་ལན་གསལ་དང་ནང་འཇོག་སོགས་མ་མཐོང་བར་དགོངས་འཇུག་རྩིས་གཙང་བཟོ་དགོས། རྩིས་གཉེར་ཨང་4001་ཡོང་འདེད་དེ་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། རྩིས་གཉེར་ཨང་4002་སྤྲོད་འདེད་དེ་དགོངས་འཇུག་རྩིས་གཙང་དགོས། བསྟན་འཛིན་སྒང་བོད་མི་མཉམ་འབྲེལ་རྩིས་ལོ་2015-16་རྩིས་གཉེར་ཁག་ལ་འབྱོར་ལྡན་མ་བྱུང་བ་དང་འབྱོར་ལྡན་གནང་མེད་སྐྱོན་གནས་སུ་གྲངས་35། མང་ཚོགས་རྩིས་ཁྲ་ཚོགས་ཆུང་སྐབས་བརྒྱད་པས་འགྲིག་པ་གྲངས་བརྒྱད། མང་ཚོགས་སྐབས་བརྒྱད་པའི་གྲོས་དོན་སྙན་ཐོ་འཛིན་སྐྱོང་ལས་འདེད་ཀྱིས་འགྲིག་པ་གྲངས་དྲུག། རྩིས་གཉེར་ལས་འདེད་ཀྱིས་འགྲིག་པ་གྲངས་བཞི། དོགས་འདྲི་གསུང་བ་གྲངས་བཞི། དོགས་འདྲི་ལས་འདེད་ཀྱིས་འགྲིག་པ་མེད། མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་17། རྩིས་གཉེར་ཨང་1023་རོགས་འདོན་སྒོར་14260། ཚོང་ཆུའི་ཐད་ནང་འཇོག་སོགས་མ་མཐོང་བར་དགོངས་འཇུག་རྩིས་གཙང་བཟོ་དགོས། རྩིས་གཉེར་ཨང་1024་བཀའ་འཁྲོལ་ལས་བརྒལ་བའི་འགྲོ་གྲོན་ཐད་འཐུས་ཤོར་ཡོད་ཚད་རྩིས་པ་ཁ་ཁྲིད་ཞུ་ན་འཐུས་མེད་ལ་སོང་འགན་ལེན་ལ་སྙན་སེང་གི་ཐག་གཅོད་ངེས་གནང་དགོས། རྩིས་གཉེར་ཨང་1025་སྔོན་རྩིས་བཀའ་འཁྲོལ་མེད་པ་དང་བཀའ་འཁྲོལ་ལས་བརྒལ་བའི་འགྲོ་གྲོན་ཐད་འཕྲོད་སྦྱོར་ཕུང་པོའི་བཀའ་ཡི་རང་བཞིན་ཅན་གྱི་ལན་འདེབས་ཕུལ་བ་འཐུས་མེད་ལ་སོང་། དཔལ་འབྱོར་ཐད་ཀྱི་འགན་ཚབས་ཆེ་ཤོས་ཡིན་པའི་འགན་ལེན་ནས་ཐུགས་ཁུར་ཆེ་བཞེས་ཀྱིས་ལུགས་མཐུན་གནང་དགོས། རྩིས་གཉེར་ཨང་1026་དེ་ག་ལས་བཟོ་ནས་ཡོང་འདེད་སྒོར་6107་ཐད་ས་འགོ་ཚུད་པ་ཚུལ་ཁྲིམས་རྡོ་རྗེ་ནས་ཡོང་འདེད་སྒོར་4380་ཡོད་པ་རྒྱ་མིའི་རྩིས་གཞི་སྐོར་བདའ་འདེད་ཀྱིས་རྩིས་གཙང་བཟོ་དགོས། རྩིས་གཉེར་ཨང་1028་མཐའ་མའི་རྩིས་ཁྲ་ལུགས་མཐུན་བཟོ་འདོད་མེད་པའི་ཐད་རྩིས་གཞི་ལམ་སྟོན་དུ་གནང་དགོས། རྩིས་གཉེར་ཨང་1029་རིན་འོད་ཚོང་ཁང་དང་འབྲེལ་ཡོད་སྒོར་14830་གྱོང་གུན་ཕོག་པའི་ཐད་རྩིས་གཞི་ལམ་སྟོན་དུ་གནང་དགོས། རྩིས་གཉེར་ཨང་1011་ཉེན་སྲུང་བུ་ལོན་སྒོར་296,675་གཙང་བཟོ་དགོས་པའི་ཐད་སྒོར་208,454་ཁོངས་སོ་སོར་སྤྲད་ཟིན་པའི་ཁྲོད་སྒོར་162,021་21་སྤྲོད་ཁོངས་མེད་ཚད་འགན་ལེན་ལ་ཁ་སྦྱོར་བཀའ་འཁྲོལ་ཞུས་ཏེ་རྩིས་གཙང་བཟོ་དགོས། རྩིས་གཉེར་ཨང་1012་སྔོན་རྩིས་བཀའ་འཁྲོལ་མེད་པ་དང་བཀའ་འཁྲོལ་ལས་བརྒལ་འགྲོ་གྲོན་ཐད་ཁྲིམས་དཔོན་ཕུལ་བའི་བཀའ་ཡི་རང་བཞིན་ཅན་གྱི་ལན་འདེབས་ཕུལ་བ་འཐུས་མེད་ལ་སོང་། དཔལ་འབྱོར་ཐད་ཀྱི་འགན་ཚབས་ཆེ་ཤོས་ཡིན་པའི་འགན་ལེན་ནས་ཐུགས་ཁུར་ཆེ་བཞེས་ལུགས་མཐུན་གནང་དགོས། རྩིས་གཉེར་ཨང་0001་སྒོར་1810་བོད་ཀྱི་ས་སྨྱུག་ཆེད་ཐོན་པའི་ཐད་རྩིས་གཞི་ལམ་སྟོན་དང་འབྲེལ་ཡོད་ནས་རྩིས་གཙང་བཟོ་དགོས། རྩིས་གཉེར་ཨང་02་སེར་པོ་རྩིས་ཐང་གི་ལས་གཞི་དང་འབྲེལ་ཡོད་སྐྱོན་གནད་ཐད་རྩིས་གཞི་གྱི་ལས་གཞི་འདི་ཡི་རིགས་ཤར་ཐར་སྐབས་རྩིས་ཀྱི་འགྲོ་ལུགས་དང་མཐུན་པའི་ཤར་ཐར་གནང་དགོས་ཞེས་གསལ་བ་ལྟར་ལག་བསྟར་གནང་དགོས། རྩིས་གཉེར་ཨང་03་ཨ་ལི་འཆར་འགོད་པའི་གླ་ཕོགས་སྒོར་101,430་ལན་གསལ་དང་རྒྱ་མིའི་རྩིས་གཞི་སྐོར་དོན་དག་སྨིན་དོན་དགོས། རྩིས་གཉེར་ཨང་04་ནང་སྲིད་ལས་ཁུངས་སུ་འབུལ་སྐུལ་ལམ་ཆེན་གོང་གསལ་ཐད་གོང་རིམ་ནས་ཐག་གཅོད་དང་རྩིས་གཞི་ལམ་སྟོན་དང་བཀའ་བཀོད་མེད་པར་གང་མགྱོགས་རྩིས་གཙང་དགོས། རྩིས་གཉེར་ཨང་05་སྔོན་རྩིས་བཀའ་འཁྲོལ་མེད་པ་དང་བཀའ་འཁྲོལ་ལས་བརྒལ་འགྲོ་གྲོན་ཐད་ འཕྲལ་ཕུགས་འཕྲལ་ཆུ་ཕུང་ཕིག་བཀའ་ཡི་རང་བཞིན་ཅན་གྱི་ལན་འདེབས་ཕུལ་བར་ཐུགས་སྨོན་གསུངས། དཔལ་འབྱོར་ཐད་ཀྱི་འགན་གཙོ་ཆེ་ཤོས་ཡིན་པའི་འགན་ལེན་ནས་ཐུགས་ཁུར་ཆེ་བཞེས་ཀྱིས་ལོ་མཐུན་གནང་དགོས། རྩིས་གཉེར་24་ཡོང་དོན་དེ་མུ་མཐུད་མཇུག་སྐྱོང་གིས་འཐུས་ཚང་བཟོ་དགོས། རྩིས་གཉེར་22་སྤྲོད་དོན་དེ་མུ་མཐུད་མཇུག་སྐྱོང་གིས་འཐུས་ཚང་བཟོ་དགོས། རྩིས་གཉེར་51་བསྡུ་དངུལ་མི་འབོར་ཐད་བཙན་བྱོལ་བོད་མི་དང་བླངས་དཔྱ་དངུལ་བསྡུ་དངུལ་གཞན་དག་གི་འབོར་ཁྲལ་ཁྲིམས་ཡིག་དོན་ཚན་15་པའི་ནང་གསེས་དང་པོའི་དགོངས་དོན་ཧྲ་ཐར་ངེས་གནང་དགོས། རྩིས་གཉེར་52་ངེས་ཅན་བསྡུ་དངུལ་ཚང་གི་བརྒྱ་ཆ་འབུལ་ཏེ་བཙན་བྱོལ་བོད་མི་དང་བླངས་དཔྱ་དངུལ་བསྡུ་དངུལ་གཞན་དག་གི་འབོར་འབུལ་ཁྲིམས་ཡིག་ལས་དོན་ཚན་15་པའི་ནང་གསེས་དང་པོའི་དགོངས་དོན་ཧྲ་ཐར་གནང་དགོས། བན་དྷ་ར་ནུས་རྒྱས་གླིང་མཉམ་འབྲེལ་རྩིས་ལོ་2012-13་རྩིས་གཉེར་ཁག་ལ་མཇུག་སྡུད་མ་བྱུང་བ་དང་མཇུག་སྡུད་གནང་མེད་སྐྱོན་གནས་སུ་གྲངས་25་མང་ཚོགས་རྩིས་ཁྲ་ཚོགས་ཆུང་བཀའ་བརྒྱུད་པའི་སྒྲིག་པ་མེད། མང་ཚོགས་བཀའ་བརྒྱུད་པའི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱི་སྒྲིག་པ་མེད། རྩིས་གཉེར་ལན་འདེབས་ཀྱི་སྒྲིག་པ་གྲངས་གཅིག་ཞུ། དོགས་འདྲི་གསུམ་པ་གྲངས་གསུམ། དོགས་འདྲི་ལན་འདེབས་ཀྱི་སྒྲིག་པ་གྲངས་གཉིས། མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་10། རྩིས་གཉེར་12་ཡན་མང་ཚོགས་རྩིས་ཁྲ་ཚོགས་ཆུང་གི་སྙན་ཐོར་མཇུག་སྣོན་མ་བྱུང་བའི་ཐད་ལན་གསལ་དང་འགན་ལེན་ནས་ཁ་མཆུ་བཀའ་འཁྲོལ་ཞུས་ཏེ་འཐུས་ཚང་བཟོ་དགོས། རྩིས་གཉེར་32་ལས་གཞི་འཕྲོ་མཐུད་བྱུང་མེད་པའི་ཐད་རྩིས་ཞིབ་ལམ་སྟོན་དང་འགན་ལེན་ལ་སྙན་སེང་གིས་འཐུས་ཚང་བཟོ་དགོས། རྩིས་གཉེར་34་སྔོན་སོང་ལས་ལྷག་པའི་འགྲོ་གྲོན་གཏོང་ཡུལ་ཐད་རྩིས་ཚང་ཟིན་འཕྲོ་མི་དེ་བདའ་འདེད་ཀྱིས་འཐུས་ཚང་བཟོ་དགོས། རྩིས་གཉེར་53། རྩིས་དང་འབྲེལ་བའི་སྐྱོན་གནད་དེ་རྩིས་ཞིབ་ལམ་སྟོན་བེད་མེད་དུ་འགྱུར་བའི་དཔྱ་དངུལ་རྣམས་མུ་མཐུད་ཁ་དབང་གི་ཐོ་གཞུང་ནང་མ་འཆོལ་བར་ལོ་མཐུན་གཙང་བཟོ་དགོས། རྩིས་ཚང་བཟོ་དགོས། རྩིས་གཉེར36། བཅད་ཁྲལ་མི་མཐུན་པའི་ཐད་ལན་གསལ་དང་གང་མགྱོགས་རྩིས་གཙང་བཟོ་དགོས། རྩིས་བཅོས་གནང་དགོས། རྩིས་གཉེར37་ལས་བྱེད་ཀྱི་གསོལ་ཕོགས་དང་འབྲེལ་ཐད་ནང་གསེས37། 37་ལས་བྱེད་ཀྱི་ཞལ་པར་ཐད་རྒྱུ་འབྲས་ཧྲིལ་པོ་དང་37་ངེས་མེད་དགོངས་སེལ་དངུལ་འབྲུ་གནང་བ་རྣམས་རྩིས་ཞིབ་ལམ་སྟོན་དང་གང་མགྱོགས་དུས་བཅད་ཀྱིས་རྩིས་གཙང་བཟོ་དགོས། རྩིས་གཉེར08་ལྟ་འཇོག་གཞུང་འཛིན་དམིགས་དོན་མ་བྱུང་ཐད་ལན་གསལ་དང་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། རྩིས་གཉེར41་ཡོང་དོན་དེ་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། རྩིས་གཉེར4་སྤྲོད་དེ་ཐད་སྤྲོད་དེ་རྙིང་པ་དངུལ་འབྲེལ་སྤྲོད་ཁུངས་མེད་པ་རྣམས་ལོ་མཐུན་ཁ་མཆུ་དང་འཕྲོད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། རྩིས་གཉེར6་བསྡུ་དངུལ་མི་འབོར་གཙང་ཁེའི་བརྒྱ་ཆ་ཐད་རྩིས་ལོ་2017་ཕྱི་ཟླ་3་པའི་ཚེས་30་31་ཉིན་ངེས་ཅན་བསྡུ་དངུལ་གཙང་ཁེའི་བརྒྱ་ཆ་ཡི་འབུལ་དེབ་སྒོར་489,572་ཡོད་པ་རྣམས་གང་མགྱོགས་རང་ཚུགས་ཀྱིས་དཔལ་འབྱོར་ལས་ཁུངས་སུ་འབུལ་ཐོ་ཞུ་རྒྱུ་ཞེས་གསལ་ཡང་ད་བར་འབུལ་མི་འདུག་ན་བཀའ་བཀོད་མེད་པར་འཕྲལ་དུ་དཔལ་ལས་སུ་འབུལ་དགོས། མོན་པ་ཕན་བདེ་གླིང་མཉམ་འབྲེལ་རྩིས་ལོ་2015-17། རྩིས་གཉེར་ཁག་ལ་མཇུག་སྡུད་མ་བྱུང་བ་དང་མཇུག་སྡུད་གནང་མེད་སྐྱོན་གནས་སུ་གྲངས་25། མང་ཚོགས་རྩིས་ཁྲ་ཚོགས་ཆུང་བཀའ་བརྒྱུད་པའི་སྒྲིག་པ་གྲངས་དགུ། མང་ཚོགས་བཀའ་བརྒྱུད་པའི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱི་སྒྲིག་པ་མེད། རྩིས་གཉེར་ལན་འདེབས་ཀྱི་སྒྲིག་པ་མེད། དོགས་འདྲི་གསུམ་པ་གསུམ། དོགས་འདྲི་ལན་འདེབས་ཀྱི་སྒྲིག་པ་གྲངས་གཅིག། མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་15། རྩིས་གཉེར12་ཡོང་དོན་རྣམས་བསྐྱར་ཞིབ་ཀྱིས་གཙང་བཟོ་དགོས་པའི་ཐད་ལན་གསལ་དང་མུ་མཐུད་བདའ་འདེད་ཀྱིས་རྩིས་གཙང་བཟོ་དགོས། རྩིས་གཉེར12་འཕྲུལ་མི་ཚོང་རིན་དང་བུ་ལོན་ཡོང་དོན་གཙང་བཟོ་དགོས་པའི་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། རྩིས་གཉེར23་ཡོང་དོན་གཙང་བཟོ་དགོས་པའི་ཐད་ལན་གསལ་དང་གཞུང་འཛིན་ཨང་1847་རྒྱ་མིའི་རྩིས་གཞི་ལ་དམིགས་དོན་དང་འཕྲོད་མུ་མཐུད་མཇུག་སྐྱོང་འཕྲོད་མུ་མཐུད་རྩིས་གཙང་བཟོ་དགོས། རྩིས་གཉེར24་ཟོག་ཆས་དང་ཅ་དངོས་བེད་མེད་ལབ་པའི་ཐད་རྩིས་ལོ་2004་ནས་2005་གཉའ་དྲུང་ཟུར་པ་སྐལ་བཟང་ཚེ་རིང་ནས་ཟོག་ཆས་དངུལ་བརྗེས་ཀྱི་སྒོར་2331་ད་ལྟ་བར་རྩིས་གཞི་དང་མང་ཚོགས་རྩིས་ཁྲ་ཚོགས་ཆུང་རིམ་པས་ལམ་སྟོན་བདའ་འདེད་ཞུ་འདུག་ཀྱང་སྒྲུབ་འཇུག་ཞུ་མི་འདུག་ན་ཕྱི་རྒྱུད་སྐད་འཕྲིན་དུ་མ་སོང་བ་ངེས་པར་དུ་གནང་དགོས། རྩིས་ལོ། རྩིས་གཉེར12་ལས་བྱེད་ཐོག་སྔ་འདོན་དང་རྩིས་ཆད་ཡོང་དོན་ཐད་འགན་ལེན་གྲོས་ཆོད་ཨང་9་པའི་དགོངས་དོན་དང་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། རྩིས་གཉེར26་རྒྱ་གར་ཡུལ་མི་ནས་ཡོང་དོན་ཐད་ལན་གསལ་དང་དོ་བདག་ནས་གང་མགྱོགས་སྒྲུབ་འཇུག་མ་བྱས་ཚེ་གྲོས་ཕུགས་ནས་ཕྱོགས་འཐེན་གྱིས་རྩིས་གཙང་བཟོ་དགོས། རྩིས་གཉེར28་ནང་སྲིད་ལས་ཁུངས་ནས་དམིགས་བསལ་ཐུགས་ཁུར་ཆེ་བཞེས་དགོས་པའི་ཐད་ལན་འདེབས་སུ་ས་གནས་འགན་ལེན་གྱིས་གནང་སྒོ་ཇི་ཡིན་ཐག་གཅོད་བྱུང་བ་ལྟར་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། རྩིས་གཉེར29་མཉམ་འབྲེལ་གྱི་ས་ཁོངས་ཡུལ་མི་ཁང་གླ་གཡར་པར་ཞུ་བའི་རྙོག་གླེང་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། རྩིས་གཉེར31་འབོར་ཁྲལ་ཁྲིམས་སྒྲིག་དང་འགལ་འཛོལ་གྱི་ཐད་འགན་ལེན་ནས་མཇུག་སྐྱོང་གནང་དགོས། རྩིས་གཉེར32་ཤེས་བདག་མི་མང་གི་དངུལ་བཅོལ་ཐད་ཚད་གཞི་གཏན་འབེབས་ལྟར་ཕྱག་བསྟར་དགོས་གལ་ཐད་འགན་ལེན་ནས་མཇུག་སྐྱོང་གིས་ཐག་གཅོད་གནང་དགོས། རྩིས་གཉེར41་ཡོང་དོན་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། རྩིས་གཉེར42་སྤྲོད་དོན་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། རྩིས་གཉེར51་འབོར་ཁྲལ་ལས་ཁུངས་ནས་ཉེས་ཆད་སྒོར། འབོར་ཁྲལ་ལས་ཁུངས་ནས་ཉེས་ཆད་སྒོར་296,600་ཕོག་པའི་ཐད་རྒྱ་མིའི་རྩིས་གཞི་སྐབས་སུ་སྒོར་296,600་ཉེས་ཆད་སྒྲུབ་པའི་གཞུང་འཛིན་དང་། སྒོར་སྐྱིན་འབུལ་ཕུལ་ཡོད་གཞུང་འཛིན་མི་དོན་གྱི་རྩིས་གཙང་བཟོ་དགོས། རྩིས་གཉེར61་བསྡུ་དངུལ་མི་འབོར་གཙང་ཁེའི་བརྒྱ་ཆ་ཐད་རྩིས་ལོ་2018་ཕྱི་ཟླ་2་པའི་ཚེས་18་ཉིན་ཕུལ་ཡོད་སྒོར་425,993་གཞུང་འཛིན་མི་དོན་དང་འཕྲོད་གང་མགྱོགས་རྩིས་གཙང་བཟོ་དགོས། རྩིས་གཉེར62་བསྡུ་དངུལ་མི་འབོར་དང་གཙང་ཁེའི་བརྒྱ་ཆའི་ཐད་རྒྱ་མིའི་རྩིས་ཞིབ་པ་ངེས་པར་ཕུལ་ཟིན་པ་དགོས། དཔལ་འབྱོར་ལས་ཁུངས་མ་ལག་དང་བཅས་པ་དཔལ་འབྱོར་ཁྱབ་ཁོངས་བོད་མིའི་འཛིན་སྐྱོང་བདེ་དོན། རྩིས་ལོ་2015-16་རྩིས་གཉེར་ཁག་ལ་མཇུག་སྡུད་མ་བྱུང་བ་དང་མཇུག་སྣོན་གནང་མེད་སྐྱོན་གནས་སུ་གྲངས་བདུན། མང་ཚོགས་རྩིས་ཁྲ་ཚོགས་ཆུང་སྐབས་བརྒྱད་པའི་འགྲིག་པ་གྲངས་གཅིག། མང་ཚོགས་སྐབས་བརྒྱད་པའི་གྲོས་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱི་སྒྲིག་པ་མེད། རྩིས་གཉེར་ལན་འདེབས་ཀྱི་སྒྲིག་པ་གྲངས་གཉིས། དོགས་འདྲི་གསུམ་པ་མེད། དོགས་འདྲི་ལན་འདེབས་ཀྱི་སྒྲིག་པ་མེད། མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་བཞི། རྩིས་གཉེར་ཨང་1022སྔོན་རྩིས་བཀའ་འཁྲོལ་ལས་ཀྱི་ཐད་སྒྲིག་འགལ་ལ་སོང་དགོངས་སེལ་ཞུས་པ་ཙམ་གྱིས་སྒྲིག་མཐུན་ཆགས་ཐབས་མེད་ན། སྒྲིག་འགལ་ལ་བྱས་པའི་གནོན་ཤུགས་ངེས་པར་དགོས་རྒྱུ་དང་། སླད་མ་ལས་ཟིན་དང་རྩིས་འབྲུ་ཉར་སྟངས་ལ་བསྒྱུར་བཅོས་ཀྱིས་སྒྲིག་མཐུན་ལག་བསྟར་དོ་དམ་གནང་རྒྱུ་ཡིན་གནད་འཁོད་པ་བཞིན་མཇུག་སྐྱོང་ལག་བསྟར་ཚད་ལྡན་གནང་དགོས། རྩིས་གཉེར་ཨང་3001ཡོང་དོན་དེ་རྩིས་ཚོང་ཟུར་ཁྲིད་ཡོང་དོན་སྒོར་འབུམ་1,56,876 མུ་མཐུད་མཇུག་སྐྱོང་གི་རྩིས་ཚོང་ཟུར་གྱི་རྩིས་གཉེར་ཨང་3002ཡོང་དོན་ཐད། ཡོང་དོན་སྒོར་4,866ལས་ཟིན་དང་བདའ་འདེད་ཀྱི་ནང་འཇོག་སོགས་མ་འདང་རྩིས་ཚོང་ཟུར་གྱི་རྩིས་གཉེར་ཨང་3020ཀླད་ཀོར་སྤྲོད་དེབ་ཐད། སྤྲོད་དེབ་རྩིས་ཚོང་ཟུར་པའི་དོན་དག་རྒྱ་མིའི་རྩིས་གཞི་གི་མིང་ཐོ་བཀོད་རྒྱུ་དང་འཕྲོས་མུ་མཐུད་མཇུག་སྐྱོང་གི་རྩིས་ཚོང་ཟུར་དགོས། སྤོ་ར་བཀྲ་ཤིས་དཔལ་འཁྱིལ་ས་གནས་རང་བདེན་ཚོགས་ཆུང་རྩིས་ལོ་2015-16རྩིས་གཉེར་ཁ་ལ་མཇུག་དོན་མ་བྱུང་བ་དང་མཇུག་དོན་གནང་མེད་སྐྱོན་གནས་སུ་གྲངས་གཅིག་མང་ཚོགས་རྩིས་ཁྲ་ཚོགས་ཆུང་སྐབས་བརྒྱད་པའི་འགྲིག་པ་མེད། མང་རྩིས་སྐབས་བརྒྱད་པའི་འཕྲོད་བསྟེན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱིས་འགྲིག་པ་མེད། རྩིས་གཉེར་ལན་འདེབས་ཀྱིས་འགྲིག་པ་མེད། དོགས་འདྲི་སོང་བ་མེད། དོགས་འདྲི་ལན་འདེབས་ཀྱིས་འགྲིག་པ་མེད། མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་གཅིག་རྩིས་གཉེར་ཨང་202སྤྲོད་དེབ་ཐད་སྒོར་1,00,844འདུག་པ་དཔེ་ལེགས་སུ་གང་མགྱོགས་འབུལ་དགོས། རྡ་སྟེང་དུ་བཞུགས་གློག་རྫས་ལས་ཁུངས་རྩིས་ལོ་2015-16རྩིས་གཉེར་ཁ་ལ་མཇུག་དོན་མ་བྱུང་བ་དང་མཇུག་དོན་གནང་མེད་སྐྱོན་གནས་སུ་གྲངས་ལྔ། མང་ཚོགས་རྩིས་ཁྲ་ཚོགས་ཆུང་སྐབས་བརྒྱད་པའི་འགྲིག་པ་མེད། མང་ཚོགས་སྐབས་བརྒྱད་པའི་འཕྲོད་བསྟེན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱིས་འགྲིག་པ་མེད། རྩིས་གཉེར་ལན་འདེབས་ཀྱིས་འགྲིག་པ་གྲངས་གཅིག་དོགས་འདྲི་སོང་བ་མེད། དོགས་འདྲི་ལན་འདེབས་ཀྱིས་འགྲིག་པ་མེད། མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་བཞི། རྩིས་གཉེར་ཨང་2022དུས་བཀག་བཅོས་སྒྱུར་གྱི་དངུལ་ཆད་ཐོག་འབོར་ཁྲལ་བཅག་པའི་ཡོང་དོན་ཐད། ཉེན་སྐྱོར་ཞག་ཕུད་དུ་མ་སོང་བ་ལན་གསལ་དང་མུ་མཐུད་མཇུག་སྐྱོང་གི་རྩིས་ཚོང་ཟུར་དགོས། རྩིས་གཉེར་ཨང་3002ཟུར་ཁག་ཅིག་བེད་མེད་ཡུན་རིང་ལག་པའི་ཐད་ལན་གསལ་དང་མུ་མཐུད་མཇུག་སྐྱོང་གི་རྩིས་ཚོང་ཟུར་དགོས། རྩིས་གཉེར་ཨང་41ཡོང་དོན་ཐད་མུ་མཐུད་མཇུག་སྐྱོང་གི་རྩིས་ཚོང་ཟུར་དགོས། རྩིས་གཉེར་ཨང་4002སྤྲོད་དེབ་ཐད་མུ་མཐུད་མཇུག་སྐྱོང་གི་རྩིས་ཚོང་ཟུར་དགོས། ཀོང་བྲག་ཆོལ་གསུམ་རང་བདེན་ཚོགས་ཆུང་རྩིས་ལོ་2015-16རྩིས་གཉེར་ཁ་ལ་མཇུག་དོན་མ་བྱུང་བ་དང་མཇུག་དོན་གནང་མེད་སྐྱོན་གནས་སུ་གྲངས་གཉིས། མང་ཚོགས་རྩིས་ཁྲ་ཚོགས་ཆུང་སྐབས་བརྒྱད་པའི་འགྲིག་པ་མེད། མང་ཚོགས་སྐབས་བརྒྱད་པའི་འཕྲོད་བསྟེན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱིས་འགྲིག་པ་མེད། རྩིས་གཉེར་ལན་འདེབས་ཀྱིས་འགྲིག་པ་གྲངས་གཉིས། དོགས་འདྲི་སོང་བ་མེད། དོགས་འདྲི་ལན་འདེབས་ཀྱིས་འགྲིག་པ་མེད། མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་མེད། མོན་གྷོ་འདོད་རྒུ་གླིང་རང་བདེན་ཚོགས་ཆུང་རྩིས་ལོ་2015-16རྩིས་གཉེར་ཁ་ལ་མཇུག་དོན་མ་བྱུང་བ་དང་མཇུག་དོན་གནང་མེད་སྐྱོན་གནས་སུ་གྲངས་བདུན། མང་ཚོགས་རྩིས་ཁྲ་ཚོགས་ཆུང་སྐབས་བརྒྱད་པའི་འགྲིག་པ་མེད། མང་ཚོགས་སྐབས་བརྒྱད་པའི་འཕྲོད་བསྟེན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱིས་འགྲིག་པ་མེད། རྩིས་གཉེར་ལན་འདེབས་ཀྱིས་འགྲིག་པ་གྲངས་གཅིག་དོགས་འདྲི་སོང་བ་གྲངས་གཅིག་དོགས་འདྲི་ལན་འདེབས་ཀྱིས་འགྲིག་པ་གྲངས་གཅིག་མུ་མཐུད་མཇུག་སྐྱོང་དགོས་པ་དང་མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་ལྔ། རྩིས་གཉེར་ཨང་202དམིགས་འབོར་རྣམས་དཔེ་ལེགས་སུ་དུས་ཐོག་མ་ཕུལ་ཐད་སྒྲིག་འགལ་ལ་སོང་སྒོར་244,825ཡི་ཟླ་5ཡི་སྐྱེད་པོ་དཔེ་ལེགས་སུ་རྩིས་འབུལ་ཞུ་དགོས་ཤིང་། འབྱུང་འགྱུར་སྒྲིག་འགལ་མ་ཡོང་བར་དོ་དམ་གནང་དགོས། རྩིས་གཉེར་ཨང་3002ཕོགས་ཐོབ་བརྒྱ་ཆ་དང་འབྲེལ་ཐད་ལན་འདེབས་སུ་སྡེ་ཚན་ཁག་གི་ལས་བྱེད་ཇི་ཡོད་དང་ཕོགས་ཐོབ་ཇི་ཡོད་བཅས་ཀྱི་ཐོ་གཞུང་འཕྲི་ཉར་ཐུབ་པ་བྱ་རྒྱུ་ཡིན་ཞེས་གསལ་བ་ལྟར། མུ་མཐུད་མཇུག་སྐྱོང་གི་རྩིས་ཚོང་ཟུར་དགོས། རྩིས་གཉེར་ཨང་4002རྩིས་དེབ་འཐུས་ཚང་འཕྲི་ཉར་མེད་པའི་ཐད་ལན་གསལ་དང་མུ་མཐུད་མཇུག་སྐྱོང་གི་རྩིས་ཚོང་ཟུར་དགོས། རྩིས་གཉེར་ཨང་25འཛིན་ཆས་ཐོ་གཞུང་མ་དེབ་དང་ཟོག་ཐོ་ཡི་མ་དེབ་དམིགས་གཏན་གནང་རྒྱུ་མེད་པའི་ཐད། སྐབས་18ཚོགས་ཆུང་ནས་སྐབས་19ཚོགས་ཆུང་ལ་ཟོག་དེབ་དང་འཛིན་ཆས་མ་དེབ་རྩིས་སྤྲོད་ཞུས་པ། རྩིས་ལས་རྒྱ་མིའི་རྩིས་གཞི་གི་མིང་ཐོ་སྒོར་རྩིས་གཉེར་ཨང་3001སྤྲོད་དེབ་དང་མུ་མཐུད་མཇུག་སྐྱོང་གི་རྩིས་ཚོང་ཟུར་དགོས། ཀོ་ལི་གྷལ་དོན་ལྡན་གླིང་ས་གནས་རང་བདེན་ཚོགས་ཆུང་གི་རྩིས་ལོ་2015-16རྩིས་གཉེར་ཁ་ལ་མཇུག་དོན་མ་བྱུང་བ་དང་མཇུག་དོན་གནང་མེད་སྐྱོན་གནས་སུ་གྲངས་གཉིས། མང་ཚོགས་རྩིས་ཁྲ་ཚོགས་ཆུང་སྐབས་བརྒྱད་པའི་འགྲིག་པ་མེད། མང་ཚོགས་སྐབས་བརྒྱད་པའི་འཛིན་སྐྱོང་ལན་འདེབས་ཀྱིས་འགྲིག་པ་མེད། རྩིས་གཉེར་ལན་འདེབས་ཀྱིས་འགྲིག་པ་གྲངས་གཅིག་དོགས་འདྲི་སོང་བ་མེད། དོགས་འདྲི་ལན་འདེབས་ཀྱིས་འགྲིག་པ་མེད། མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་དགོས་པ་གཅིག་རྩིས་གཉེར་ཨང་2021ལག་དངུལ་ཚད་ལས་བརྒལ་བའི་ཐད་བཀའ་འཁྲོལ་མེད་པར་དངུལ་འབོར་རང་བདེན་ཚོགས་ཆུང་དང་ཟླ་གཅིག་བརྒལ་བ་ཉར་འཇོག་བྱས་པ་རྣམས་ལ་དུས་ཡུན་ཇི་སོང་ཡུལ་སྲོལ་དང་ཡུལ་སྲོལ་དངུལ་ཁང་གི་སྐྱེད་པོ་སྒྲུབ་དགོས་གསལ་བ་ལྟར་རྩིས་བཀོད་ཀྱི་གང་མགྱོགས་འདོན་འབུལ་དགོས་རྒྱུར། དཔོན་ལས་ཁྱབ་ཁོངས་ཡིད་ཆེས་དགེ་རྩ་རྩིས་ལོ་2015-16རྩིས་གཉེར་ཁ་ལ་མཇུག་དོན་མ་བྱུང་བ་དང་མཇུག་དོན་གནང་མེད་སྐྱོན་གནས་སུ་གྲངས་11། མང་ཚོགས་རྩིས་ཁྲ་ཚོགས་ཆུང་སྐབས་བརྒྱད་པའི་འགྲིག་པ་གྲངས་ལྔ། མང་ཚོགས་སྐབས་བརྒྱད་པའི་འཕྲོད་བསྟེན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱིས་འགྲིག་པ་མེད། རྩིས་གཉེར་ལན་འདེབས་ཀྱིས་འགྲིག་པ་གྲངས་གཅིག་དོགས་འདྲི་སོང་བ་གྲངས་གཅིག་དོགས་འདྲི་ལན་འདེབས་ཀྱིས་འགྲིག་པ་མེད། མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་ལྔ། རྩིས་གཉེར་ཨང་2021ལྡི་ལི་ཕྱིར་ཚོང་ཁང་ས་ཁང་ཚོང་ཡིག་ཐད་མུ་མཐུད་མཇུག་སྐྱོང་གི་རྩིས་ཚོང་ཟུར་དགོས། རྩིས་གཉེར་ཨང་2023སྔོན་རྩིས་བཀའ་འཁྲོལ་ལས་བརྒལ་བྱུང་བའི་ཐད་རྒྱ་ལོའི་རྩིས་གཞི་གི་དོན་དག་དམིགས་གཏན་གྱི་རྩིས་ཚོང་ཟུར་དགོས། རྩིས་གཉེར་ཨང་2024དུས་བཀག་བཅོས་སྒྱུར་ཐོག་ཡོང་འབབ་རྣམས་གཙང་བཟོ་དགོས་པའི་ཐད་མུ་མཐུད་མཇུག་སྐྱོང་གི་རྩིས་ཚོང་ཟུར་དགོས། རྩིས་གཉེར་ཨང་3001སྔོན་རྩིས་བཀའ་འཁྲོལ། སྔོན་རྩིས་བཀའ་འཁྲོལ་ལས་བརྒལ་བྱུང་བའི་ཐད་བཙན་བྱོལ་བོད་མིའི་གཞུང་གི་གནས་ཁང་དང་ལས་ཁུངས་སྔོན་རྩིས་སྔོན་རྩིས་སྟངས་འཛིན་བཅས་ཀྱི་སྒྲིག་གཞི་དོན་ཚན་5པའི་ནང་གསེས་དང་པོ་དང་། གསུམ་པ་བཅས་པ་འགན་འཛོལ་བྱུང་འདུག་ན་དེ་ཡི་ནང་གསེས་བཞི་པ་ལྟར་ལག་བསྟར་གནང་དགོས། རྩིས་གཉེར་ཨང་4002སྤྲོད་དེབ་ཐད། 2016ཕྱི་ཟླ་3པའི་ཚེས་30-31ཉིན་ཟུར་བཀོད་རྩིས་ཁྲ་ནང་གསེས་སྒོར་འབུམ་44,67250་དང་པད་80དང་ཕྱི་རྒྱལ་རང་དངུལ་རྩིས་ཁུངས་སྒོར་1,02,100600བཅས། སྤྲོད་དེབ་གསལ་བ་གཉིས་དུས་འབྱོར་སོང་མ་སོང་བ་རྩིས་ཚོང་ཟུར་དགོས། དཔལ་འབྱོར་ཁྱབ་ཁོངས་སྤྱི་ཚོགས་ཡར་རྒྱས་ཐེབས་རྩ་རྩིས་ལོ་2015-16རྩིས་གཉེར་ཁག་ལ་འབྱོར་གནས་མ་བྱུང་བ་དང་འབྱོར་གནས་གནང་མེད་སྐྱོན་གནས་སུ་གྲངས་13། མང་ཚོགས་རྩིས་ཁྲ་ཚོགས་ཆུང་སྐབས་བརྒྱད་པ་འགྲིག་པ་གྲངས་གཉིས། མང་ཚོགས་སྐབས་བརྒྱད་པའི་གྲོས་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱི་འགྲིག་པ་མེད། རྩིས་གཉེར་ལན་འདེབས་ཀྱི་འགྲིག་པ་གྲངས་གཅིག་དོགས་འདྲི་སོང་བ་གྲངས་གཅིག་དོགས་འདྲི་ལན་འདེབས་ཀྱི་འགྲིག་པ་མེད། མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་10། རྩིས་གཉེར་ཨང་10202སྔོན་རྩིས་བཀའ་ཁྲལ་ལས་ཀྱི་ཐད་བཙན་བྱོལ་བོད་མིའི་གཞུང་གི་འདོན་འགན་དང་ལས་ཁུངས་སྔོན་རྩིས་སྔོན་རྩིས་སྟངས་འཛིན་ཆེད་ཀྱི་སྒྲིག་གཞི་དོན་ཚན་5པའི་ནང་གསེས་དང་པོ་དང་གསུམ་པ་བཅས་འགན་འཛོལ་བྱུང་འདུག་ན་དེ་ཡི་ནང་གསེས་བཞི་པ་ལྟར་ལག་བསྟར་དགོས། རྩིས་གཉེར་ཨང་301བཀའ་ཤག་གིས་བཀའ་ཁྲོལ་དང་ཕྱི་དངུལ་ལེན་འབེབས་གནང་བ་ལས་སྔོན་རྩིས་བཀའ་ཁྲོལ་ཞུས་མེད་པའི་ཐད། བཙན་བྱོལ་བོད་མིའི་གཞུང་གི་འདོན་འགན་དང་ལས་ཁུངས་སྔོན་རྩིས་སྔོན་རྩིས་སྟངས་འཛིན་ཆེད་ཀྱི་སྒྲིག་གཞི་དོན་ཚན་5པའི་ནང་གསེས་དང་པོ་དང་གསུམ་པ་བཅས་འགན་འཛོལ་བྱུང་འདུག་ན་དེ་ཡི་ནང་གསེས་བཞི་པ་ལྟར་ལག་བསྟར་གནང་དགོས། རྩིས་གཉེར་ཨང་302ལས་གཞི་དུས་ཐོག་ལག་བསྟར་དང་མཇུག་སྐྱོང་མ་བྱུང་སྟེ་མུ་མཐུད་མཇུག་སྐྱོང་གི་རྩིས་རྫོང་བཟོ་དགོས། རྩིས་གཉེར་ཨང་30302སྔོན་རྩིས་བཀའ་འཁྲོལ་ཞུ་བཞིན་པ་བཞིན་ཞུ་བཞིན་པ་ལས་གཞི་ལག་བསྟར་ཐུབ་མེད་པའི་ཐད། ཡར་ཐོན་ཚོང་པ་བདུན་ཁོངས་ནས་ཚོང་པ་བཞི་ནས། ཚོང་པ་བཞི་ནས་ད་བར་གཏན་འབེབས་ཡོད་པའི་འགྲོ་དོན་དང་སྒྲུབ་ཐུབ་མེད་པ་སོང་ད་བར་རོགས་སྐྱོར་མ་དངུལ་ཁེ་ཕན་ཞུ་སྤྲོད་ཐུབ་པ་བྱུང་མི་འདུག་པས་ཁ་གསལ་དོན་དག་ཅིག་དམིགས་དོན་དགུར་རྩིས་གཉེར་ཨང་304དངུལ་འབོར་དང་འབྲེལ་ཐད་ཐོག་མའི་དམིགས་ཡུལ་བཞིན་བེད་སྤྱོད་གནང་མི་ཐུབ་པའི་རྒྱུ་མཚན་ཇི་ལྟར་ཡིན་མིན་དོན་དག་དགུར་རྩིས་གཉེར་305སྔོན་རྩིས་བཀའ་ཁྲོལ་ལས་ཀྱི་ཐད་བཙན་བྱོལ་བོད་མིའི་གཞུང་གི་འདོན་འགན་དང་ལས་ཁུངས་སྔོན་རྩིས་སྔོན་རྩིས་སྟངས་འཛིན་ཆེད་ཀྱི་སྒྲིག་གཞི་དོན་ཚན་5པའི་ནང་གསེས་དང་པོ་དང་གསུམ་པ་བཅས་འགན་འཛོལ་བྱུང་འདུག་ན་དེ་ཡི་ནང་གསེས་བཞི་པ་དང་ལག་བསྟར་དགུར། རྩིས་གཉེར་ཨང་401ཡོང་དོན་ཐད་འབོར་ཁྲལ་ཡོང་དོན་རིན་ཚ་བྱས་ནས་བསྡུ་ཤོག་བླངས་རྩིས་གཏའ་འཇོག་ཡིན་ལུགས་གསལ་ཡང་དོན་དག་མི་འདུག་པའི་དོན་དག་མིང་དོན་དགུར། རྩིས་གཉེར་402ཡི་སྤྲོད་དོན་ཐད་སྒོར་114719། སྤྱི་འབོར་114719རྩིས་ལོ་2016-17ལ་ཡིན་ན་ཡང་རྩིས་གཙང་བྱུང་མི་འདུག་ན་སྤྲོད་དེ་ཁག་དངོས་འབྲེལ་སྤྲད་དགོས་ཡོད་མེད་ཞིབ་འཇུག་གིས་རྩིས་གཙང་བཟོ་དགོས། རྩིས་གཉེར་ཨང་601ཡི་འདོན་དངུལ་མེད་པར་རོགས་དངུལ་ཞུ་དོན་འཛིན་སྐྱོང་བསྐྱར་དཔྱད་དེ་གང་མགྱོགས་བདའ་འདེད་ཀྱིས་རྩིས་གཙང་བཟོ་དགོས། རྩིས་གཉེར་ཨང་201ཡི་ཡོང་དོན་དེ་སྒོར་2016ཕྱི་ཟླ་3པའི་ཚེས་31ཉིན་རྩིས་གསལ་ཡོང་དོན་སྒོར་6732869གང་མགྱོགས་རྩིས་གཙང་བཟོ་དགོས། དོན་གྲུབ་གླིང་རང་བདེན་ཚོགས་ཆུང་རྩིས་ལོ་2015-16རྩིས་གཉེར་ཁག་ལ་འབྱོར་དོན་མ་བྱུང་བ་དང་འབྱོར་དོན་གནང་མེད་སྐྱོན་གནས་སུ་གྲངས་དགུར། མང་ཚོགས་རྩིས་ཁྲ་ཚོགས་ཆུང་སྐབས་བརྒྱད་པའི་འགྲིག་པ་གྲངས་བཞི། མང་ཚོགས་སྐབས་བརྒྱད་པའི་གྲོས་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱི་འགྲིག་པ་མེད། རྩིས་གཉེར་ལན་འདེབས་ཀྱི་འགྲིག་པ་གྲངས་གསུམ། དོགས་འདྲི་སོང་བ་མེད། དོགས་འདྲི་ལན་འདེབས་ཀྱི་འགྲིག་པ་མེད། མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་གཉིས། རྩིས་གཉེར་ཨང་100101རྩིས་ཁྲའི་རྩིས་ལེན་ཁ་འདོན་བྱུང་མེད་པའི་ཐད་སྐྱོན་གནས་འདི་བཞིན་རྒྱུན་རིང་ལྷག་ལུས་སུ་གྱུར་བ་ཞིག་རེད་འདུག་ན། རྒྱ་མིའི་རྩིས་ཞིབ་པ་ངེས་པར་རྩིས་གཙང་བཟོ་ཐུབ་པ་གནང་དགོས། རྩིས་གཉེར་ཨང་1003ཁྲིམས་ཡིག་ཤ་སྟག་མ་ཞུས་ཏེ་བཙན་བྱོལ་བོད་མིའི་དང་བླངས་དཔྱ་དངུལ་དང་འདོན་དངུལ་མི་འབོར་གྱི་ཁྲིམས་ཡིག་དགོངས་དོན་དང་གཞན་ཡང་དཔེ་ལེན་ནས་བཀོལ་སྤྱོད་གཏོང་ཡུལ་དགོངས་དོན་གཞིར་བཟུང་སྡེ་ཚན་དེ་དག་ནས་ཕོག་ཐུག་བརྒྱ་ཆ་ནང་འཇོག་སོགས་མ་མཐོང་བར་གང་མགྱོགས་བསྡུ་བཞེས་གནང་ཐུབ་པ་དགོས། ཨོ་ཏི་ཤར་རང་བདེན་ཚོགས་ཆུང་ཨོ་རི་ས། རྩིས་ལོ་2015-16རྩིས་གཉེར་ཁག་ལ་འབྱོར་དོན་མ་བྱུང་བ་དང་འབྱོར་དོན་གནང་མེད་སྐྱོན་གནས་སུ་གྲངས་གཅིག་མང་ཚོགས་རྩིས་ཁྲ་ཚོགས་ཆུང་སྐབས་བརྒྱད་པའི་འགྲིག་པ་མེད། མང་ཚོགས་སྐབས་བརྒྱད་པའི་གྲོས་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱི་འགྲིག་པ་མེད། རྩིས་གཉེར་ལན་འདེབས་ཀྱི་འགྲིག་པ་གྲངས་གཅིག་དོགས་འདྲི་སོང་བ་གྲངས་གཅིག་དོགས་འདྲི་ལན་འདེབས་ཀྱི་འགྲིག་པ་མེད། མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་མེད། སྦིར་དཔེ་ཚོགས་རང་བདེན་ཚོགས་ཆུང་རྩིས་ལོ་2016-17རྩིས་གཉེར་ཁག་ལ་འབྱོར་དོན་མ་བྱུང་བ་དང་འབྱོར་དོན་གནང་མེད་སྐྱོན་གནས་སུ་གྲངས་ལྔ། མང་ཚོགས་རྩིས་ཁྲ་ཚོགས་ཆུང་སྐབས་བརྒྱད་པའི་འགྲིག་པ་མེད། མང་ཚོགས་སྐབས་བརྒྱད་པའི་གྲོས་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱི་འགྲིག་པ་མེད། རྩིས་གཉེར་ལན་འདེབས་ཀྱི་འགྲིག་པ་གྲངས་ལྔ། དོགས་འདྲི་སོང་བ་མེད། དོགས་འདྲི་ལན་འདེབས་ཀྱི་འགྲིག་པ་མེད། མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་མེད། གངས་སྐྱིད་ལས་བྱེད་སུད་ཚོང་ཁང་། རྩིས་ལོ་2015-16རྩིས་གཉེར་ཁག་ལ་འབྱོར་དོན་མ་བྱུང་བ་དང་འབྱོར་དོན་གནང་མེད་སྐྱོན་གནས་སུ་གྲངས་11། མང་ཚོགས་རྩིས་ཁྲ་ཚོགས་ཆུང་སྐབས་བརྒྱད་པ་འགྲིག་པ་གྲངས་དྲུག་མང་ཚོགས་སྐབས་བརྒྱད་པའི་གྲོས་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱི་འགྲིག་པ་མེད། མང་ཚོགས་རྩིས་གཉེར་ལན་འདེབས་ཀྱི་འགྲིག་པ་གྲངས་གཅིག་དོགས་འདྲི་སོང་བ་མེད། དོགས་འདྲི་ལན་འདེབས་ཀྱི་འགྲིག་པ་མེད། མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་བཞི། རྩིས་གཉེར་1001སྔོན་རྩིས་བཀའ་འཁྲོལ་ལས་བརྒལ་བ་དང་བཀའ་འཁྲོལ་མེད་པའི་འགྲོ་གྲོན་ཐད་སྔོན་རྩིས་བཀའ་འཁྲོལ་ལས་བརྒལ་བའི་རིགས་ནི། དཔལ་འབྱོར་གྱི་འགན་ཚབས་ཆེ་ཤོས་དེ་ཡིན་པའི་དགོངས་སེལ་ཞུས་པ་ཙམ་གྱིས་འཐུས་མེད་ལ་སོང་ངེས་པར་དུ་ཁྲིམས་སྒྲིག་དགོངས་དོན་ལག་བསྟར་དགོས། རྩིས་གཉེར་1002བསྡུ་གཞུང་བླངས་རྩིས་ཀྱི་གཏའ་འཇོག་དམིགས་གཏད་གནང་རྒྱུ་མེད་པའི་ཐད་ལན་གསལ་དང་རྩིས་ལས་རྒྱབ་མིན་པར་སྙན་སེང་གནང་ཐབས་གནང་དགོས། 401ཡོང་དོན་དེ་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། 402སྤྲོད་དོན་དེ་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། རྡ་ས་རང་བདེན་ཚོགས་ཆུང་རྩིས་ལོ་2014-17རྩིས་གཉེར་ཁག་ལ་འབྱོར་དོན་མ་བྱུང་བ་དང་འབྱོར་དོན་གནང་མེད་སྐྱོན་གནས་སུ་གྲངས་བདུན། མང་ཚོགས་རྩིས་ཁྲ་ཚོགས་ཆུང་སྐབས་བརྒྱད་པའི་འགྲིག་པ་མེད། མང་ཚོགས་སྐབས་བརྒྱད་པའི་གྲོས་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱི་འགྲིག་པ་མེད། རྩིས་གཉེར་ལན་འདེབས་ཀྱི་འགྲིག་པ་གྲངས་གསུམ། དོགས་འདྲི་སོང་བ་མེད། དོགས་འདྲི་ལན་འདེབས་ཀྱི་འགྲིག་པ་མེད། མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་བཞི། རྩིས་གཉེར་ཨང་1001སྡེ་ཚན་ཁག་གི་གསོལ་ཕོགས་ཀྱི་ཐོ་གཞུང་བདག་ཉར་མེད་པའི་ཐད་རྩིས་ཞིབ་ལམ་སྟོན་དང་རྒྱབ་མིའི་རྩིས་ཞིབ་པ་གང་མགྱོགས་ཐོ་གཞུང་བསྡུ་བཞེས་གནང་དགོས། རྩིས་གཉེར་ཨང་1002འདོན་དངུལ་དམིགས་འབོར་དུས་ཐོག་དཔེ་ལེགས་སུ་མ་ཕུད་དེ་ལན་གསལ་དང་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། རྩིས་གཉེར་ཨང་1003འགན་ཤོག་ནང་འཐུས་ཚང་བསྐངས་མེད་པའི་ཐད་ལན་གསལ་དང་གང་མགྱོགས་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། རྩིས་གཉེར་ཨང་1001 བྱུང་འཛིན་འབུལ་ལམ་ཞུ་ཡི་ཐད་ཚོགས་མི་ཐུབ་བསྟན་དངོས་གྲུབ་ཀྱིས་བྱུང་འཛིན་རྙིང་པ་བེད་སྤྱོད་ཟིན་པ་ཨང་སྒོར་འབུམ་19201་ནས། སྒོར་འབུམ་66800་བར་ཟླ་གྲངས་འབུལ་ལམ་ཞུ་བ་སྒྱུ་ལུས་རྩིས་ཞིབ་པ་སྙན་སེང་དགོས་རྒྱུ་དང་། གལ་ཏེ་མ་རྙེད་ཚེ་འབྲེལ་ཡོད་གོང་རིམ་ནས་ཐག་གཅོད་ནན་པོ་གནང་དགོས་རྒྱུར། སྦེང་ལོར་རོགས་འདེགས་ཚོགས་ཆུང་རྩིས་ལོ་2015་17་རྩིས་ཉིན་ཁག་ལ་མཇུག་དོན་མ་བྱུང་བ་དང་མཇུག་དོན་གནང་མིན་ཆོད་གནས་སུ་གྲངས་ལྔ། མང་ཚོགས་རྩིས་ཁྲ་ཚོགས་ཆུང་སྐབས་བརྒྱད་པས་འགྲིག་པ་མེད། མང་ཚོགས་སྐབས་བརྒྱད་པའི་གྲོས་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱིས་འགྲིག་པ་མེད། རྩིས་གཉེར་ལན་འདེབས་ཀྱིས་འགྲིག་པ་གྲངས་བཞི། དོགས་འདྲི་སོང་བ་མེད། དོགས་འདྲི་ལན་འདེབས་ཀྱིས་འགྲིག་པ་མེད། མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་ཅིག་རྩིས་གཉེར་ཨང་232་རྒྱ་གར་ལས་ཁུངས་ཁག་ཏུ་བོད་མི་ཕྱག་ལས་གནང་མཁན་རྣམས་ཕོགས་ཐོབ་བརྒྱ་ཆ་70་གནང་མེད་པའི་ཐད་ལན་གསལ་དང་མུ་མཐུད་མཇུག་སྐྱོང་གི་རྩིས་ཚང་བཟོ་དགོས། མང་ཆེ་བའི་ནས་ས་གནས་རང་བདེན་ཚོགས་ཆུང་རྩིས་ལོ་2015་16་རྩིས་ཉིན་ཁག་ལ་མཇུག་དོན་མ་བྱུང་བ་དང་མཇུག་དོན་གནང་མིན་ཆོད་གནས་སུ་གྲངས་ལྔ། མང་ཚོགས་རྩིས་ཁྲ་ཚོགས་ཆུང་སྐབས་བརྒྱད་པས་འགྲིག་པ་མེད། མང་ཚོགས་སྐབས་བརྒྱད་པའི་གྲོས་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱིས་འགྲིག་པ་གྲངས་གསུམ། རྩིས་གཉེར་ལན་འདེབས་ཀྱིས་འགྲིག་པ་གྲངས་གཉིས། དོགས་འདྲི་སོང་བ་མེད། དོགས་འདྲི་ལན་འདེབས་ཀྱིས་འགྲིག་པ་མེད། མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་མེད། བསྡུ་ལེན་སོ་ནམ་དང་རང་བདེན་ཚོགས་ཆུང་རྩིས་ལོ་2015་16་རྩིས་ཉིན་ཁག་ལ་མཇུག་དོན་མ་བྱུང་བ་དང་མཇུག་དོན་གནང་མིན་ཆོད་གནས་སུ་གྲངས་བརྒྱད། མང་ཚོགས་རྩིས་ཁྲ་ཚོགས་ཆུང་སྐབས་བརྒྱད་པས་འགྲིག་པ་གྲངས་གསུམ། མང་ཚོགས་སྐབས་བརྒྱད་པའི་གྲོས་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱིས་འགྲིག་པ་མེད། རྩིས་གཉེར་ལན་འདེབས་ཀྱིས་འགྲིག་པ་གྲངས་གཉིས། དོགས་འདྲི་སོང་བ་མེད། དོགས་འདྲི་ལན་འདེབས་ཀྱིས་འགྲིག་པ་མེད། མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་གསུམ། རྩིས་གཉེར་ཨང་1021་དང་གཅིག་དང་བླངས་དཔྱ་དངུལ་འབུལ་འབོར་གྱི་འབུལ་ཆད་ཀྱི་བརྒྱ་ཆ་10་ཡི་ཆད་སོགས་མ་བསྡུས་པའི་ཐད་བདུན་པའི་ཐག་གཅོད་མེད་པ་དངོས་བདེན་ཡིན་ཚེ་སྒྲིག་དོན་གཞིར་བཟུང་ཆག་ཡང་བཀའ་འཁྲོལ་ཞུས་ཏེ་རྩིས་ཚང་བཟོ་དགོས། 301་ཡོང་དོན་དུ་མུ་མཐུད་མཇུག་སྐྱོང་གི་རྩིས་ཚང་བཟོ་དགོས། རྩིས་གཉེར་ཨང་302་སྤྲོད་དོན་དུ་མུ་མཐུད་མཇུག་སྐྱོང་གི་རྩིས་ཚང་བཟོ་དགོས། ས་ལུ་སྒར་ས་གནས་རང་བདེན་ཚོགས་ཆུང་རྩིས་ལོ་2015་17་རྩིས་ཉིན་ཁག་ལ་མཇུག་དོན་མ་བྱུང་བ་དང་མཇུག་དོན་གནང་མིན་ཆོད་གནས་སུ་གྲངས་གཉིས། མང་ཚོགས་རྩིས་ཁྲ་ཚོགས་ཆུང་སྐབས་བརྒྱད་པས་འགྲིག་པ་མེད། མང་ཚོགས་སྐབས་བརྒྱད་པའི་གྲོས་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱིས་འགྲིག་པ་མེད། རྩིས་གཉེར་ལན་འདེབས་ཀྱིས་འགྲིག་པ་གྲངས་གཅིག་དོགས་འདྲི་སོང་བ་མེད། དོགས་འདྲི་ལན་འདེབས་ཀྱིས་འགྲིག་མེད། མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་ཅིག་རྩིས་གཉེར་ཨང་1021་ཡི་གཞུང་འཛིན་གྱི་གནས་སྟངས་གསལ་ཡོད་ཐོ་གཞུང་འབྲི་ཉར་མེད་པའི་ཐད་ལན་གསལ་དང་མཇུག་སྐྱོང་གི་རྩིས་ཚང་བཟོ་དགོས། སྤོག་ར་བྱམས་པ་གླིང་རང་བདེན་ཚོགས་ཆུང་རྩིས་ལོ་2015་16་རྩིས་ཉིན་ཁག་ལ་མཇུག་དོན་མ་བྱུང་བ་དང་མཇུག་དོན་གནང་མིན་ཆོད་གནས་སུ་གྲངས་གཉིས། མང་ཚོགས་རྩིས་ཁྲ་ཚོགས་ཆུང་སྐབས་བརྒྱད་པས་འགྲིག་པ་མེད། མང་ཚོགས་སྐབས་བརྒྱད་པའི་གྲོས་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱིས་འགྲིག་པ་མེད། རྩིས་གཉེར་ལན་འདེབས་ཀྱིས་འགྲིག་པ་གྲངས་གཉིས། དོགས་འདྲི་སོང་བ་མེད། དོགས་འདྲི་ལན་འདེབས་ཀྱིས་འགྲིག་པ་མེད། མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་མེད། བལ་ཡུལ་འཇོར་ཁུལ་རང་བདེན་ཚོགས་ཆུང་རྩིས་ལོ་2015་16་རྩིས་ཉིན་ཁག་ལ་མཇུག་དོན་མ་བྱུང་བ། མཇུག་དོན་གནང་མིན་ཆོད་གནས་སུ་གྲངས་གཉིས། མང་ཚོགས་རྩིས་ཁྲ་ཚོགས་ཆུང་སྐབས་བརྒྱད་པས་འགྲིག་པ་མེད། མང་ཚོགས་སྐབས་བརྒྱད་པའི་གྲོས་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱིས་འགྲིག་པ་མེད། རྩིས་གཉེར་ལན་འདེབས་ཀྱིས་འགྲིག་པ་གྲངས་གཉིས། དོགས་འདྲི་སོང་བ་མེད། དོགས་འདྲི་ལན་འདེབས་ཀྱིས་འགྲིག་པ་མེད། མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་མེད། ལ་དྭགས་བསོད་ནམས་གླིང་རང་བདེན་ཚོགས་ཆུང་རྩིས་ལོ་2015་16་རྩིས་ཉིན་ཁག་ལ་མཇུག་དོན་མ་བྱུང་བ་དང་མཇུག་དོན་གནང་མིན་ཆོད་གནས་སུ་གྲངས་གསུམ། མང་ཚོགས་རྩིས་ཁྲ་ཚོགས་ཆུང་སྐབས་བརྒྱད་པས་འགྲིག་པ་མེད། མང་ཚོགས་སྐབས་བརྒྱད་པའི་གྲོས་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱིས་འགྲིག་པ་གྲངས་གཉིས། རྩིས་གཉེར་ལན་འདེབས་ཀྱིས་འགྲིག་པ་གྲངས་གཅིག་དོགས་འདྲི་སོང་བ་མེད། དོགས་འདྲི་ལན་འདེབས་ཀྱིས་འགྲིག་པ་མེད། མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་མེད། ཀོང་རའོ་འགག་པ་རང་བདེན་ཚོགས་ཆུང་རྩིས་ལོ་2015་16་རྩིས་ཉིན་ཁག་ལ་མཇུག་དོན་མ་བྱུང་བ་དང་མཇུག་དོན་གནང་མིན་ཆོད་གནས་སུ་གྲངས་གཅིག་མང་ཚོགས་རྩིས་ཁྲ་ཚོགས་ཆུང་སྐབས་བརྒྱད་པས་འགྲིག་པ་མེད། མང་ཚོགས་སྐབས་བརྒྱད་པའི་གྲོས་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱིས་འགྲིག་པ་མེད། རྩིས་གཉེར་ལན་འདེབས་ཀྱིས་འགྲིག་པ་གྲངས་གཅིག་དོགས་འདྲི་སོང་བ་མེད། དོགས་འདྲི་ལན་འདེབས་ཀྱིས་འགྲིག་པ་མེད། མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་མེད། སྤོ་ཏྲེ་བཀྲ་ཤིས་གླིང་རང་བདེན་ཚོགས་ཆུང་རྩིས་ལོ་2015་16་རྩིས་ཉིན་ཁག་ལ་མཇུག་དོན་མ་བྱུང་བ། མཇུག་དོན་གནང་མིན་ཆོད་གནས་སུ་གྲངས་གསུམ། མང་ཚོགས་རྩིས་ཁྲ་ཚོགས་ཆུང་སྐབས་བརྒྱད་པས་འགྲིག་པ་མེད། མང་ཚོགས་སྐབས་བརྒྱད་པའི་གྲོས་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱིས་འགྲིག་པ་མེད། རྩིས་གཉེར་ལན་འདེབས་ཀྱིས་འགྲིག་པ་གྲངས་གཅིག་དོགས་འདྲི་སོང་བ་མེད། དོགས་འདྲི་ལན་འདེབས་ཀྱིས་འགྲིག་པ་མེད། མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་གཉིས། རྩིས་གཉེར་ཨང་201་དངུལ་དེབ་འབྲི་ཉར་གནང་མེད་པའི་ཐད་རྩིས་གཉེར་ལན་འདེབས་མི་འདུག་པས་རྒྱ་མིའི་རྩིས་ཞིབ་སྐབས་ལན་འདེབས་ཁ་གསལ་དགོས། རྩིས་གཉེར་ཨང་202་སྤྱི་དོན་དང་གཞུང་འཛིན་ཚོགས་ཆུང་སོགས་ཐུག་ཡོད་མ་བསྡད་དེ། རྩིས་གཉེར་ལན་མི་འདུག་པས་རྒྱ་མིའི་རྩིས་ཞིབ་སྐབས་ལན་འདེབས་གནང་ལན་འདེབས་ཁ་གསལ་དགོས། བལ་ཡུལ་རྒྱལ་ས་རང་བདེན་ཚོགས་ཆུང་རྩིས་ལོ་2015་16་རྩིས་ཉིན་ཁག་ལ་མཇུག་དོན་མ་བྱུང་བ་དང་མཇུག་དོན་གནང་མིན་ཆོད་གནས་སུ་གྲངས་གཉིས། མང་ཚོགས་རྩིས་ཁྲ་ཚོགས་ཆུང་སྐབས་བརྒྱད་པས་འགྲིག་པ་མེད། མང་ཚོགས་སྐབས་བརྒྱད་པའི་གྲོས་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱིས་འགྲིག་པ་མེད། རྩིས་གཉེར་ལན་འདེབས་ཀྱིས་འགྲིག་པ་མེད། དོགས་འདྲི་སོང་བ་མེད། དོགས་འདྲི་ལན་འདེབས་ཀྱིས་འགྲིག་པ་མེད། མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་གཉིས། རྩིས་གཉེར་ཨང་201་ཕོགས་ཐོབ་བརྒྱ་ཆ་ཁྲིམས་སྒྲིག་ལྟར་བསྡུ་ཞུ་དགོས་པའི་ཐད། རྒྱ་མིའི་རྩིས་ཞིབ་སྐབས་དོན་དག་མི་ལྡན་གྱི་རྩིས་ཚང་བཟོ་དགོས། རྩིས་གཉེར་ཨང་202་མ་དངུལ་བསྡུ་བཞེས་བྱུང་ཡོད་དེ་དངུལ་འབོར་སྒྲིག་གསལ་དང་དུས་ཐོག་རྩིས་འབུལ་དགོས་པའི་ཐད་རྒྱ་མིའི་རྩིས་ཞིབ་སྐབས་དོན་དག་མི་ལྡན་གྱི་རྩིས་ཚང་བཟོ་དགོས། བལ་ཡུལ་ཇོ་པ་ཏི་རང་བདེན་ཚོགས་ཆུང་རྩིས་ལོ་2015་16་རྩིས་ཉིན་ཁག་ལ་མཇུག་དོན་མ་བྱུང་བ་དང་མཇུག་དོན་གནང་མིན་ཆོད་གནས་སུ་གྲངས་གསུམ། མང་ཚོགས་རྩིས་ཁྲ་ཚོགས་ཆུང་སྐབས་བརྒྱད་པས་འགྲིག་པ་མེད། མང་ཚོགས་སྐབས་བརྒྱད་པའི་གྲོས་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱིས་འགྲིག་པ་མེད། རྩིས་གཉེར་ལན་འདེབས་ཀྱིས་འགྲིག་པ་གྲངས་གཉིས། དོགས་འདྲི་སོང་བ་མེད། དོགས་འདྲི་ལན་འདེབས་ཀྱིས་འགྲིག་པ་མེད། མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་གཅིག་རྩིས་གཉེར་ཨང་302་སྤྲོད་དེབ་དེ་རྩིས་གཉེར་ནང་གསེས་སྒོར་1370་གང་མགྱོགས་སྤེལ་ལས་སུ་འབུལ་དགོས། ཧོན་སུར་རབ་རྒྱས་གླིང་རང་བདེན་ཚོགས་ཆུང་རྩིས་ལོ་2015་16་རྩིས་ཉིན་ཁག་ལ་མཇུག་དོན་མ་བྱུང་བ་དང་མཇུག་དོན་གནང་མིན་ཆོད་གནས་སུ་གྲངས་གཉིས། མང་ཚོགས་རྩིས་ཁྲ་ཚོགས་ཆུང་སྐབས་བརྒྱད་པས་འགྲིག་པ་མེད། མང་ཚོགས་སྐབས་བརྒྱད་པའི་གྲོས་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱིས་འགྲིག་པ་མེད། རྩིས་གཉེར་ལན་འདེབས་ཀྱིས་འགྲིག་པ་གྲངས་གཅིག་དོགས་འདྲི་སོང་བ་མེད། དོགས་འདྲི་ལན་འདེབས་ཀྱིས་འགྲིག་པ་མེད། མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་གཅིག་རྩིས་གཉེར་ཨང་301་ཡི་ཕོགས་ཐོབ་ཐོ་གཞུང་ཉར་འཇོག་དགོས་པའི་ཐད་ཕོགས་ཐོབ་ཐོ་གཞུང་ཉར་འཇོག་བྱས་ཡོད་པ་རྒྱ་མིའི་རྩིས་ཞིབ་སྐབས་སུ་མི་ལྡན་གྱི་རྩིས་ཚང་བཟོ་དགོས། སྦེལ་ཀོབ་འདི་ལ་རང་སྡེ་ཚོགས་ཆུང་རྩིས་ལོ་2015་ཆེད་དུ་རྩིས་གཉེར་ཁག་ལ་འབྱོར་ལྡན་མ་བྱུང་བ་དང་འབྱོར་ལྡན་ནུས་མེད་ཆོད་གནས་སུ་གྲངས་གཅིག་མང་ཚོགས་རྩིས་ཁྲ་ཚོགས་ཆུང་སྐབས་བརྒྱད་པས་འགྲིག་པ་མེད། མང་རྩིས་སྐབས་བརྒྱད་པའི་གྲོས་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱིས་འགྲིག་པ་མེད། རྩིས་གཉེར་ལན་འདེབས་ཀྱིས་འགྲིག་པ་གྲངས་གཅིག་དོགས་འདྲི་སོང་བ་མེད། དོགས་འདྲི་ལན་འདེབས་ཀྱིས་འགྲིག་པ་མེད། མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་མེད། ཤིང་གླང་རང་སྡེ་ཚོགས་ཆུང་རྩིས་ལོ་2015་ཆེད་དུ་རྩིས་གཉེར་ཁག་ལ་འབྱོར་ལྡན་མ་བྱུང་བ་དང་འབྱོར་ལྡན་ནུས་མེད་ཆོད་གནས་སུ་གྲངས་གཅིག་མང་རྩིས་རྩིས་ཁྲ་ཚོགས་ཆུང་སྐབས་བརྒྱད་པས་འགྲིག་པ་མེད། མང་རྩིས་སྐབས་བརྒྱད་པའི་གྲོས་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱིས་འགྲིག་པ་མེད། རྩིས་གཉེར་ལན་འདེབས་ཀྱིས་འགྲིག་པ་གྲངས་གཅིག་དོགས་འདྲི་སོང་བ་མེད། དོགས་འདྲི་ལན་འདེབས་ཀྱིས་འགྲིག་པ་མེད། མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་མེད། མང་རྩིས་རྩིས་ཁྲ་ཚོགས་ཆུང་གི་ཤེས་རིག་ནས་འཕྲོད་བསྟེན་བར་སྙན་སྒྲོན་གནང་མཁན་ཚོགས་ཆུང་གི་ཚོགས་མི་སྤྱི་འཐུས་བློ་བཟང་ཆོས་འབྱོར་ལགས། དཔལ་ལྡན་ཚོགས་གཙོ་མཆོག་མང་རྩིས་སྐབས་དགུ་པའི་གྲུབ་དོན་སྙན་ཐོ་མུ་མཐུད་སྙན་སྒྲོན་ཞུ་ཆོག་པ་ཞུ། ཤེས་རིག་ལས་ཁུངས་མ་ལག་དང་བཅས་པ། 105 ཤེས་རིག་པར་ཁང་ཡིད་ཆེས་དགེ་རྩ་རྩིས་ལོ་15-16། རྩིས་གཉེར་ཁང་ལ་མཇུག་སྣོན་མ་བྱུང་བ་དང་མཇུག་སྣོན་ནང་མི་སྐྱོན་གནས་སོགས་གྲངས་24། མང་ཚོགས་རྩིས་ཁྲའི་ཚོགས་ཆུང་སྐབས་བརྒྱད་པར་འགྲིག་པ་གྲངས་12། མང་རྩིས་སྐབས་བརྒྱད་པའི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱིས་འགྲིག་པ་གྲངས་གསུམ། རྩིས་གཉེར་ལན་འདེབས་ཀྱིས་འགྲིག་པ་གྲངས་གཉིས། དོགས་འདྲི་སོང་བ་གཉིས། དོགས་འདྲི་ལན་འདེབས་ཀྱིས་འགྲིག་པ་མེད། མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་བདུན། རྩིས་གཉེར་ཨང་1-2-3། འགྲོ་རྒྱུགས་མེད་པའི་ཟོག་ལག་ལོ་མང་རིང་འབོད་སྐུལ་ཞུ་བཞིན་པའི་ཐད་ལན་གསལ་ལྟར་དངོས་སྒྱུར་ཐུབ་ཐུབ་ཀྱི་ལས་དོན་མུ་མཐུད་གནང་གལ། རྩིས་གཉེར་ཨང་3-1། རྩིས་ཁག་ཆ་ཚང་ཡིད་ཆེས་དགེ་རྩའི་རྩིས་ཁྲའི་ནང་ཁྲིམས་མཐུན་ཟླ་སྒྲིལ་དགོས་ཐད་ལན་གསལ་ལྟར་མུ་མཐུད་མཇུག་སྐྱོང་གནང་དགོས། རྩིས་གཉེར་ཨང་3-4། རྩིས་ཁྲ་གཉིས་མཐུན་པ་བཟོ་དགོས་པའི་ཐད་རྗེས་མའི་རྩིས་ཞིབ་སྐབས་དམིགས་དོན་གྱིས་མཐུན་པ་བཟོ་དགོས། རྩིས་གཉེར་ཨང་3-5། ལས་དབུས་དང་ཡན་ལག་བར་སོགས་གཏོང་ལེན་རྫུན་བཟོ་བྱས་པའི་ཐད་ལན་གསལ་ལྟར་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། རྩིས་གཉེར་ཨང་4-1། ཡོང་འདེད་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། རྩིས་གཉེར་ཨང་4-2། སྤྲོད་བསྡུ་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། རྩིས་གཉེར་ཨང་5། བསྡུ་དངུལ་འབུལ་འབབ་གཙང་ཁེ་བརྒྱ་ཆའི་ཐད་ཁྲལ་སྒོར་704,255་གང་མགྱོགས་པེ་ལེ་སི་ཕུལ་ཏེ་རྩིས་གཙང་བཟོ་དགོས། 106། ཅོང་ཏ་ར་སམ་བྷོ་ཊ་གཏན་ཉིན་སློབ་གྲྭ་རྩིས་ལོ་14-16། རྩིས་གཉེར་ཁག་ལ་མཇུག་སྣོན་མ་བྱུང་བ་དང་མཇུག་སྣོན་ནང་མིའི་སྐྱོན་གནས་སོགས་གྲངས་30། མང་ཚོགས་རྩིས་ཁྲའི་ཚོགས་ཆུང་སྐབས་བརྒྱད་པར་འགྲིག་པ་གྲངས་མེད། མང་རྩིས་སྐབས་བརྒྱད་པའི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱིས་འགྲིག་པ་གྲངས་གཉིས། རྩིས་གཉེར་ལན་འདེབས་ཀྱིས་འགྲིག་པ་གྲངས་10། དོགས་འདྲི་སོང་བ་བཞི། དོགས་འདྲི་ལན་འདེབས་ཀྱིས་འགྲིག་པ་མེད། མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་18། རྩིས་གཉེར་ཨང་1-2-3། དགུན་ཁའི་གྱོན་ཆས་ཉོ་སྒྲུབ་དང་འབྲེལ་བའི་སྐྱོན་གནས་ཐད་ལན་འདེབས་སུ་རྩིས་ཞིབ་སྐབས་དམིགས་དོན་བྱ་རྒྱུ་ཡིན་ཞེས་གསལ་བ་ལྟར་ལག་བསྟར་གྱིས་མཇུག་སྐྱོང་དགོས། རྩིས་གཉེར་ཨང་1-2-5། སྔོན་རྩིས་བཀའ་འཁྲོལ་ལས་བརྒལ་བའི་ཐད་འགན་ལེན་ལ་སྙན་སེང་གིས་ཐག་གཅོད་གནང་སྟེ་མ་འོངས་འདི་རིགས་མ་ཡོང་བའི་ལམ་སྟོན་ཚད་འཕེར་བྱེད་དགོས། རྩིས་གཉེར་ཨང་1-2-6། སྔོན་རྩིས་བཀའ་འཁྲོལ་ལས་བརྒལ་བའི་འགྲོ་གྲོན་གྱི་ཐད་འགན་ལེན་ལ་སྙན་སེང་གིས་ཐག་གཅོད་གནང་སྟེ་མ་འོངས་འདི་རིགས་མ་ཡོང་བའི་ལམ་སྟོན་ཚད་འཕེར་བྱེད་དགོས། རྩིས་གཉེར་ཨང་1-2-10། ཐོ་གཞུང་རྩིས་ཁྲ་གཉིས་མ་མཐུན་པའི་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། རྩིས་གཉེར་ཨང་1-2-11། བསྒྱུར་བསྐུལ་ཁ་དབང་དམིགས་དོན་བྱ་རྒྱུ་མེད་པའི་ཐད་འབྲེལ་ཡོད་ལས་བྱེད་རྣམས་མི་འདུག་ཟེར་བའི་འཐུས་མིན་ལ་བརྟེན་མུ་མཐུད་བདའ་འདེད་ཀྱིས་རྩིས་གཙང་བཟོ་དགོས། རྩིས་གཉེར་ཨང་1-2-12། སློབ་ཕྲུག་བདེ་དོན་རྩིས་ཁྲའི་བྱུང་སོང་ཁག་ལ་སྔོན་རྩིས་བཀའ་འཁྲོལ་མ་བྱས་པའི་ཐད་སྤྱི་ཁྱབ་ཡིག་ཚང་གི་ཐག་གཅོད་བྱུང་དོན་ལྟར་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། རྩིས་གཉེར་ཨང་1-2-13། ཐབ་ཚང་བཟའ་འབྲུ་དང་འབྲེལ་བའི་གསོག་ཆས་སྒོར་63225་དང་པེ་40འི་ཐད་རྩིས་ཞིབ་ལམ་སྟོན་ལྟར་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། རྩིས་གཉེར་ཨང་1-2-14། ཐོ་གཞུང་དང་རྩིས་ཁྲ་གཉིས་མ་མཐུན་པའི་ཐད་རྩིས་ཞིབ་ལམ་སྟོན་ལྟར་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། རྩིས་གཉེར་ཨང་1-2-15། སློབ་ཕྲུག་བདེ་དོན་རྩིས་ཁྲའི་བྱུང་སོང་ཁག་ལ་སྔོན་རྩིས་བཀའ་འཁྲོལ་མ་བྱས་པའི་ཐད་སྤྱི་ཁྱབ་ཡིག་ཚང་གི་ཐག་གཅོད་བྱུང་དོན་ལྟར་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། རྩིས་གཉེར་ཨང་3-1། ཟུར་ཕོགས་དུས་ཐོག་མ་ཞུས་པའི་ཐད་དེ་གའི་དགེ་ལས་བླང་དོར་སྒྲིག་གཞི་དོན་ཚན་26་པའི་ནང་གསེས་དྲུག་པར་འགལ་བར་སོང་། དེའི་ལན་དུ་མ་འོངས་པར་སྒྲིག་གཞི་གཞིར་བཟུང་དམ་དོན་གནང་གི་ཡིན་ཟེར་བ་ཙམ་གྱིས་འཐུས་མིན་ལ་སོང་སྒྲིག་འགལ་སོང་བར་ཉེས་ཆད་ཇི་བཅད་རྗེས་མའི་རྩིས་ཞིབ་སྐབས་དམིགས་དོན་གྱིས་རྩིས་གཙང་བཟོ་དགོས། རྩིས་གཉེར་ཨང་3-2། འགྲོ་གྲོན་ཆེ་ཁག་རིན་ཚད་འགྲེམས་ཤོག་ལེན་མེད་པའི་ཐད་རྩིས་ཞིབ་ལམ་སྟོན་ལྟར་དབུས་ས་གཉིས་ཀར་དེ་ལྟའི་འགྲོ་ལུགས་ཚད་ལྡན་ཡོང་ཕྱིར་འདི་བྱ་འདི་བྱེད་ཀྱི་དན་རྟགས་རྩིས་ལོ་རྗེས་མའི་སྐབས་དམིགས་དོན་གྱིས་རྩིས་གཙང་བཟོ་དགོས། རྩིས་གཉེར་ཨང་3-4། བསྒྱུར་བསྐུལ་ཁ་དབང་བེད་མེད་མུ་མཐུད་རྩིས་ཁུར་བྱས་པའི་ཐད་ལན་གསལ་ལྟར་ལོ་རྗེས་མ་བར་རྩིས་གཙང་བཟོ་དགོས། རྩིས་གཉེར་ཨང་3-6-1། རྩིས་ཁྲར་རྩིས་སྦྱོར་དགོས་ཐད་རྩིས་ལོ་རྗེས་མའི་རྩིས་ཞིབ་སྐབས་དན་རྟགས་དམིགས་དོན་གྱིས་རྩིས་གཙང་བཟོ་དགོས། རྩིས་གཉེར་ཨང་3-6-2། བསྡུ་དངུལ་དངུལ་འབབ་བསྡུ་བཞེས་དགོས་པའི་ཐད་མུ་མཐུད་བདའ་འདེད་ཀྱིས་ལོ་རྗེས་མ་བར་རྩིས་གཙང་བཟོ་དགོས། རྩིས་གཉེར་ཨང་3-10། སློབ་ཕྲུག་བདེ་དོན་རྩིས་ཁྲའི་བྱུང་སོང་ཁག་ལ་སྔོན་རྩིས་བཀའ་འཁྲོལ་མ་བྱས་པའི་ཐད་སྤྱི་ཁྱབ་ཡིག་ཚང་གི་ཐག་གཅོད་བྱུང་དོན་ལྟར་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། རྩིས་གཉེར་ཨང་4-1། ཡོང་འདེད་ཐད་སྒོར་1059568་དང་པེ་88་མུ་མཐུད་བདའ་འདེད་ཀྱིས་རྩིས་གཙང་བཟོ་དགོས། རྩིས་གཉེར་ཨང་4-2། སྤྲོད་བསྡུ་ཐད་5028447་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། རྩིས་གཉེར་ཨང་6། བསྡུ་དངུལ་འབུལ་འབབ་དང་རོགས་དངུལ་ཆུང་ཐོག་འཛིན་སྐྱོང་བརྒྱ་ཆའི་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། 107། བདེ་སྐྱིད་གླིང་སམ་བྷོ་ཊ་ཉིན་སློབ་དང་དགེ་འཕེལ་ཚོགས་ཆུང་རྩིས་ལོ་15-16། རྩིས་གཉེར་ཁག་ལ་འཇིགས་གནོད་མ་བྱུང་བ་དང་འཇིགས་མེད་གནང་བའི་མུ་མཐུད་སྐྱོན་གནས་སོགས་གྲངས་16། མང་ཚོགས་རྩིས་ཁྲ་ཚོགས་ཆུང་སྐབས་བདུན་པར་འགྲིག་པ་གྲངས་བདུན། མང་རྩིས་སྐབས་བརྒྱད་པའི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལྷན་འདུམ་གྱི་འགྲིག་པ་མེད། རྩིས་གཉེར་ལྷན་འདུམ་གྱི་འགྲིག་པ་གཉིས། དོགས་འདྲི་སོང་བ་མེད། དོགས་འདྲི་ལྷན་འདུམ་གྱི་འགྲིག་པ་མེད། མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་བདུན། རྩིས་གཉེར་1.103། བཀའ་འཁྲོལ་མེད་པའི་འགྲོ་གྲོན་སྒོར་2063000། ཐད་བཙན་བྱོལ་བོད་མིའི་གཞུང་དངུལ་འདུ་འགོད་དང་ལོ་འཁོར་སྔོན་རྩིས་དངུལ་རྩིས་སྟངས་འཛིན་བཅས་ཀྱི་སྒྲིག་གཞི་དོན་ཚན་5་པའི་ནང་གསེས་གསུམ་པ་དང་འགལ་འདུག་ན་དེའི་ནང་གསེས་བཞི་པ་ལྟར་ལག་བསྟར་དགོས། རྩིས་གཉེར་ཨང་1.104། རྩིས་ཁྲ་ཨ་མ་ནང་གསལ་འབབ་ཁྲལ་TDS་ཡོང་སྡེ་སྐོར་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། རྩིས་གཉེར་ཨང་3.1། འབབ་ཁྲལ་ཡོང་སྡེ་སྒོར་50108་གང་མྱུར་གཙང་བཟོ་དགོས་པའི་ཐད་ཁྲལ་སྒོར་42,436་གང་མྱུར་གཙང་བཟོ་དགོས། རྩིས་གཉེར་ཨང་3.3། དགོས་མཁོ་ལ་མ་ལྟོས་པར་ཁ་དབང་སྤུས་གཟིགས་གནང་བའི་ཐད་རོགས་དངུལ་ཡིན་སྟབས་དགོས་མཁོ་མེད་ཀྱང་ཁ་དབང་སྤུས་གཟིགས་གནང་བ་དང་སྤུས་གཟིགས་གནང་བ་དེ་ཡང་སྟོང་ཟད་མ་བཏང་བའི་སྐྱོན་གནད་འདི་རིགས་བཟང་སྤྱོད་དང་འགལ་ཞིང་བོད་མི་སྤྱིའི་མཚན་མཐོང་ལ་གནོད་ཉེན་ཆེ་སྟབས་མ་འོངས་པར་དེ་རིགས་མི་ཡོང་བར་དབུས་ས་གཉིས་ཀྱིས་ཐུགས་གཟབ་གནང་དགོས། རྩིས་གཉེར་ཨང་4.1་ཡོང་སྡེ་ཐད་57967་མུ་མཐུད་གཙང་བཟོ་དགོས། རྩིས་གཉེར་ཨང་4.2་སྤྲོད་སྡེ་ཐད་1047,758་མུ་མཐུད་གཙང་བཟོ་དགོས། རྩིས་གཉེར་ཨང་5.1.1། སྔོན་རྩིས་བཀའ་འཁྲོལ་ལས་བརྒལ་བ་དང་བཀའ་འཁྲོལ་མེད་པའི་འགྲོ་གྲོན་ཐད་བཙན་བྱོལ་བོད་མིའི་གཞུང་དངུལ་འདུ་འགོད་དང་ལོ་འཁོར་སྔོན་རྩིས་དངུལ་རྩིས་སྟངས་འཛིན་བཅས་ཀྱི་སྒྲིག་གཞི་དོན་ཚན་5་པའི་ནང་གསེས་གསུམ་པ་དང་འགལ་འདུག་ན་དེའི་ནང་གསེས་བཞི་པ་ལྟར་ལག་བསྟར་དགོས། 108། སམ་བྷོ་ཊ་སྤྱི་ཁྱབ་ཡིག་ཚང་རྩིས་ལོ་15་16། རྩིས་གཉེར་ཁག་ལ་འཇིགས་གནོད་མ་བྱུང་བ་དང་འཇིགས་གནོད་གནང་མི་སྐྱོན་གནས་སོགས་གྲངས་24། མང་ཚོགས་རྩིས་ཁྲའི་ཚོགས་ཆུང་སྐབས་བརྒྱད་པར་འགྲིག་པ་གྲངས་དགུ། མང་རྩིས་སྐབས་བརྒྱད་པའི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལྷན་འདུམ་གྱི་འགྲིག་པ་མེད། རྩིས་གཉེར་ལྷན་འདུམ་གྱི་འགྲིག་པ་གསུམ། དོགས་འདྲི་སོང་བ་དགུ། དོགས་འདྲི་ལྷན་འདུམ་གྱི་འགྲིག་པ་མེད། མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་12། རྩིས་གཉེར་ཨང་1.2.3། སྔོན་རྩིས་བཀའ་འཁྲོལ་ལས་བརྒལ་བའི་ཐད་བཙན་བྱོལ་བོད་མིའི་གཞུང་དངུལ་འདུ་འགོད་དང་ལོ་འཁོར་སྔོན་རྩིས་དངུལ་རྩིས་སྟངས་འཛིན་བཅས་ཀྱི་སྒྲིག་གཞི་དོན་ཚན་5་པའི་ནང་གསེས་གསུམ་པ་དང་འགལ་འདུག་ན་དེའི་ནང་གསེས་བཞི་པ་ལྟར་ལག་བསྟར་དགོས། རྩིས་གཉེར་ཨང་1.2.4། ལས་གཞིའི་འགྲོ་གྲོན་ལ་ཞིབ་ཕྲའི་འབུལ་འཛིན་མཉམ་སྦྱོར་མེད་པའི་ཐད་ལན་འདེབས་སུ་ཀ་ཚོགས་ཆུང་བསྐོ་རྒྱ་ཟུར་བསྒྱུར་བྱས་དང་ཁ་འབུལ་འཛིན་རྩིས་ཞིབ་ཀྱི་ལམ་སྟོན་ལྟར་ཟུར་བསྒྱུར་བྱས་ཞེས་གསལ་ན་ཡང་ཟུར་བསྒྱུར་གཅིག་ཀྱང་མི་འདུག་ན་རྗེས་མའི་རྩིས་ཞིབ་སྐབས་དམིགས་ཐོན་གྱིས་རྩིས་གཙང་བཟོ་དགོས། རྩིས་གཉེར་ཨང་3.1་ཡོང་སྡེ་ཐད་ཁྲལ་སྒོར་2019600་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། རྩིས་གཉེར་ཨང་3.2་སྤྲོད་སྡེ་ཐད་གཙང་བཟོ་ཟིན་པ་རྣམས་ཀྱི་དན་རྟགས་རྗེས་མའི་རྩིས་ཞིབ་ལ་དམིགས་དོན་དང་ཁྲལ་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། རྩིས་གཉེར་ཨང་7.2.1་སྤྲོད་སྡེ་སྒོར་25997་གཙང་བཟོ་དགོས་པའི་ཐད་ལན་འདེབས་སུ་སོང་ཁྲ་54་ཐོག་རྩིས་གཙང་ཟིན་པའི་ངོ་བཤུས་ཟུར་བསྒྱུར་བྱས་ཡོད་ཅེས་གསལ་ན་ཡང་ཟུར་བསྒྱུར་མི་འདུག་པས་རྗེས་མའི་རྩིས་ཞིབ་ལ་དམིགས་དོན་དགོས། རྩིས་གཉེར་ཨང་8.1་འབུལ་འཛིན་མཉམ་སྦྱོར་མེད་པའི་ཐད་དན་རྟགས་རྗེས་མའི་རྩིས་ཞིབ་སྐབས་སུ་དམིགས་དོན་གྱིས་རྩིས་གཙང་བཟོ་དགོས། རྩིས་གཉེར་ཨང་8.2་ཕོགས་ཐོབ་བརྒྱ་ཆ་དང་ཕོགས་ཐོབ་བརྒྱ་ཆ་གཅོག་ཆ་གནང་མེད་པའི་ཐད་ལན་གསལ་ལྟར་ནར་འགྱངས་སུ་མ་བཏང་བར་གང་མགྱོགས་རྩིས་གཙང་བཟོ་དགོས། རྩིས་གཉེར་ཨང་9.1་ཡོང་སྡེ་གི་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། རྩིས་གཉེར་ཨང་9.2་སྤྲོད་སྡེ་གི་ཐད་རྩིས་གཙང་ཟིན་པ་རྣམས་ཀྱི་དན་རྟགས་རྗེས་མའི་རྩིས་ཞིབ་ལ་དམིགས་དོན་དང་ཁྲལ་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། རྩིས་གཉེར་ཨང་11.1་ཕོགས་ཐོབ་བརྒྱ་ཆ་གནང་མེད་པའི་ཐད་ལན་གསལ་ལྟར་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། རྩིས་གཉེར་ཨང་12.2་ཡོང་སྡེ་གི་ཐད་རྩིས་གཙང་ཟིན་པ་རྣམས་ཀྱི་དན་རྟགས་རྗེས་མའི་རྩིས་ཞིབ་ལ་དམིགས་དོན་དང་ཁྲལ་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། རྩིས་གཉེར་ཨང་12.2་སྤྲོད་སྡེ་གི་ཐད་རྩིས་གཙང་ཟིན་པ་རྣམས་ཀྱི་དན་རྟགས་རྗེས་མའི་རྩིས་ཞིབ་ལ་དམིགས་དོན་དང་ཁྲལ་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། 109། ལྡེ་ར་ལྡུན་ལས་རིགས་སློབ་གཉེར་ཁང་རྩིས་ལོ་15་16། རྩིས་གཉེར་ཁག་ལ་འཇིགས་གནོད་མ་བྱུང་བ་དང་འཇིགས་གནོད་གནང་མི་སྐྱོན་གནས་སོགས་གྲངས་12། མང་ཚོགས་རྩིས་ཁྲ་ཚོགས་ཆུང་སྐབས་བརྒྱད་པར་འགྲིག་པ་མེད། མང་རྩིས་སྐབས་བརྒྱད་པར་གྲུབ་དོན་སྙན་ཐོ་འཛིན་སྐྱོང་ལྷན་འདུམ་གྱི་འགྲིག་པ་མེད། རྩིས་གཉེར་ལྷན་འདུམ་གྱི་འགྲིག་པ་གྲངས་གཅིག། དོགས་འདྲི་སོང་བ་གཅིག། དོགས་འདྲི་ལྷན་འདུམ་གྱི་འགྲིག་པ་མེད། མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་11། རྩིས་གཉེར་ཨང་1.2.1་ས་ཆ་མིང་བསྒྱུར་ཞུ་ཐུབ་ཐོན་ཡུན་རིང་ལྷག་པའི་ལས་དོན་དུ་སོང་འབྲེལ་ཡོད་ནས་ཐུགས་ཁུར་ཆེ་བཞེས་ཀྱིས་གང་མགྱོགས་མིང་བསྒྱུར་གནང་དགོས། རྩིས་གཉེར་ཨང་1.2.2་ལས་བྱེད་གསོག་དངུལ་ཁྲིམས་སྒྲིག་ལྟར་རྒྱ་གར་གཞུང་གིས་གསོག་དངུལ་ལས་ཁུངས་སུ་འབུལ་དགོས་པའི་ཐད་མུ་མཐུད་མཇུག་སྐྱོང་གིས་རྗེས་མའི་རྩིས་ཞིབ་སྐབས་བཅད་ཁྲ་དམིགས་དོན་གྱིས་རྩིས་གཙང་བཟོ་དགོས། རྩིས་གཉེར་ཨང་3.2་ལོ་སར་དུ་སྒོར་1000་སྒྲིག་འགལ་སོང་བཏང་བའི་ཐད་ལན་འདེབས་སུ་དན་རྟགས་རྗེས་མའི་རྩིས་ཞིབ་ལ་དམིགས་དོན་ཞུ་རྒྱུ་གསལ་བ་ལྟར་ལག་བསྟར་གྱིས་རྩིས་གཙང་བཟོ་དགོས། རྩིས་གཉེར་ཨང་3.3་སེ་ལ་ཀའི་བོད་ཁྱིམ་ཟ་ཁང་བཟོ་བཅོས་དང་འབྲེལ་བའི་ཐད་ལན་འདེབས་སུ་དན་རྟགས་རྗེས་མའི་རྩིས་ཞིབ་ལ་དམིགས་དོན་ཞུ་རྒྱུ་གསལ་བ་ལྟར་ལག་བསྟར་གྱིས་རྩིས་གཙང་བཟོ་དགོས། རྩིས་གཉེར་ཨང་3.4་ཟ་ཁང་གི་བཟའ་བཅའི་སོགས་ལ་སྟངས་འཛིན་བྱེད་པའི་ཐད་ལན་འདེབས་སུ་དན་རྟགས་རྗེས་མའི་རྩིས་ཞིབ་ལ་དམིགས་དོན་ཞུ་རྒྱུ་གསལ་བ་ལྟར་ལག་བསྟར་གྱིས་རྩིས་གཙང་བཟོ་དགོས། རྩིས་གཉེར་ཨང་3.5་སློབ་དུད་སྒོར་11600་གང་མྱུར་གཙང་བཟོ་དགོས་པའི་ཐད་ལན་འདེབས་སུ་དོ་བདག་ལ་འབྲེལ་བ་ཞུས་ཟིན་པས་རིང་མིན་གང་མགྱོགས་གཙང་བཟོ་ཐུབ་རེ་ཆེ་གསལ་བ་ལྟར་བདའ་འདེད་ཀྱིས་རྩིས་གཙང་བཟོ་དགོས། རྩིས་གཉེར་ཨང་3.7་གནས་ཡུལ་འབབ་ཁྲལ་ཁྲིམས་སྒྲིག་འབབ་ཁྲལ་གཅོག་འཐེན་གནང་ཡོད་མེད་ཁ་གསལ་མེད་པའི་ཐད་ལན་འདེབས་སུ་དན་རྟགས་རྗེས་མའི་རྩིས་ཞིབ་ལ་དམིགས་དོན་ཞུ་རྒྱུ་གསལ་བ་ལྟར་ལག་བསྟར་གྱིས་རྩིས་གཙང་བཟོ་དགོས། རྩིས་གཉེར་ཨང་3.8་ཆུང་འཛིན་མེད་པའི་སོང་སྒོར་1,002,349་དང་པེ་50་ཐད་ལན་འདེབས་སུ་དན་རྟགས་རྗེས་མའི་རྩིས་ཞིབ་ལ་དམིགས་དོན་ཞུ་རྒྱུ་གསལ་བ་ལྟར་ལག་བསྟར་གྱིས་རྩིས་གཙང་བཟོ་དགོས། རྩིས་གཉེར་ཨང་3.9་དངུལ་བཅོལ་སྒོར་3400་དུས་སྨིན་ཡང་སླར་གསོ་མ་གནང་བའི་ཐད་རྩིས་ཞིབ་ལམ་སྟོན་ལྟར་ལག་བསྟར་གྱིས་རྩིས་གཙང་བཟོ་དགོས། རྩིས་གཉེར་ཨང་4.1་ཡོང་སྡེ་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། རྩིས་གཉེར་ཨང་4.2་སྤྲོད་སྡེ་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། 110་སྦང་ལོར་བོད་ཁྱིམ་སྡོད་ཤག་ རྩིས་ལོ་13་15་རྩིས་གཉེར་ཁག་ལ་འཇིགས་གནོད་མ་བྱུང་བ་དང་འཇིགས་གནོད་ནང་མིའི་སྐྱོན་གནས་སོགས་གྲངས་བརྒྱད། མང་ཚོགས་རྩིས་ཁྲ་ཚོགས་ཆུང་སྐབས་བརྒྱད་པར་འགྲིག་པ་མེད། མང་ཚོགས་སྐབས་བརྒྱད་པའི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱིས་འགྲིག་པ་མེད། རྩིས་གཉེར་ལན་འདེབས་ཀྱིས་འགྲིག་པ་གཅིག་དོགས་འདྲི་སོང་བ་མེད། དོགས་འདྲི་ལན་འདེབས་ཀྱིས་འགྲིག་པ་མེད། མུ་མཐུད་འཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་བདུན། རྩིས་གཉེར་ཨང་102-1་སློབ་ཡོན་འཕར་མ་སོང་བའི་ཐད་ལན་གསལ་ལྟར་གང་མགྱོགས་རྩིས་གཙང་བཟོ་དགོས། རྩིས་གཉེར་ཨང་102-2། རྩིས་ཟུར་ནོར་བུ་ཚེ་རིང་ནས་སྒོར་747,582་སློབ་ཡོན་འཕར་ཐོའི་ཕྱིར་སྤྲོད་དང་སྒེར་རྩིས་ཞུས་པའི་ཐད་ལན་གསལ་ལྟར་གང་མགྱོགས་རྩིས་གཙང་བཟོ་དགོས། རྩིས་གཉེར་ཨང་102-3་ཁ་པར་འགྲོ་གྲོན་གྱི་ངོ་སོང་ཉིས་བསྡུས་གཏོང་བའི་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། རྩིས་གཉེར་ཨང་3-1་སློབ་ཡོན་འཕར་ཐོའི་སོང་བའི་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། 3-3་གཏན་འཇགས་ཆུང་འཛིན་དམིགས་གཏོང་མ་བྱུང་བའི་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། རྩིས་གཉེར་ཨང་4-1་ཡོང་འདེད་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། 4-2་སྤྲོད་འདེད་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། 111་རྡ་སྟེང་བོད་ཕྲུག་ཁྱིམ་སྡེ་སློབ་གྲྭའི་ཟུར་དངུལ་ལས་སློབ་བདེ་དོན་སྡེ་ཚན། རྩིས་ལོ་15་16་རྩིས་གཉེར་ཁག་ལ་འཇིགས་གནོད་མ་བྱུང་བ་དང་འཇིགས་གནོད་ནང་མིའི་སྐྱོན་གནས་སོགས་གྲངས་གསུམ། མང་ཚོགས་རྩིས་ཁྲ་ཚོགས་ཆུང་སྐབས་བརྒྱད་པར་འགྲིག་པ་མེད། མང་རྩིས་སྐབས་བརྒྱད་པའི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱིས་འགྲིག་པ་མེད། རྩིས་གཉེར་ལན་འདེབས་ཀྱིས་འགྲིག་པ་མེད། དོགས་འདྲི་སོང་བ་གསུམ། དོགས་འདྲི་ལན་འདེབས་ཀྱིས་འགྲིག་པ་གྲངས་གཅིག་མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་གཉིས། རྩིས་གཉེར་ཨང་4-10་ཡོང་འདེད་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། རྩིས་གཉེར་ཨང་4-2་སྤྲོད་འདེད་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། 112་གོ་པལ་པུར་བོད་ཁྱིམ་སློབ་གྲྭ། རྩིས་ལོ་14་16་རྩིས་གཉེར་ཁག་ལ་འཇིགས་གནོད་མ་བྱུང་བ་དང་འཇིགས་གནོད་ནང་མིའི་སྐྱོན་གནས་སོགས་གྲངས་དགུ། མང་ཚོགས་རྩིས་ཁྲ་ཚོགས་ཆུང་སྐབས་བརྒྱད་པར་འགྲིག་པ་མེད། མང་རྩིས་སྐབས་བརྒྱད་པར་གྲུབ་དོན་སྙན་ཐོར་འཛིན་སྐྱོང་ལན་འདེབས་ཀྱིས་འགྲིག་པ་གྲངས་མེད། རྩིས་གཉེར་ལན་འདེབས་ཀྱིས་འགྲིག་པ་གྲངས་ལྔ། དོགས་འདྲི་སོང་བ་གཅིག་དོགས་འདྲི་ལན་འདེབས་ཀྱིས་འགྲིག་པ་མེད། མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་བཞི། རྩིས་གཉེར་ཨང་2-1་ས་ཆའི་མིང་བསྒྱུར་ཐད་ལན་གསལ་ལྟར་གང་མགྱོགས་མཇུག་སྐྱོང་གི་གྲུབ་འབྲས་སོན་པ་གནང་དགོས། རྩིས་གཉེར་ཨང་3-3་རྩ་དགོངས་ཞུས་ཟིན་པའི་ཕྲུ་གུའི་སློབ་དོད་དང་གཏན་འཇགས་གཙང་བཟོ་དགོས་པའི་ཐད་སྒོར་6500་ཕྱིར་སློག་ཟིན་པའི་དན་རྟགས་དང་སྒོར་50500་གཞུང་གཞན་ཁག་ནང་ཁྱེར་ཟིན་པའི་དན་རྟགས་རྗེས་མའི་རྩིས་ཞིབ་ཁུལ་དམིགས་དོན་དང་འཕྲོས་སྒོར་500་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། རྩིས་གཉེར་ཨང་4-1་ཡོང་འདེད་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། རྩིས་གཉེར་ཨང་4-2་སྤྲོད་འདེད་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། 113་བདེ་ལེགས་བོད་ཁྱིམ་སྡོད་ཤག་རྩིས་ལོ་15་16་རྩིས་གཉེར་ཁག་ལ་འཇིགས་གནོད་མ་བྱུང་བ་དང་འཇིགས་གནོད་ནང་མིའི་སྐྱོན་གནས་སོགས་གྲངས་བརྒྱད། མང་ཚོགས་རྩིས་ཁྲ་ཚོགས་ཆུང་སྐབས་བརྒྱད་པའི་འགྲིག་པ་གྲངས་བཞི། མང་རྩིས་སྐབས་བརྒྱད་པའི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱིས་འགྲིག་པ་གྲངས་མེད། རྩིས་གཉེར་ལན་འདེབས་ཀྱིས་འགྲིག་པ་མེད། དོགས་འདྲི་སོང་བ་མེད། དོགས་འདྲི་ལན་འདེབས་ཀྱིས་འགྲིག་པ་མེད། མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་བཞི། རྩིས་གཉེར་ཨང་1-2་རྒྱ་གར་ཆེས་མཐོའི་རྩིས་ཞིབ་པའི་དག་མཆན་འཁོད་པའི་རྩིས་ཁྲ་དང་འདི་ནས་བཟོས་པའི་རྩིས་ཁྲ་གཉིས་མཐུན་མིན་ཐད་སྐྱོན་གནས་འདི་བཞིན་མུ་མཐུད་བྱུང་འདུག་ན་རྩིས་ཁྲ་གཉིས་ཀྱི་བར་ཁྱད་དེ་བོད་ཁྱིམ་སྤྱི་ཁྱབ་ལས་ཁུངས་སུ་ལམ་སྟོན་བྱས་ཏེ་རྩིས་ཁྲ་གཉིས་མཐུན་པ་བཟོ་དགོས་ཤིང་། མ་འོངས་པར་གཞུང་སེམས་ཆེར་སྐྱེད་ཀྱིས་འདི་རིགས་མི་ཡོང་བའི་ཡིད་གཟབ་ངེས་པར་བྱེད་དགོས། རྩིས་གཉེར་ཨང་3-1་ཡོང་འདེད་དང་སྤྲོད་འདེད་རྙིང་བ་ཁག་གཙང་བཟོ་དགོས་པའི་ཐད་ལན་གསལ་ལྟར་ངེས་པར་གཙང་བཟོ་དགོས་རྒྱུ། རྩིས་གཉེར་ཨང་4-1་ཡོང་འདེད་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། རྩིས་གཉེར་ཨང་4-2་སྤྲོད་འདེད་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། 114་སྦུ་རུ་སུ་ཇཱ་བོད་ཁྱིམ་སློབ་གྲྭ། རྩིས་ལོ་15་16་རྩིས་གཉེར་ཁག་ལ་འཇིགས་གནོད་མ་བྱུང་བ་དང་འཇིགས་གནོད་ནང་མིའི་སྐྱོན་གནས་སོགས་གྲངས་20། མང་ཚོགས་རྩིས་ཁྲ་ཚོགས་ཆུང་སྐབས་བརྒྱད་པར་འགྲིག་པ་གྲངས་13། མང་རྩིས་སྐབས་བརྒྱད་པའི་གྲུབ་དོན་སྙན་ཐོར་འཛིན་སྐྱོང་ལན་འདེབས་ཀྱིས་འགྲིག་པ་གྲངས་མེད། རྩིས་གཉེར་ལན་འདེབས་ཀྱིས་འགྲིག་པ་གྲངས་གཉིས། དོགས་འདྲི་སོང་བ་གཅིག་དོགས་འདྲི་ལན་འདེབས་ཀྱིས་འགྲིག་པ་མེད། མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་ལྔ། རྩིས་གཉེར་ཨང་3-1་སྔོན་རྩིས་བཀའ་འཁྲོལ་ལས་བརྒལ་བའི་ཐད་བཙན་བྱོལ་བོད་མིའི་གཞུང་དངུལ་འདུ་འགོད་དང་ལོ་འཁོར་སྔོན་རྩིས་དངུལ་རྩིས་སྟངས་འཛིན་བཅས་ཀྱི་སྒྲིག་གཞི་དོན་ཚན་5་པའི་ནང་གསེས་གསུམ་པ་དང་འགལ་འདུག་ན། དེའི་ནང་གསེས་བཞི་པ་ལྟར་ལག་བསྟར་དགོས། རྩིས་གཉེར་ཨང་3-2་སློབ་ཕྲུག་སྒེར་གྱི་ལག་དངུལ་རྙིང་པ་གཙང་བཟོ་དགོས་ཐད་ལན་གསལ་ལྟར་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། རྩིས་གཉེར་ཨང་3-6་འགྲོ་གྲོན་རྩིས་ལོ་རང་བཀག་ནང་རྩིས་བསྐུར་མ་ཞུས་པའི་ཐད་རྩིས་ཞིབ་པའི་ལམ་སྟོན་ལྟར་རྩིས་ལོ་སོ་སོའི་འགྲོ་གྲོན་རྩིས་ལོ་རང་བཀག་ནང་རྩིས་བསྐུར་ཞུ་རྒྱུ་ཡིན་ནས་གསལ་བ་བཞིན་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། རྩིས་གཉེར་ཨང་4-1་ཡོང་འདེད་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། རྩིས་གཉེར་ཨང་4-2་སྤྲོད་འདེད་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། 115་བལ་ཡུལ་གོར་ཁ་རྣམ་རྒྱལ་མཐོ་སློབ། རྩིས་ལོ་15་16་རྩིས་གཉེར་ཁག་ལ་འཇིགས་གནོད་མ་བྱུང་བ་དང་། འཇིགས་གནོད་ནང་མིའི་སྐྱོན་གནས་སོགས་གྲངས་བདུན། མང་ཚོགས་རྩིས་ཁྲ་ཚོགས་ཆུང་སྐབས་བརྒྱད་པར་འགྲིག་པ་གྲངས་མེད། མང་རྩིས་སྐབས་བརྒྱད་པའི་གྲུབ་དོན་སྙན་ཐོར་འཛིན་སྐྱོང་ལན་འདེབས་ཀྱིས་འགྲིག་པ་མེད། རྩིས་གཉེར་ལན་འདེབས་ཀྱིས་འགྲིག་པ་གྲངས་གཅིག་དོགས་འདྲི་སོང་བ་གྲངས་བཞི། དོགས་འདྲི་ལན་འདེབས་ཀྱིས་འགྲིག་པ་གྲངས་གསུམ། མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་གསུམ། རྩིས་གཉེར་ཨང་1-4་སྔོན་རྩིས་སྒྲིག་གཞི་གཏན་འབེབས་དགོས་པའི་ཐད་རྩིས་ཞིབ་ལམ་སྟོན་ལྟར་སྔོན་རྩིས་བཀའ་འཁྲོལ་གནང་རྒྱུ་ཆོ་ག་ཕྱག་ལེན་ལྟ་བུ་མ་ཡིན་པར། དེར་འཛིན་སྐྱོང་ནས་རྩ་འཛིན་གྱིས་ལག་བསྟར་འཐུས་ཚང་དང་འགན་ལེན་ནས་སྟངས་འཛིན་ནན་པོ་ཡོང་ཆེད་སློབ་གྲྭའི་འགན་ལེན་དང་འཛིན་སྐྱོང་ནས་འགན་འཁུར་རྐང་བཞེས་ཀྱིས་སྔོན་རྩིས་སྟངས་འཛིན་གྱི་སྒྲིག་གཞི་གང་མྱུར་གཏན་འབེབས་དགོས་པ་དང་། དེ་ཡང་ལོ་འཁོར་གྱི་ཐོག་མའི་སྔོན་རྩིས་བཀའ་འཁྲོལ་དང་བར་དུ་བར་བརྒལ་བཀའ་འཁྲོལ། མཐའ་མར་བཀའ་བསྒྱུར་བཀའ་འཁྲོལ་བཅས་བརྒྱུད་རིམ་ལྡན་པའི་ཐོག་དེ་གའི་འབབ་གྲོན་དང་བྱུང་སོང་ཆ་ཚང་ལ་བཀའ་འཁྲོལ་ཞུས་ཚད་ཀྱིས་འཛིན་སྐྱོང་དང་འགན་ལེན་ནས་སྟངས་འཛིན་ངེས་པར་དུ་གནང་དགོས། རྩིས་གཉེར་ཨང་4-1་ཡོང་འདེད་ཐད་དུས་འགྱངས་སུ་མ་བཏང་བར་གང་མགྱོགས་རྩིས་གཙང་བཟོ་དགོས། རྩིས་གཉེར་ཨང་4-2་སྤྲོད་འདེད་ཐད། 51100728་དང་32་རྩིས་གཙང་ཟིན་ནས་གསལ་ཡང་དན་རྟགས་གང་ཡང་མི་འདུག་ན། རྗེས་མའི་རྗེས་ལོའི་རྩིས་ཞིབ་སྐབས་དན་རྟགས་དམིགས་དོན་གྱིས་རྩིས་གཙང་བཟོ་དགོས། 116་ཤེས་རིག་ལས་ཁུངས་བོད་ཕྲུག་ཤེས་ཡོན་བདེ་དོན་མ་དངུལ་རྩིས་ལོ་15་16་རྩིས་གཉེར་ཁག་ལ་འཇིགས་གནོད་མ་བྱུང་བ་དང་འཇིགས་གནོད་ནང་མིའི་སྐྱོན་གནས་སོགས་གྲངས་31། མང་ཚོགས་རྩིས་ཁྲ་ཚོགས་ཆུང་སྐབས་བརྒྱད་པར་འགྲིག་པ་གྲངས་གཉིས། མང་རྩིས་སྐབས་བརྒྱད་པའི་གྲུབ་དོན་སྙན་ཐོར་འཛིན་སྐྱོང་ལན་འདེབས་ཀྱིས་འགྲིག་པ་གྲངས་དྲུག་རྩིས་གཉེར་ལན་འདེབས་ཀྱིས་འགྲིག་པ་གྲངས་13། དོགས་འདྲི་སོང་བ་གྲངས་གསུམ། དོགས་འདྲི་ལན་འདེབས་ཀྱིས་འགྲིག་པ་གྲངས་གསུམ། མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་བདུན། རྩིས་སྙན་ཨང་10201སྒང་ཏོག་སམ་བྷོ་ཊ་སློབ་གྲྭ་སྒོ་བརྒྱབ་ཟིན་པའི་ས་ཁང་ཐད་རྩིས་སྙན་ལེན་གསལ་ལྟར་སྤྱི་རྒྱུ་གྱོང་གུད་དུ་མ་སོང་བར་གང་མགྱོགས་འཇིགས་སྐྱོང་གིས་རྩིས་གཙང་བཟོ་དགོས། རྩིས་སྙན་ཨང་10202ཁ་པར་གཏན་འཇགས་བྱུང་འཛིན་མིག་སྟོན་གནང་རྒྱུ་མེད་པའི་ཐད་གོང་རིམ་ནས་བཀའ་ཡིག་ཕེབས་དོན་ལྟར་བཀའ་བབས་ཀྱི་ཐག་གཅོད་གནང་སྟེ་གང་མགྱོགས་རྩིས་གཙང་བཟོ་དགོས། རྩིས་སྙན་ཨང་303སློབ་ཤོག་མདུན་ལམ་སློབ་སྟོན་པས་འགྲོ་གྲོན་གྱི་འབུལ་འཛིན་མེད་པའི་ཐད། ལན་འདེབས་སུ་འབུལ་འཛིན་ངོ་མ་ཆ་ཚང་ལྡི་ལི་སུ་འབྱོར་ཟིན་པས་རྗེས་མའི་རྩིས་ཞིབ་སྐབས་མིག་སྟོན་ཞུ་རྒྱུ་ཡིན་ཞེས་གསལ་བ་ལྟར་ལག་བསྟར་གྱིས་རྩིས་གཙང་བཟོ་དགོས། རྩིས་སྙན་312ཁ་དབང་ཐོ་དེབ་འཐུས་ཚང་མ་བྲིས་པའི་ཐད་ཁ་དབང་ཐོ་དེབ་ནང་འཐུས་ཚང་དེབ་བཀོད་ཞུས་བཞིན་པའི་དན་རྟགས་རྗེས་མའི་རྩིས་ཞིབ་སྐབས་སུ་མིག་སྟོན་དགོས། རྩིས་སྙན་ཨང་313བལ་ཡུལ་གངས་ཅན་བདེ་རྩའི་སློབ་ཡོན་རྩིས་ཁྲ་དང་ཡིག་ཆ་ཁག་འཐུས་ཚང་བདག་གཉེར་དགོས་པའི་ཐད་གངས་ཅན་བདེ་རྩ་འདུ་ཁའི་མིང་ཐོག་དངུལ་འབོར་སྤྲོད་བསྡུ་དང་ཡོང་བསྡུ་དངུལ་འབོར་ལྷག་བསྡུ་ངེས་སྦྱོར་ཞུ་ལེན་གྱིས་རྗེས་ལོའི་རྩིས་ཞིབ་སྐབས་མིག་སྟོན་ཞུ་རྒྱུ་གསལ་བ་ལྟར་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། རྩིས་སྙན་ཨང་401ཡོང་བསྡུ་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། རྩིས་སྙན་ཨང་402སྤྲོད་བསྡུ་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། 117། བོད་འདྲ་སམ་བྷོ་ཊ་གཏན་སློབ་དང་པུ་རུ་ཝ་ལ་སམ་བྷོ་ཊ་ཉིན་སློབ། རྩིས་ལོ་14-16རྩིས་སྙན་ཁག་ལ་འཇིགས་གནོད་མ་བྱུང་བ་དང་། འཇིགས་གནོད་ནང་མིའི་སྐྱོན་གནད་སོགས་གྲངས་15། མང་ཚོགས་རྩིས་ཁྲ་ཚོགས་ཆུང་སྐབས་བརྒྱད་པར་འགྲིག་པ་གྲངས་མེད། མང་ཚོགས་སྐབས་བརྒྱད་པར་གྲུབ་བསྟུན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱི་འགྲིག་པ་མེད། རྩིས་སྙན་ལན་འདེབས་ཀྱི་འགྲིག་པ་གྲངས་བདུན། དོགས་འདྲི་སོང་བ་མེད། དོགས་འདྲི་ལན་འདེབས་ཀྱི་འགྲིག་པ་མེད། མུ་མཐུད་མཇུག་སྐྱོང་དགོས་དང་ཚོགས་ཆུང་གི་རྒྱབ་གཉེར་ཁག་བརྒྱུད། རྩིས་སྙན་ཨང་10201སྔོན་རྩིས་བཀའ་འཁྲོལ་ལས་བརྒལ་བའི་འགྲོ་གྲོན་དེ་སློབ་སྤྱི་ཟུར་པ་མིག་དམར་ཚེ་རིང་དང་དངུལ་གཉེར་ཚེ་རིང་དོན་གྲུབ། རྩིས་ཟུར་འཇིགས་མེད་ཚེ་རིང་གསུམ་ནས་སྔོན་རྩིས་བཀའ་འཁྲོལ་ལས་བརྒལ་ནས་ཕར་སོང་སྒོར་272,648བཏང་འདུག་པ་ནི་དཔལ་འབྱོར་གྱི་འགལ་ཚབས་ཆེ་ཤོས་ཡིན་པས་སྔོན་རྩིས་སྒྲིག་གཞི་དོན་ཚན་5པའི་ནང་གསེས་བཞི་བ་ལྟར་ལག་བསྟར་དགོས། རྩིས་སྙན་ཨང་10202སློབ་སྤྱི་མིག་དམར་ཚེ་རིང་ལགས་རྩ་དགོངས་ཞུས་བསྩལ་བའི་ཐད། མང་ཚོགས་རྩིས་ཁྲ་ཚོགས་ཆུང་སྐབས་བདུན་པ་དང་རྩིས་ཞིབ་གཉིས་ཀྱི་ལམ་སྟོན་ལྟར་འབྲེལ་ཡོད་ནས་གང་མྱུར་བསྡུ་ཞུས་ཐུབ་དགོས། རྩིས་སྙན་ཨང་304སློབ་ཕྲུག་འགྱུར་བསྟུན་མ་དངུལ་སྒོར་315,750ཐད་ལན་གསལ་ལྟར་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། རྩིས་སྙན་ཨང་305འབབ་ཁྲལ་ཡོང་འདེད་1,067,139ཐད་རྩིས་ཞིབ་ལམ་སྟོན་ལྟར་སྐྱོན་གནད་འདི་རིགས་ཡང་ཡང་མི་ཡོང་བར་དོ་དམ་དགོས་རྒྱུ་དང་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། རྩིས་སྙན་ཨང་308སྔོན་རྩིས་བཀའ་འཁྲོལ་ལས་བརྒལ་བ་དང་བཀའ་འཁྲོལ་ལས་མེད་པའི་འགྲོ་གྲོན་ཐད་ལན་གསལ་ལྟར་རྩིས་ཞིབ་རྗེས་མའི་སྐབས་དན་རྟགས་མིག་སྟོན་གྱིས་རྩིས་གཙང་བཟོ་དགོས། རྩིས་སྙན་ཨང་309རྩིས་འགོ་ངོ་བོ་མ་མཐུན་པའི་སོང་བཏང་བའི་ཐད་རྩིས་ཞིབ་ལམ་སྟོན་ལྟར་སྤྱི་ཁྱབ་ཡིག་ཚང་ནས་ཐག་གཅོད་ཀྱིས་རྩིས་གཙང་བཟོ་དགོས། རྩིས་སྙན་ཨང་401ཡོང་འདེད་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། རྩིས་སྙན་ཨང་402སྤྲོད་བསྡུ་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། 118། མི་ན་ལི་སམ་བྷོ་ཊ་སློབ་གྲྭ་རྩིས་ལོ་13-16། རྩིས་སྙན་ཁག་ལ་འཇིགས་གནོད་མ་བྱུང་བ་དང་འཇིགས་གནོད་ནང་མིའི་སྐྱོན་གནད་སོགས་གྲངས་ལྔ། མང་ཚོགས་རྩིས་ཁྲ་ཚོགས་ཆུང་སྐབས་བརྒྱད་པར་འགྲིག་པ་མེད། མང་ཚོགས་སྐབས་བརྒྱད་པར་གྲུབ་བསྟུན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱི་འགྲིག་པ་མེད། རྩིས་སྙན་ལན་འདེབས་ཀྱི་འགྲིག་པ་གྲངས་བཞི། དོགས་འདྲི་སོང་བ་མེད། དོགས་འདྲི་ལན་འདེབས་ཀྱི་འགྲིག་པ་མེད། མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་གཅིག་རྩིས་སྙན་ཨང་401ཡོང་འདེད་ཐད་གང་མགྱོགས་རྩིས་གཙང་བཟོ་དགོས། 119། ཤེས་རབ་དགའ་ཚལ་སློབ་གླིང་རྩིས་ལོ་14-16། རྩིས་སྙན་ཁག་ལ་འཇིགས་གནོད་མ་བྱུང་བ་དང་འཇིགས་གནོད་ནང་མིའི་སྐྱོན་གནད་སོགས་གྲངས་བཞི། མང་ཚོགས་རྩིས་ཁྲ་ཚོགས་ཆུང་སྐབས་བརྒྱད་པར་འགྲིག་པ་མེད། མང་ཚོགས་སྐབས་བརྒྱད་པའི་གྲུབ་བསྟུན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱི་འགྲིག་པ་མེད། རྩིས་སྙན་ལན་འདེབས་ཀྱི་འགྲིག་པ་གྲངས་གཉིས། དོགས་འདྲི་སོང་བ་མེད། དོགས་འདྲི་ལན་འདེབས་ཀྱི་འགྲིག་པ་གྲངས་མེད། མུ་མཐུད་མཇུག་སྐྱོང་དགོས་དང་ཚོགས་ཆུང་གི་རྒྱབ་གཉེར་ཁག་གཉིས། རྩིས་སྙན་ཨང་10201རྩིས་ཟུར་ཟུར་རྩིས་བདག་གཉེར་དང་འབྲེལ་བའི་ཐད། རྩིས་ཞིབ་ཀྱི་ལམ་སྟོན་ལྟར་གང་མགྱོགས་རྩིས་གཙང་བཟོ་དགོས། རྩིས་སྙན་201ཡོང་འདེད་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། 120། སྤོ་རོ་སྤོང་སམ་བྷོ་ཊ་སློབ་གྲྭ། རྩིས་ལོ་15-16། རྩིས་སྙན་ཁག་ལ་འཇིགས་གནོད་མ་བྱུང་བ་དང་འཇིགས་གནོད་ནང་མིའི་སྐྱོན་གནད་སོགས་གྲངས་10། མང་ཚོགས་རྩིས་ཁྲ་ཚོགས་ཆུང་སྐབས་བརྒྱད་པར་འགྲིག་པ་གྲངས་བཞི། མང་ཚོགས་སྐབས་བརྒྱད་པའི་གྲུབ་བསྟུན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱི་འགྲིག་པ་མེད། རྩིས་སྙན་ལན་འདེབས་ཀྱི་འགྲིག་པ་གྲངས་གསུམ། དོགས་འདྲི་སོང་བ་གཅིག་དོགས་འདྲི་ལན་འདེབས་ཀྱི་འགྲིག་པ་མེད། མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་གསུམ། རྩིས་སྙན་ཨང་302ཁ་དབང་ཁག་ཅིག་རྩིས་གསབ་དང་འབྲེལ་བའི་ཐད་ལན་གསལ་ལྟར་རྗེས་མའི་རྩིས་ཞིབ་སྐབས་སུ་རྩིས་གཙང་བཟོ་དགོས། རྩིས་སྙན་ཨང་401ཀླད་ཀོར་ཡོང་འདེད་ཐད་ཁྲལ་སྒོར་21,600མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། རྩིས་སྙན་ཨང་402སྤྲོད་བསྡུ་ཐད་རྩིས་གཙང་ཟིན་པའི་རྩིས་གཙང་སོན་པ་ཟས་གོས་གནས་མལ་སྔ་འདོན་དང་། ཉིན་སློབ་ཟས་དོད་སྔ་འདོན་ཟླ་གསུམ་གསོལ་ཕོགས་ཟླ་དྲུག་ཅ་དངོས་བཅས་ཀྱི་ཡིན་པར་གསུངས་འདུག་ཀྱང་དན་རྟགས་གང་ཡང་མི་འདུག་པས་དན་རྟགས་མིག་སྟོན་དགོས་ཚེ་དོགས་འདྲི་ཕེབས་པར་ལན་འདེབས་སུ་དན་རྟགས་གང་ཡང་ཕེབས་མི་འདུག་ན་རྗེས་མའི་རྩིས་ཞིབ་སྐབས་སུ་རྩིས་གཙང་ཟིན་པ་རྣམས་ཀྱི་དན་རྟགས་མིག་སྟོན་དང་ཁྲལ་སྒོར་71,611མུ་མཐུད་མཇུག་སྐྱོང་དགོས། 121། རྡ་སྟེང་བོད་ཁྱིམ་ལག་ཤེས་སློབ་གྲྭ། རྩིས་ལོ་15-16། རྩིས་སྙན་ཁག་ལ་འཇིགས་གནོད་མ་བྱུང་བ་དང་འཇིགས་གནོད་ནང་མིའི་སྐྱོན་གནད་སོགས་གྲངས་35། མང་ཚོགས་རྩིས་ཁྲ་ཚོགས་ཆུང་སྐབས་བརྒྱད་པར་འགྲིག་པ་མེད། མང་རྩིས་སྐབས་བརྒྱད་པའི་གྲུབ་བསྟུན་སྙན་ཐོར་འཛིན་སྐྱོང་ལན་འདེབས་ཀྱི་འགྲིག་པ་མེད། རྩིས་སྙན་ལན་འདེབས་ཀྱི་འགྲིག་པ་གྲངས་དྲུག་དོགས་འདྲི་སོང་བ་གྲངས་བརྒྱད། དོགས་འདྲི་ལན་འདེབས་ཀྱི་འགྲིག་པ་གསུམ། མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་26། རྩིས་སྙན་ཨང་10201ཕྱག་རྟགས་ཚོང་ཁང་གི་རྩིས་ཁྲའི་ཐད་གཅིག་དང་གཉིས། ཕྱག་རྟགས་ཚོང་ཁང་གི་རྩིས་ཁྲའི་སྐོར་མེ་ལོ་གན་ཇི་བོད་ཁྱིམ་ལག་རྟགས་ཚོང་ཁང་གི་ཚོང་ཤག་བློ་བཟང་ནས་སྒོར་103,890སྤྱི་རྒྱུ་སྒེར་རྫས་སུ་མ་བཏང་བར་གང་མྱུར་བསྡུ་བཞེས་དགོས་པ་དང་གཞན་རྣམས་ལན་གསལ་ལྟར་གང་མྱུར་གཙང་བཟོ་དགོས། རྩིས་སྙན་ཨང་10202འགན་འཛིན་འཕོ་འགྱུར་རྗེས་ དངོས་ཟོག་ཕོན་ཆེ་མཁོ་སྒྲུབ་བྱས་པའི་ཐད་སྤྱི་རྒྱུ་སྒེར་ཐམ་དུ་མ་སོང་བར་སྟོན་གཞིའི་འཇུག་ལྡོག་མ་ནོར་བའི་སྒོ་ནས་མང་རྩིས་སྐབས་བདུན་པ་དང་རྩིས་ཞིབ་རིམ་པའི་ལམ་སྟོན་ལྟར་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། རྩིས་གཉེར་ཨང་13232་སྒོར་10,088,902་འབབ་ལ་རྒྱབ་ལྗོངས་འབུལ་འཛིན་མེད་པར་རྩིས་འགྲོ་བཏང་བའི་ཐད་རྩིས་ཞིབ་ལམ་སྟོན་ལྟར་འགན་ལེན་ལ་སྙན་སེང་གིས་ཐག་གཅོད་ཇི་གནང་ལྟར་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། རྩིས་གཉེར་ཨང་13234་ཚོང་ཁང་གསར་བ་སོགས་ཆེད་ཐད་ལན་གསལ་ལྟར་འགན་ལེན་ལ་སྙན་སེང་གིས་ཐག་གཅོད་གང་མགྱོགས་ཀྱིས་རྩིས་གཙང་བཟོ་དགོས། རྩིས་གཉེར་ཨང་13235་དངོས་ཟོག་བྱུང་ཡོད་མེད་ཀྱི་ཞིབ་ཕྲ་མེད་པར་སོང་བཏང་བའི་ཐད་ལན་གསལ་ལྟར་རྗེས་མའི་རྩིས་ཞིབ་སྐབས་སུ་དངོས་བདེན་ཁ་གསལ་གྱི་ལན་འདེབས་ཐོག་རྩིས་གཙང་བཟོ་དགོས། རྩིས་གཉེར་ཨང་13261་སོགས་ཆེད་སྒོར་87,830་བསྡུ་བཞེས་དགོས་པའི་ཐད་འགན་ལེན་ལ་སྙན་སེང་གིས་ཐག་གཅོད་བྱེད་རྒྱུ་ཡིན་པར་གསལ་ཡང་ད་བར་གནང་ཕྱོགས་གང་ཡང་བྱུང་མི་འདུག་ན་རང་དོན་རང་གཅེས་ལྟར་སྤྱི་དོན་འཐུས་ཤོར་སུ་མ་སོང་བ་གནང་དགོས། རྩིས་གཉེར་ཨང་13262་སོག་པོ་མ་ཎི་དང་ཚོང་རིན། ཟངས་ཐུག་བཅས་གསལ་ཁ་མེད་པའི་ཐད་རྩིས་གཉེར་ནང་གསེས་སྒོར་87,830་དང་རྩིས་ལེན་གྱི་དན་རྟགས་གཉིས་གཅིག་ཡིན་མིན་གསལ་ཁ་མི་འདུག་པས་རྗེས་མའི་རྩིས་ཞིབ་སྐབས་སུ་དན་རྟགས་དམིགས་དོན་ཐོག་རྩིས་གཙང་བཟོ་དགོས། རྩིས་གཉེར་ཨང་13208་འགན་ལེན་གྱི་བཀའ་འཁྲོལ་མེད་པར་དངོས་ཟོག་རྩིས་གསབ་བཏང་བའི་ཐད་རྩིས་ཞིབ་དང་མང་ཚོགས་རྩིས་ཁྲ་ཚོགས་ཆུང་རིམ་པས་འགན་ལེན་ལ་སྙན་སེང་གིས་རྩིས་གཙང་བཟོ་དགོས་ཞེས་གསལ་བ་ལྟར་བཀའ་བཀོད་མེད་པར་གང་མྱུར་མཇུག་སྐྱོང་དགོས། རྩིས་གཉེར་ཨང་330་ཕྱིར་སློག་མ་གནང་བར་དེ་ལ་བུན་སྐྱིན་གནང་བའི་ཐད་དན་རྟགས་ཁུངས་འཕེར་དམིགས་དོན་མི་འདུག་ན་རྗེས་མའི་རྩིས་ཞིབ་སྐབས་ལ་དན་རྟགས་ཁ་གསལ་དམིགས་དོན་དགོས། རྩིས་གཉེར་ཨང་304་གན་ཡིག་མེད་བཞིན་སྒོར་43800་གུན་གསབ་སྤྲད་པའི་ཐད། 53,800་གུན་གསབ་སྤྲད་པའི་ཐད་རྩིས་ཞིབ་ལམ་སྟོན་ལྟར་འགན་ལེན་ལ་སྙན་སེང་གིས་རྩིས་གཙང་བཟོ་དགོས། རྩིས་གཉེར་ཨང་305་སྒོར་303,119དང་པེ་58་འབབ་ལ་རྒྱབ་ལྗོངས་སྦས་འཛིན་མེད་པར་རྩིས་འགྲོ་བཏང་བའི་ཐད་རྩིས་ཞིབ་ལམ་སྟོན་ལྟར་འགན་ལེན་ལ་སྙན་སེང་གིས་ཐག་གཅོད་ཇི་གནང་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། རྩིས་གཉེར་ཨང་306་ཚོང་ཁང་གསར་པའི་གསོག་ཆས་སྒོར་74,540་ཐོན་པའི་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། རྩིས་གཉེར་ཨང་307་ཟུར་རྩིས་རྩིས་ཁྲའི་དངུལ་རྐྱང་ཐད་མུ་མཐུད་མཇུག་སྐྱོང་གིས་བདའ་འདེད་ཀྱིས་རྩིས་གཙང་བཟོ་དགོས། རྩིས་གཉེར་ཨང་308་ཚོང་ཁང་གསར་པའི་ཚོང་པ་ཀརྨའི་གླ་ཕོགས་ཐད་གང་མགྱོགས་རྩིས་གཙང་བཟོ་དགོས། རྩིས་གཉེར་ཨང་309་རྩིས་ཞིབ་པའི་གླ་འབབ་TDS་གཅོག་འཐེན་མ་གནང་བའི་ཐད་གང་མགྱོགས་རྩིས་གཙང་བཟོ་དགོས། རྩིས་གཉེར་ཨང་310་རྒྱ་གར་ཆེས་མཐོའི་རྩིས་ཞིབ་པའི་གླ་འབབ་དང་འབྲེལ་བའི་ཐད་རྩིས་ཞིབ་རྗེས་མའི་སྐབས་སུ་རྩིས་ཞིབ་གླ་འབབ་སྒོར་37,500་སྤྲོད་ཡོད་མེད་དན་རྟགས་དམིགས་དོན་དགོས་རྒྱུ། རྩིས་གཉེར་ཨང་311.1་སོགས་དང་འབྲེལ་བའི་ཐད་གང་མགྱོགས་རྩིས་གཙང་བཟོ་དགོས། རྩིས་གཉེར་ཨང་311.2་TCV་སྐྱེལ་འདྲེན་ཡི་ཟོག་དེབ་དང་ཉིན་རེའི་ཡོང་འབབ་དམིགས་གཏོད་གནང་རྒྱུ་མེད་པའི་ཐད། ཁོ་པན་རྣམས་མཁོ་སྤྲོད་དང་ཡར་དངུལ་འབབ་རྩིས་རྒྱག་ཀྱང་ཨང་གྲངས་རིམ་འདེད་ཀྱི་རྩིས་སྤྲོད་ལེན་ཡོད་མེད། རྩིས་ལེན་རྩིས་སྤྲོད་ཡོད་ཅེས་གསལ་བ་ལྟར་རྩིས་ཞིབ་རྗེས་མའི་སྐབས་སུ་དན་རྟགས་དམིགས་དོན་དགོས། རྩིས་གཉེར་ཨང་311.3་སྡེ་ཚན་གྱི་ཟོག་དེབ་དང་ཉིན་རེའི་ཐོན་སྐྱེད་ཐོ་དེབ་དམིགས་གཏོད་གནང་རྒྱུ་མེད་པའི་ཐད། མཁོ་དེབ་དང་ཡར་དངུལ་འབབ་རྩིས་རྒྱག་ཀྱང་ཨང་གྲངས་རིམ་འདེད་ཀྱི་རྩིས་ལེན་སྤྲོད་ཡོད་ཅེས་གསལ་བ་ལྟར་རྩིས་ཞིབ་རྗེས་མའི་སྐབས་སུ་དན་རྟགས་དམིགས་དོན་དགོས། རྩིས་གཉེར་ཨང་311.4་ལྡི་ལི་ཚོང་ཁང་གི་ཟོག་ཁག་ཅིག་ཟོག་དེབ་དམིགས་གཏོད་ཞུ་རྒྱུ་མེད་པའི་ཐད་ལན་གསལ་ལྟར་རྩིས་ཞིབ་རྗེས་མའི་སྐབས་སུ་རྩིས་གཙང་ཟིན་པའི་དན་རྟགས་དམིགས་གཏོད་དགོས། རྩིས་གཉེར་ཨང་312.10་དངུལ་ཁང་གི་རྩིས་འཇོག་དང་དངུལ་ཁང་དུ་དངུལ་ལྷག་ཇི་ཡོད་ཀྱི་ངེས་སྦྱོར་ཐད་ལན་གསལ་ལྟར་དམིགས་གཏོད་བྱས་ཏེ་རྩིས་གཙང་ཟིན་པའི་དན་རྟགས་མཉམ་སྦྱོར་ཡོད་ཅེས་གསལ་ན་ཡང་དན་རྟགས་མི་འདུག་པས་རྗེས་མའི་རྩིས་ཞིབ་སྐབས་སུ་དན་རྟགས་དམིགས་གཏོད་དགོས། རྩིས་གཉེར་ཨང་312.2་ཟུར་རྩིས་རྩིས་ཁྲའི་དངུལ་ཁང་བཀག་འདོམས་བྱས་པའི་ཐད་ལན་གསལ་ལྟར་དན་རྟགས་ཡོད་ལུགས་གསལ་ན་ཡང་དན་རྟགས་མི་འདུག་པས་རྗེས་མའི་རྩིས་ཞིབ་སྐབས་སུ་དན་རྟགས་དམིགས་གཏོད་དགོས། རྩིས་གཉེར་ཨང་312.3་ཟུར་རྩིས་རྩིས་ཁྲའི་ནང་རྡ་ས་དང་ལྡི་ལིའི་དངུལ་བེད་མེད་ལྷག་པའི་ཐད་གང་མགྱོགས་རྩིས་གཙང་བཟོ་དགོས། རྩིས་གཉེར་ཨང་312.5་ལྕགས་སྟག་ཚོང་ཁང་གི་དངུལ་ཁང་ཐད་གང་མགྱོགས་བདའ་འདེད་གནང་སྟེ་རྩིས་གཙང་བཟོ་དགོས། རྩིས་གཉེར་ཨང་4.1་ཡོང་སྡེ་ཐད་གང་མགྱོགས་རྩིས་གཙང་བཟོ་དགོས། རྩིས་གཉེར་ཨང་4.2་སྤྲོད་སྡེ་ཐད་གང་མགྱོགས་རྩིས་གཙང་བཟོ་དགོས། 122་པ་ཏི་ཀུལ་བོད་ཁྱིམ་ལྷ་བྲིས་ཚེམ་བཟོ། རྩིས་ལོ་15་16། རྩིས་གཉེར་ཁག་ལ་མཇུག་གནོན་མ་བྱུང་བ་དང་མཇུག་གནོན་ནང་མིའི་སྐྱོན་གནས་སོགས་གྲངས་23། མང་ཚོགས་རྩིས་ཁྲ་ཚོགས་ཆུང་སྐབས་བརྒྱད་པར་འགྲིག་པ་གྲངས་ལྔ། མང་རྩིས་སྐབས་བརྒྱད་པའི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱི་འགྲིག་པ་གྲངས་གསུམ། རྩིས་གཉེར་ལན་འདེབས་ཀྱི་འགྲིག་པ་གྲངས་བརྒྱད། དོགས་འདྲི་སོང་བ་མེད། དོགས་འདྲི་ལན་འདེབས་ཀྱི་འགྲིག་པ་མེད། མུ་མཐུད་མཇུག་སྐྱོང་དགོས་དང་ཚོགས་ཆུང་གི་རྒྱབ་གཉེར་ཁག་བདུན། རྩིས་གཉེར་ཨང་1.1.5་བེད་མེད་ཟོག་ཁག་གཙང་བཟོ་དགོས་པའི་ཐད་རྩིས་ཞིབ་པའི་ལམ་སྟོན་ལྟར་རྩིས་ཞིབ་རྗེས་མའི་སྐབས་སུ་དན་རྟགས་དང་མཉམ་སྦྱོར་ཐོག་རྩིས་གཙང་བཟོ་དགོས། རྩིས་གཉེར་ཨང་1.1.8་སློབ་ཁྲིད་ལས་གཞི་དང་འབྲེལ་བའི་སྐྱོན་གནད་ཐད་ནང་གསེས་གཉིས་པ་བོགས་ལེན་པ་དང་མཉམ་དུ་ལས་རྩོལ་གན་ཡིག་བཞག་མེད་པ་ནར་འགྱངས་ཀྱིས་ཕྱིར་བཤུག་ཏུ་མ་སོང་བར་གང་མགྱོགས་རྩིས་གཙང་བཟོ་དགོས། རྩིས་གཉེར་ཨང་1.1.9.1་ཐོ་གཞུང་དང་མ་མཐུན་པའི་ཐད་ནང་གསེས་དང་པོ་ རྩིས་ཞིབ་རྗེས་མའི་སྐབས་སུ་དན་རྟགས་མིག་སྟོན་གྱིས་རྩིས་གཙང་བཟོ་དགོས། རྩིས་སྙན་ཨང་302་ཟས་གོས་གནས་མལ་དང་འབྲེལ་བའི་སྐྱོན་གནད་ཐད་ནང་གསེས་དང་པོ་དང་གཉིས་པ་ནར་འགྱངས་ཀྱིས་ཕྱིར་བཤིག་ཏུ་མ་སོང་བར་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། རྩིས་སྙན་ཨང་303་སློབ་ཕྲུག་ལག་དངུལ་ཐོ་གཞུང་དང་མི་མཐུན་པའི་ཐད་མུ་མཐུད་མཇུག་སྐྱོང་གིས་གང་མགྱོགས་རྩིས་གཙང་བཟོ་དགོས། རྩིས་སྙན་ཨང་401་ཡོང་འདེད་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། རྩིས་སྙན་ཨང་402་སྤྲོད་འདེད་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། 123་ཅོན་ཏ་ར་བོད་ཁྱིམ་སློབ་གྲྭ་རྩིས་ལོ་14 14་རྩིས་སྙན་ཁག་ལ་མཇུག་གནོན་ནང་མ་བྱུང་བ་དང་མཇུག་གནོན་ནང་མའི་སྐྱོན་གནད་སོགས་གྲངས་13་མང་ཚོགས་རྩིས་ཁྲ་ཚོགས་ཆུང་སྐབས་བརྒྱད་པར་འགྲིག་པ་མེད། མང་རྩིས་སྐབས་བརྒྱད་པའི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱི་འགྲིག་པ་མེད། རྩིས་སྙན་ལན་འདེབས་ཀྱི་འགྲིག་པ་གྲངས་གསུམ། དོགས་འདྲི་སོང་བ་གྲངས་བཞི། དོགས་འདྲི་ལན་འདེབས་ཀྱི་འགྲིག་པ་མེད། མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་10་རྩིས་སྙན་ཨང་1-2-1། སྔོན་རྩིས་བཀའ་འཁྲོལ་ལས་བརྒལ་བའི་ཐད། སྔོན་རྩིས་བཀའ་འཁྲོལ་ལས་བརྒལ་བ་ནི་རྩིས་ཀྱི་འགལ་ཚབས་ཆེ་ཤོས་ཡིན་ན་ཡང་། དེ་ནི་བོད་ཁྱིམ་རང་གི་དངུལ་རྩིས་བཀའ་འཁྲོལ་གཞིར་བཞག་ཐོག་འགལ་མེད་ཚེ་དང་། ཡང་ཕྲུ་གུ་རེ་སྒོར་10་ལས་ཉུང་བ་རྒྱུན་གྲོན་འགལ་ཡོད་ཚེ། བོད་ཁྱིམ་སྤྱི་ཁྱབ་ནས་བཀའ་འཁྲོལ་ཁོངས་ངོས་འཛིན་ཞུ་ལམ་ཡོད་ཚེ་སོགས་དབྱེ་ཁག་གཡོན་དཀྲི་ཙམ་ལས་དོན་དུ་རང་འགན་འཁུར་ལེན་གྱི་ལན་ཕུལ་མི་འདུག་ན། རྗེས་མའི་རྩིས་ཞིབ་སྐབས་སུ་ཁོངས་པར་དན་རྟགས་གང་ཡོད་མིག་སྟོན་གྱིས་རྩིས་གཙང་བཟོ་དགོས། རྩིས་སྙན་ཨང་1-2-3་སྐྱེད་ཀ་གྱོང་གུད་ཕོག་པའི་ཐད་ལན་གསལ་ལྟར་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། རྩིས་སྙན་ཨང་1-2-4་ལས་གཞི་ལག་བསྟར་གནང་ཕྱོགས་དང་འབྲེལ་བའི་ཐད། བཟོ་བཅོས་ཀྱི་ལས་གཞི་ཁག་གི་ཟུར་དེབ་ཉར་ཚགས་བྱེད་བཞིན་པའི་དན་རྟགས་རྗེས་མའི་རྩིས་ཞིབ་སྐབས་སུ་མིག་སྟོན་དགོས། རྩིས་སྙན་ཨང་1-2-5་སློབ་ཡོན་ཡོང་འདེད་དང་སྤྲོད་ལེན་ཐད་རྩིས་སྙན་རིམ་པར་ལན་ཁ་གསལ་ཞུས་མི་འདུག་ན་ཡང་སྣང་ཆུང་དུ་མ་སོང་བར་འགན་ལེན་ནས་ཐུགས་འགན་ཆེ་བཞེས་ཀྱིས་རྩིས་ཞིབ་རྗེས་མའི་སྐབས་སུ་རྩིས་གཙང་བཟོ་དགོས། རྩིས་སྙན་ཨང་1-2-6་ཡོང་འདེད་དང་སྤྲོད་འདེད་ཐད་རྒྱབ་ལྗོངས་ཡིག་ཆ་སོགས་ཡོད་ཚེ་རྩིས་ཞིབ་རྗེས་མའི་སྐབས་སུ་ཀ་ཀོར་མེད་པར་མིག་སྟོན་གྱིས་རྩིས་གཙང་བཟོ་དགོས། རྩིས་སྙན་ཨང་1-2-7་བྱུང་འཛིན་ངོ་མ་ཉམས་འཁྱེར་མེད་པའི་ཐད་རྩིས་ཞིབ་ལམ་སྟོན་ལྟར་ཐག་གཅོད་ཀྱིས་མཇུག་སྐྱོང་དགོས། རྩིས་སྙན་ཨང་3-2་སློབ་ཡོན་སྔ་འདོན་དང་ཡོང་འདེད་བར་ཁྱད་ཐད་རྩིས་ཞིབ་ལམ་སྟོན་ལྟར་རྩིས་ཁུར་གྱིས་སྤྱི་རྐྱེན་དུ་མ་འགྲོ་བར་གནང་ཕྱོགས་དགོས། རྩིས་སྙན་ཨང་3-3་སློབ་ཡོན་སྔ་འདོན་སྒོར་10,085,125་འཕར་མ་རྩིས་འབུལ་ཞུས་པའི་ཐད་དེ་ལས་ནས་དབུས་སྤྱི་ཁྱབ་ཡིག་ཚང་ནས་སློབ་ཡོན་སྔ་འདོན་185,125་འཕར་མ་རྩིས་འབུལ་ཞུས་འདུག་པ་རྩིས་ཞིབ་ལམ་སྟོན་ལྟར་རྩིས་བཅོས་ཀྱིས་དེ་གའི་མ་དངུལ་ལ་ཕན་པ་གནང་དགོས། རྩིས་སྙན་ཨང་3-4་སློབ་ཡོན་ཡོང་འདེད་ཁག་ཅིག་གཙང་བཟོ་དགོས་པའི་ཐད་དན་རྟགས་མཉམ་སྦྱོར་ཡོད་པ་གསལ་ཡང་ཁུངས་འཕེར་མི་འདུག་ན། རྗེས་མའི་རྩིས་ཞིབ་སྐབས་སུ་ཁོངས་པར་དན་རྟགས་མིག་སྟོན་དགོས། རྩིས་སྙན་ཨང་3-6་གྱོང་གུད་སྒོར་56719་ཕོག་པའི་ཐད་ལན་གསལ་ལྟར་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། རྡ་སྟེང་བོད་ཕྲུག་ཁྱིམ་སྡེ་རྩིས་ལོ་2016་རྩིས་སྙན་ཁག་ལ་མཇུག་གནོན་མ་བྱུང་བ་དང་མཇུག་གནོན་ནང་མའི་སྐྱོན་གནད་སོགས་གྲངས་15་མང་ཚོགས་རྩིས་ཁྲ་ཚོགས་ཆུང་སྐབས་བརྒྱད་པའི་འགྲིག་པ་གྲངས་གཉིས། མང་རྩིས་སྐབས་བརྒྱད་པའི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱི་འགྲིག་པ་གྲངས་གཉིས། རྩིས་སྙན་ལན་འདེབས་ཀྱི་འགྲིག་པ་གྲངས་གསུམ། དོགས་འདྲི་སོང་བ་གྲངས་གསུམ། དོགས་འདྲི་ལན་འདེབས་ཀྱི་འགྲིག་པ་མེད། མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་བརྒྱད། རྩིས་སྙན་ཨང་1-2-1་འཛིན་རིམ་10་པའི་སློབ་ཕྲུག་ཁག་ནས་སློབ་ཡོན་སྤར་ཆ་བསྡུ་བཞེས་མ་གནང་བའི་ཐད་ལན་གསལ་ལྟར་འགན་ལེན་ལ་སྙན་སེང་གིས་ཐག་གཅོད་ཇི་གནང་ལྟར་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། རྩིས་སྙན་ཨང་1-2-2་སློབ་ཐོན་ཟིན་པའི་སློབ་ཕྲུག་གི་སློབ་ཡོན་འབུལ་བསྡུའི་ཐད་ལན་གསལ་ལྟར་འགན་ལེན་ལ་སྙན་སེང་གིས་ལུགས་མཐུན་རྩིས་གཙང་བཟོ་དགོས། རྩིས་སྙན་ཨང་1-2-3་བྱུང་འཛིན་མིག་སྟོན་མ་བྱུང་བའི་ཐད་སྙན་ཐོ་ནང་གསལ་བྱུང་འཛིན་ཆ་ཚང་བསྡུ་ཞུས་ཀྱིས་རྗེས་མའི་རྩིས་ཞིབ་ལ་མིག་སྟོན་གྱིས་རྩིས་གཙང་བཟོ་དགོས། རྩིས་སྙན་ཨང་3-1་ཡོང་འདེད་དང་སྤྲོད་འདེད་རྙིང་གྲས་གཙང་བཟོ་དགོས་པའི་ཐད་སྙན་ཐོ་ནང་གསལ་ཡོང་འདེད་དང་སྤྲོད་འདེད་རྙིང་བ་ཁག་ནར་འགྱངས་སུ་མ་སོང་བར་རྩིས་གཙང་བཟོ་དགོས་རྒྱུ་དང་། གལ་ཏེ་ཡོང་རེ་བྲལ་བ་དང་སྤྲོད་ཡས་མེད་པ་ཡིན་ན། འགན་ལེན་ལ་སྙན་སེང་གིས་ལུགས་མཐུན་རྩིས་གཙང་བཟོ་དགོས། རྩིས་སྙན་ཨང་3-2་ཨར་ལས་འཛུགས་སྐྲུན་དང་འབྲེལ་བའི་ཐད་རྩིས་སྙན་ནང་གསལ་ལྟར་འགན་འཛོལ་ཆགས་པ་དེ་དག་འགན་ལེན་ལ་སྙན་སེང་གིས་ཐག་གཅོད་གང་གནང་ལག་བསྟར་གྱིས་རྩིས་གཙང་བཟོ་དགོས། རྩིས་སྙན་ཨང་4-1་ཡོང་འདེད་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། རྩིས་སྙན་ཨང་4-2་སྤྲོད་འདེད་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། རྩིས་སྙན་ཨང་6-1་བསྡུ་དངོས་འབུལ་འབབ་ཀྱི་ཐད་འབུལ་བསྡུ་སྒོར་1135801་ཆ་ཚང་རྩིས་ཞིབ་ལམ་སྟོན་ལྟར་ཀ་ཀོར་མེད་པར་ཁོངས་སུ་འབུལ་དགོས། 125། སྦང་ལོར་བོད་ཁྱིམ་མཉམ་འབྲེལ་རྩིས་ལོ་15 17་རྩིས་སྙན་ཁག་ལ་མཇུག་གནོན་མ་བྱུང་བ་དང་མཇུག་གནོན་ནང་མའི་སྐྱོན་གནད་སོགས་གྲངས་11་མང་ཚོགས་རྩིས་ཁྲ་ཚོགས་ཆུང་སྐབས་བརྒྱད་པར་འགྲིག་པ་གྲངས་མེད། མང་རྩིས་སྐབས་བརྒྱད་པའི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱི་འགྲིག་པ་མེད། རྩིས་སྙན་ལན་འདེབས་ཀྱི་འགྲིག་པ་གྲངས་གསུམ། དོགས་འདྲི་སོང་བ་གཉིས། དོགས་འདྲི་ལན་འདེབས་ཀྱི་འགྲིག་པ་གྲངས་གཉིས། མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་དྲུག། རྩིས་སྙན་ཨང་2-3་དངུལ་ཁང་གི་མིང་བསྒྱུར་མ་བྱས་པའི་ཐད་ལན་གསལ་ལྟར་རྗེས་མའི་རྩིས་ཞིབ་སྐབས་སུ་མིག་སྟོན་གྱིས་རྩིས་གཙང་བཟོ་དགོས། རྩིས་སྙན་ཨང་2-5་ཤེས་བདག་དགོངས་ཞུའི་སྐབས་ཕྱིར་སློག་བྱས་པའི་དངུལ་རྐྱང་ཟུར་གཉེར་ཐད་རྗེས་མའི་རྩིས་ཞིབ་སྐབས་སུ་ལག་བསྟར་ཡོད་པའི་དན་རྟགས་མིག་སྟོན་དགོས། རྩིས་སྙན་ཨང་2-6་རྩིས་པ་དང་དངུལ་གཉེར་གཅིག་ལྕོགས་བྱས་པ་ཞེས་པའི་ཐད་རྩིས་པ་དང་དངུལ་གཉེར་གཅིག་ལྕོགས་གནང་སྲོལ་མེད་པ་ལྟར། རྩིས་ཞིབ་ལམ་སྟོན་ལྟར་ལོགས་སུ་བཞག་དགོས་ཡང་གནས་སྐབས་འགན་འཛིན་ནམ་མཉམ་དྲུང་གང་རུང་ནས་དངུལ་གཉེར་ནང་གི་གང་འོས་གནང་ཕྱོགས་བཟོ་དགོས། རྩིས་སྙན་ཨང་2-8་སྔོན་རྩིས་བཀའ་འཁྲོལ་ཞུ་སྲོལ་མེད་པ་ཞེས་པའི་ཐད་ལག་བསྟར་གནང་བཞིན་ཡོད་པའི་དན་རྟགས་རྗེས་མའི་རྩིས་ཞིབ་སྐབས་མིག་སྟོན་དགོས། རྩིས་སྙན་ཨང་3-1་ཡོང་འདེད་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། རྩིས་སྙན་ཨང་3-2་སྤྲོད་འདེད་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། 126དར་ཤུལ་བོད་ཁྱིམ་སློབ་གྲྭ་རྩིས་ལོ་15་16རྩིས་གཉེར་ཁ་ལ་འཇིགས་གནོད་མ་བྱུང་བ་དང་འཇིགས་གནོད་གནང་བའི་མི་སྐྱོན་གནས་སོགས་གྲངས་བརྒྱད། མང་གཙོ་རྩིས་ཁྲ་ཚོགས་ཆུང་སྐབས་བརྒྱད་པའི་འགྲིག་པ་གྲངས་གསུམ། མང་རྩིས་སྐབས་བརྒྱད་པའི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལས་འདེམས་ཀྱི་འགྲིག་པ་མེད། རྩིས་གཉེར་ལས་འདེམས་ཀྱི་འགྲིག་པ་གྲངས་གསུམ། དོགས་འདྲི་སོང་བ་མེད། དོགས་འདྲི་ལས་འདེམས་ཀྱི་འགྲིག་པ་མེད། མི་མཐུན་གཅིག་སྐྱོང་འགལ་བ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་གཉིས། རྩིས་གཉེར་ཨང་4ཚེག་1ཡོང་བསྡད་ཐད་མི་མཐུན་གཅིག་སྐྱོང་གི་རྩིས་གཙང་བཟོ་དགོས། རྩིས་གཉེར་ཨང་4ཚེག་2གྲོས་བསྡད་ཐད་མི་མཐུན་གཅིག་སྐྱོང་གི་རྩིས་གཙང་བཟོ་དགོས། 127། སྦེང་ལོར་གོང་ས་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་གི་ས་ཆ་དང་ཨར་པོའི་ལས་གཞི་རྩིས་ལོ་14་17རྩིས་གཉེར་ཁག་ལ་འཇིགས་གནོད་མ་བྱུང་བ་དང་འཇིགས་གནོད་ནང་མི་སྐྱོན་གནས་སོགས་གྲངས་24། མང་གཙོ་རྩིས་ཁྲ་ཚོགས་ཆུང་སྐབས་བརྒྱད་པར་འགྲིག་པ་མེད། མང་རྩིས་སྐབས་བརྒྱད་པའི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལས་འདེམས་ཀྱི་འགྲིག་པ་མེད། རྩིས་གཉེར་ལས་འདེམས་ཀྱི་འགྲིག་པ་གྲངས་གཉིས། དོགས་འདྲི་སོང་བ་མེད། དོགས་འདྲི་ལས་འདེམས་ཀྱི་འགྲིག་པ་མེད། མི་མཐུན་གཅིག་སྐྱོང་འགལ་བ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་21། རྩིས་གཉེར་ཨང་1ཚེག་2ཚེག་1ཚོང་སྒྱུར་ཡིག་ཆ་བཟོ་མ་ཐུབ་པའི་ཐད་གནད་དོན་འདི་ཐོག་མར་འགན་ལེན་ཡོངས་ཀྱིས་རང་ཁྲིམས་འགན་འཁུར་ཡག་པོ་མ་བྱས་པ་དང་། རྩིས་ཞིབ་དང་མང་རྩིས་རིམ་པའི་ལམ་སྟོན་སྣང་ཆུང་བྱུང་འདུག་ན། འགན་ལེན་ནས་རང་དོན་རང་གཅེས་ཀྱིས་སྤྱི་རྒྱུ་གྱོང་གུད་དུ་མ་སོང་བ་ཞིག་ངེས་པར་བྱེད་དགོས། རྩིས་གཉེར་ཨང་1ཚེག་2ཚེག་2ཆོད་གན་གྱི་འབྲུ་དོན་ལྟར་གནས་པར་སྔ་འདོན་གསར་དུ་གནང་བའི་ཐད་གནད་དོན་འདི་ཐོག་མར་འགན་ལེན་ཡོངས་ཀྱིས་རང་ཁྲིམས་འགན་འཁུར་ཡག་པོ་མ་བྱས་པ་དང་། རྩིས་ཞིབ་དང་མང་རྩིས་རིམ་པའི་ལམ་སྟོན་སྣང་ཆུང་བྱུང་འདུག་ན། འགན་ལེན་ནས་རང་དོན་རང་གཅེས་ཀྱིས་སྤྱི་རྒྱུ་གྱོང་གུད་དུ་མ་སོང་བ་ཞིག་ངེས་པར་དུ་བྱེད་དགོས། རྩིས་གཉེར་ཨང་1ཚེག་2ཚེག་3ཆོད་གན་གྱི་འབྲུ་དོན་ལྟར་མ་གནས་པའི་ཐད་གནད་དོན་འདི་ཐོག་མར་འགན་ལེན་ཡོངས་ཀྱིས་རང་ཁྲིམས་འགན་འཁུར་ཡག་པོ་མ་བྱས་པ་དང་། རྩིས་ཞིབ་དང་མང་རྩིས་རིམ་པའི་ལམ་སྟོན་སྣང་ཆུང་བྱུང་འདུག་ན། འགན་ལེན་ནས་རང་དོན་རང་གཅེས་ཀྱིས་སྤྱི་རྒྱུ་གྱོང་གུད་དུ་མ་སོང་བ་ཞིག་ངེས་པར་དུ་བྱེད་དགོས། རྩིས་གཉེར་ཨང་1ཚེག་2ཚེག་4ཁང་བཟོ་བ་ལ་གླ་འབུམ་གནང་ཕྱོགས་གསལ་ཁ་མེད་པའི་ཐད་རྩིས་ཞིབ་ལམ་སྟོན་ལྟར་གླ་འབུམ་གནང་ཕྱོགས་ཀྱི་ཁ་གསལ་ཆོད་གན་བཞག་ནས་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། རྩིས་གཉེར་ཨང་1ཚེག་2ཚེག་6་ཨར་ལས་འོ་ལེན་པར་འོ་གླ་འཕར་མཐོ་སོང་བའི་སྐྱོན་ཐད་ལན་གསལ་ལྟར་ནར་འགྱངས་སུ་མ་གཏོང་བར་བདའ་འདེད་ཀྱིས་རྩིས་གཙང་བཟོ་དགོས། རྩིས་གཉེར་1ཚེག་2ཚེག་6་ཨར་ལས་འོ་ལེན་པར་འོ་གླ་འཕར་མཐོ་དང་ཉུང་བར་གནས་གནང་བའི་ཐད་ལན་གསལ་ལྟར་ནར་འགྱངས་སུ་མ་སོང་བ་དང་བདའ་འདེད་ཀྱིས་རྩིས་གཙང་བཟོ་དགོས། སྤྱི་འཐུས་ཞབས་རོགས་གནང་། ཕྱག་ཚོད་1་དང་ཕྱེད་ཀའི་བར་ཉིན་གུང་གསོལ་ཚིགས་བར་གསེང་།